བསྐྱར་བཤད་ཅིག་གནང་རོགས་གྱིས། ཨོ་དགེ་བཤེས་ལགས། ང་ལ་འདི་ཁ་སང་ནང་བཞིན་ཡང་འདི་ཅིག་བཟོས་རོགས་བྱེད་དང་། འདི་ཧོ་སི་ཊི་ང་བཟོས་དང་། ངས་པ་ཝར་པོའིན་ཊི་ཤེར་བྱེད་དགོས་བསམ་སོང་ཙང་ལྟ་ན་ཡང་དེ་ཡག་ག་མཐོང་གི་འདུག་ཁ་ནས་ལབ་བསྡད་པ་གཅིག་པུ་མ་ཡིན་པ། ཅིག་སྟོན་གྱི་ཡོད་དམ་མི་ཤེས། མཉམ་པོ་བཤད་ཤིག་ཡ་ཁྱོད་དེ་ཅི་ཞུ། ཚུལ། འདི་པར་ཊི་སི་པེན་ཊི་ལ་སོ་ཞིག་དགེ་བཤེས་ལགས། དེ་ལ་འགྲོ། ཨ་ནི་ངའི་མིང་དེ་སོ་ཞིག་འགྲོ་ཅིག་ཞུས་ན། ཨ་ནི་དེ་ནས་ཧོ་སི་ཊི་ལབ་མཐོང་གི་རེད། མེག་ཧོ་སི་ཊི་ལབ། པར་ཊི་སི་པེན་ཊི་དང་པོ་གོམ་པ་དང་པོ་དེ་པར་ཊི་སི་པེན་ཊི་ལ་མི་མང་ཨ་ལ་ཧ་གོ་མ་སོང་། སླེབས་ཡོད་རོགས། ཨ་ལས་ད་ང་ལ་ཤེར་བྱེད་རེད་པས། ཡང་ཤེར་དེ་ག་བ་འདུག་ག་སོང་། ཨོ་ཁེ། སི་ཊར་ཊི་ཤེར་དེ་འདུག་སི་ཀི་རིན་ཤེར་བྱེད། མཐོང་གི་རེད་དགེ་བཤེས་ལགས། ཚང་མ་མི་ཚང་མ་མཐོང་གི་རེད། མཐོང་འདུག་ཨོ་ཡ། དེ་ནས་དང་པོ་དེ་ནས་ཕར་འགྲོ་ར། ཨོ་ཤེ། ད་དང་པོ་དེ་ལ་ང་སྨོན་ཚིག་འདྲ་བོ་ཅིག་སྨོན་ལམ་གྱི་ཚིག་བཟོ་འདྲ་ཅིག་ད་རྟེན་འབྲེལ་བཟོ་འདྲ་ཅིག་ཡིན་ད། ཡིན་རྒྱུ་འདི་ཚིགས་བཅད་འདི་ཚད་མ་རྣམ་འགྲེལ་ནང་ལོགས་ལ་འདུག་ད་ཡིན་ནའི་ངས་རྟེན་འབྲེལ་བྱས་ནས་ཚད་མ་རྣམ་འགྲེལ་གྱི་ཤེས་རབ་ཀྱི་རྩལ་མེད་པ་འདི་ད་གཏན་ཚིགས་རིག་པ་དང་རྣམ་གཞག་གི་ད་ཚད་མའི་རིག་པའི་གི་ཆ་ནས་ཤེས་རབ་ཀྱི་རྩལ་མེད་པ། ཨ་ནི་བསམ་བློ་བཏང་ནས་བཤད་པ་རེད་བ། འགྲེལ་བཤད་འདྲ་བོ་དེ། ད་ངས་འདི་གོ་རྒྱུ་འདི་ད་ཅིག་ཕ་གི་ལ་གོ་རྒྱུ་ཡོད་པ་གང་ཞིག་ཅིག་ལ་ཡང་ཤེས་རབ་ཀྱི་རྩལ་ཟེར་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ནས་དེ་གི་རྩལ་མེད་པ་ཡིན་ན་ཨ་ནི་དེའང་སྐྱོན་ཆ་ཡོད་པའི་རྒྱུ་མཚན་བྱས་ནས་ད། དེ་ཡིན་པའི་སྐད་ཆ་ཡིན། ད་དབུ་སེ་སེང་གེ་འཇིགས་མེད་ལགས་ཤིག་དབུ་མའི་གི་གཞུང་དང་འབྲེལ་བ་ཡོད་པ་དང་ཚད་མའི་གཞུང་དང་འབྲེལ་བ་ཡོད་པའི་ཆ་ནས་ད་བཞག་པའི་སྐད་ཆ་ཡིན། ད་སྨོན་ལམ་ཟེར་བ་ཞིག་འོ་འདི་སངས་རྒྱས་ཟླ་བ་ཚིགས་བཅད་འདི་འདིར་མ་མགྱོགས་མགྱོགས་ཤིག་ཀློག་པ་ཡིན་ན། སྐྱེ་བོ་ཕལ་ཆེར་འཕེལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པས་ན། ལེགས་བཤད་རྣམས་དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བར་ཡང་། ཡོང་འགྱུར་ཐལ་ན། བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། དེ་འདྲ་ཡིན་ཙང་སེམས་ནས་ཡུན་རིང་ལེགས་བཤད་གོམས་པར་ལྷུར་ལེན་སྐྱེས་ཕྱིར། ཨ་ནི་འདི་ལ་དགའ་བ་སྐྱེས་ཟེར། ད་ངས་འདི་འདྲ་འདི་ད་འདི་ལ་འཇུག་པའི་སྐད་ཆ་ཡིན་ད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར། ད་ལྟ་སྐབས་སུ་བབ་པ་ད་སྟོང་ཉིད་དང་འབྲེལ་བ་ཡིན་ཙང་ཚད་མའི་གཞུང་མ་རེད་བ། ད་འདི་ངས་ཚད་མ་ལ་སྦྱར་བའི་སྐད་ཆ་ཡིན་རྒྱུ་ད་ཅོ་ད་ཚད་མ་ལ་ཡིན་ཙང་ངས་སྟོང་ཉིད་གཞུང་ལ་ཚུར་སྦྱར་བའི་སྐད་ཆ་ཡིན་ད། འདི་ལ་དགའ་བ་སྐྱེས་ད་སྟོང་ཉིད་རྟོགས་པའི་ཤེས་རབ་འདི་རྒྱུད་ལ་སྐྱེ་ཡས་དང་འདི་འདྲས་ཀྱི་ཆེད་དུ་འདི་ལ་དགའ་བ་སེམས་པ་དགའ་བའི་ཐོག་ནས་ནི་བྱེད་ཀྱི་ཡིན་ཟེར་གྱི་ཡིན་ད། ད་འདི་ད་རྟེན་འབྲེལ་ར་ཞིག་ད་འདི་ངེད་ཀྱི་བསྐྱར་བཤད་ད་གས་མ་རེད་བ། ད་ཚིག་ཏུ་འདི་བྱེད་ད་ངས་བསྐྱར་བཤད་འདི་འདི་ནས་འགོ་ཚུགས་པ་ཡིན། འོ་ཡ། དེ་ནས་བསྐྱར་བཤད་འདི་དང་པོ་ངེད་ཀྱིས་སྡོམ་རྒྱག་ནས་བཤད་པ་ཡིན་ན། འདི་ཆོས་ཟེར་འདི་སྐོར་ལ་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་པ་ཡིན། ང་མང་པོ་ཞིག་འགྲེལ་བཤད་ཀྱི་མ་ངས་རྡོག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 ་བཤད་ཡ་ཡིན། ཨ་ནི་གཉིས་པ་འདི་གང་ཟག་ཟེར་ན་ཨ་ནི་ག་འདྲའི་ཅིག་ལ་ཟེར་གྱི་ཡོད་པའི་བཟོ་འདྲ་ཞིག་དཔེ་ཅིག་ཅིག་བརྒྱབ། ཨ་ནི་གསུམ་པ་འདི་ཨ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བ་ཡིན་ན་ཨ་ནི་ག་འདྲའི་ཅིག་ལ་གོ་གི་རེད་ཟེར། ད་འདི་ཚོ་གསུམ་ལ་བརྒྱབ་བཤད་ན་ཕལ་ཆེར་ང་རང་ཚོ་བསྐྱར་བཤད་འདི་ན་ཚུད་འགྲོ་གི་འདུག་བསམ་བསམ་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་དེ་ཡི་སྐོར་ལ་མདོར་ཙམ་བཤད་པ་ད་ངས་མདོར་བསྡུས་ཅིག་འགྲེལ་བཤད་རྒྱག་གི་ཡིན་ཟེར་བཟོ་འདྲ་ཅིག་ཡིན་ད། ད་དང་པོ་འདིའི་ནང་ལོགས་ནས་ཆོས་ཟེར་སྐོར་ལ་བཤད་དགོས་ཀྱི་ཡོད་ཙང་ད་ངས་བཤད་ཡ་དང་པོ་འདི་ཡིན་ད། རིམ་པ་དང་མ་སོང་ན་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བྱས་ནས་བཤད་ཡ་རེད་བ། ད་རིམ་པ་དང་པོ་ཆོས་འདི་སྐོར་ལ་བཤད་པ་ཡིན་ན་ཆོས་ཟེར་མཁན་ཅིག་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་ཆོས་འདི་མར་ལ་ཡོང་པ་ཡིན་ན། ཆོས་ཟེར་འདི་ནི་རང་གི་ངོ་བོར་འཛིན་པ། དེ་འདྲ་བྱས། ད་ཆོས་ཚང་མ་སོ་སོ་སོ་ངོ་བོ་རེ་རེ་རེད། བུམ་པ་ནི་བུམ་པ་རེད། མི་མི་རེད་ཟེར་ཆོག་ར། མི་རི་བོ་ར་དེ་རི་བོ་ར་ཡིན་ཟེར་གྱི་མ་རེད་བ། མེད་ཀྱོག་དེ་མེད་ཀྱོག་དེ་ཡིན་ཟེར་ཡ་ཡོད་མ་རེད་བ། དེ་ནང་བཞིན་ད་ཆོས་ཟེར་མཁན་དེ་ཡོད་ཀྱོག་ཅིག་ལ་གོ་དགོས་ཀྱི་ཡོད་རེད་ད། ང་ཚོ་ནམ་ཞག་གི་ང་རང་ཚོ་སྐད་ལ་ཡོད་ཡོད་ཡོད་ཟེར་ཆོག་ར། ཚང་མ་ཡོད་རེད་ཟེར་ཆོག་འོ་འདི་ཡོད་ཟེར་དེ་དང་ཆོས་ཟེར་གཉིས་གོ་བ་གཅིག་པ་རེད་ད། དོན་དག་ཡོད་ཟེར་དེ་གོ་བ་ལ་སྦྱར་ནས་ད་འདི་གཉིས་ཆོས་ཟེར་གཅིག་པ་རེད་འདུག་བསམ་བློ་བཏང་པ་ཡིན་ཙང་བཏང་པ་ཐུབ་པ་ཡིན་ན་འདྲ་བོ་འདྲ་བོ་ཆགས་འགྲོ་ཚར་གཅིག་ད་དེ་ནས་འདི་བ་དེ་ལ་ངས་ཁ་ཤས་ཀྱིས་ཆོས་ཟེར་དེ་ལ་ཨ་ནི་ཐ་སྙད་གཞན་དག་མིང་གཞན་དག་མི་གཅིག་ལ་མིང་མང་པོ་ཡོང་གི་རེད་བ། འོ་དེ་འདྲའི་འདྲ་བོ་བྱས་ནས་ངས་མིང་ཁ་ཤས་ཤིག་མར་ལབ་བཞག་གི། ཡང་དེ་དབང་པོ་རྣོན་པོ་དེ་ཚོ་དེ་ཚོ་མཐོང་པ་ཡིན་ན་ཏོག་ཙམ་ཕན་ཐོགས་ཡོད་རེད་བ། ཨ་ནི་འདི་རྗེས་ལ་ཤེས་བྱ་བྱས། ཤེས་བྱ་ཟེར་དེ་འདི་རེད་ད། ཤེས་བྱ་ཟེར་དེ་ཤེས་བྱ་ཟེར་དེ་མིང་དེ་ག་འདྲས་བཏགས་དགོས་རེད་ཟེར་ན། བློ་ཡི་ཡུལ་དུ་བྱ་རུང་བ། བློ་ཡི་ཡུལ་དུ་བྱ་རུང་བའི་ཆ་ནས་ཤེས་བྱ་ཟེར་མིང་བཏགས། རང་གི་ངོ་བོ་འཛིན་པའི་ཆ་ནས་ཆོས་ཟེར་མིང་བཏགས། ཨ་ནི་ཡོད་པ་ཟེར་དེ་ངས་སྣག་ཚ་མཐུག་པོ་བཟོས་ཏེ་ཚང་མས་འདི་ཧ་གོ་ཤག་ཤག་རེད་བ། ཡོད་པ་ཟེར་ན་ག་འདྲ་ཅིག་ལ་བརྩི་དགོས་རེད་ཟེར་ན། ཚད་མས་དམིགས་པ་ཡིན་ཙང་ཚད་མས་དམིགས་པའི་ཆ་ནས་ཡོད་པ་ཟེར་མིང་བཏགས་ཡོད་རེད། ད་མིང་བཏགས་སྟངས་དེ། ད་འདི་དང་ད་དུང་མིང་གཅིག་པ་གཞན་དག་ག་རེ་གཞལ་བྱ་ཟེར་འདྲ་ཡོད་རེད། དེ་ཚང་མ་དོན་དག་གཅིག་པ་རེད་ད། གཞལ་བྱ་ཟེར་དེ་ཚད་མས་གཞག་པར་བྱ་བའི་ཆ་ནས་ གཞལ་བྱ་མིང་བཏགས། ད་ད་ལྟའི་གཞི་གྲུབ་ཟེར་ཡ་དེ་འདྲས་ཡོད་རེད། གཞི་གྲུབ་ཟེར་ཡ་དེ་ཚད་མས་གྲུབ་པ་ཅིག་ལ་བརྟེན་ནས་གཞི་གྲུབ་ཟེར་མིང་བཏགས་ཀྱི་ཡོད་རེད། མིང་བཏགས་སྟངས་ཁ་ཁ་བཏགས་ཀྱི་འདུག་ཨ། སྐབས་རེ་ང་ཚོ་ཡུལ་ཡུལ་ཟེར་ཡ་དེ་སླེབས་ཀྱི་འདུག་ཡུལ་ཟེར་ཡ་དེ་ཡང་བློ་ཡིས་རིག་པར་བྱ་བ་ཡུལ་གྱི་ཡུལ་ས་ཡུལ། ནམ་རྒྱུན་ད་ང་ཚོ་འདི་ཚང་མ་མཚན་ཉིད་མཚན་ཉིད་ལབ་ཡོད་རེད་དེ། ཡང་ཁྱེད་ཚོ་མཚན་ཉིད་ལབ་ན་དེ་གོ་མ་རེད། ངེད་ཀྱིས་བློ་ཡིས་རིག་པར་བྱ་བའི་ཆ་ནས་ཡུལ་བཏགས། ཚད་མས་གྲུབ་པའི་ཆ་ནས་གཞི་གྲུབ་འདུག་བཏགས་པ་རེད། ད་མདོར་བསྡུས་ན་ངེད་ཀྱིས་དེ་ལ་ཚོན་ཁྲ་སྣག་ཚ་དེ་སེར་པོ་བཟོས་ཡ་དེ། ཡོད་པ་ཟེར་དེ་ཚང་མས་ཧ་གོ་གི་ཡོད་པ་ཡིན་ཙང་། ཡོད་པ་ཟེར་དེ་དང་ཆོས་ཟེར་གཉིས་དེ་ད་དོན་དག་གཅིག་པ་རེད་ཤག་ཨ་ནི་དོན་གཅིག་ལ་མིང་གི་རྣམ་གྲངས་ལ་ཞིག་རེད་ཤག་བསམ་བློ་བཏང་ཐུབ་པ་ཡིན་ན། ཆོས་ཟེར་དེ་ངོ་ཚུད་ཚར་དང་། ཆོས་ཟེར་དེ་ཡོད་ཚད་ཚང་མ་འདི་ནང་ལ་ཚུད་ཚར་དང་། འདི་ཧ་གོ་བ་བྱེད། རྡོག་རྡོག་བཤད་ན་འདི་བྱེད། ད་ཆོས་འདི་ངས་བཤད་ཚར་བའི་སྐད་ཆ་ཡིན། མདོར་བསྡུས་མདོར་བསྡུས་བྱེད། ད་བདག་ཟེར་གཉིས་པ་བདག་རེད་བ། ད་གཉིས་པ་བདག་བདག་ཟེར་དེ་རེད་བ། ཆོས་དང་། ད་ཆོས་ཟེར་ན་བདག་ཟེར་ན་གང་ཟག་དེ་རེད། ད་ཡིན་རྒྱུ། ད་གང་ཟག་ཟེར་དེ་རེད་བ། དེ་ལ་ཡ་ག་རེ་ཁྱད་པར་ཡོད་རེད་ཟེར་ལབ་པ་ཡིན་ན། བདག་ཟེར་དེ་ལ་མིང་གཅིག་པ་གཅིག་རྐྱང་། ཡང་ད་ཅི་ནང་བཞིན་མིང་གི་རྣམ་གྲངས། མི་གཅིག་ལ་མིང་མང་པོ་བཏགས་པ་ནང་བཞིན་ཆོས་ལ་མིང་བཏགས་ཟེར་དེ་ནང་བཞིན་བདག་དང་ང་། གང་ཟག་ད་གང་ཟག་ཟེར་དེ་སླེབས་ཀྱི་འདུག་བ། གང་ཟག་སྐྱེས་བུ། དེ་ཚོ་ཚང་མ་ཡང་གཅིག་པ་གཅིག་རྐྱང་རེད། གོ་བ་གཅིག་པ་རེད། སྐྱེས་བུ་ལབ་ན་འདྲ། གང་ཟག་ལབ་ན་འདྲ། ང་ཟེར་འདྲ། བདག་ཟེར་ཚང་མ་དེ་ཚོ་ཚང་མ་ཡང་དོན་དག་གོ་བ་གཅིག་པ་རེད། ཨ་ནི་ནམ་རྒྱུན་གང་ཟག་གང་ཟག་ཟེར་དུས་ཙམ་པ་ལ་བདག་ལ་སྦྱར་གྱི་རེད། བདག་ཟེར་ན་གང་ཟག་ལ་སྦྱར་གྱི་རེད། ང་ལ་སྦྱར་གྱི་རེད། སྐྱེས་བུ་ལ་སྦྱར། དེ་ཚང་མ་དོན་གཅིག་མིང་གི་རྣམ་གྲངས། དོན་དག་གཅིག་པ་གཅིག་པ་གཅིག་ཡིན་པ་གཅིག་ལ་མིང་འདྲ་མི་འདྲ་བཏགས་བཞག་རྒྱུ་རེད་ཟེར་གྱི། ད་གང་ཟག་འགྲེལ་བཤད་བརྒྱབ་པ་ཡིན། གང་ཟག་དེ་རེད་བ། གང་ཟག་ཟེར་ད་བདག་གཅིག་པ་རེད། ད་གོ་བས་གང་ཟག་ལ་འགྲེལ་བཤད་བརྒྱབ། ཆོས་ལ་འགྲེལ་བཤད་བརྒྱབ་ཚར། ད་གང་ཟག་དང་ཆོས་གཉིས་དབྱེ་བ་ཅིག་བཅད་ཚར་ཡིན། ད་ངས་མགྱོགས་པོ་མགྱོགས་པོ་ལབ་ཡིན་ད། ད་དེ་ནས་བདག་ཟེར་དེ་གང་ཟག་དེ་ད་བདག་ག་ལ་བཤད་པ་ཡིན་ན། ད་བདག་དེ་ལ་ཡང་གོ་བ་འདྲ་སྟངས་འདྲ་བོ་དེ་ཏོག་ཙམ་འཁྲུག་པའི་ཉེན་ཁ་ཡོད་རེད། ག་རེ་ཟེར་ན། བདག་ཟེར་དེ་ལ་དམིགས་པའི་བདག་ཟེར་ན། བདག་བེད་སྤྱོད་བྱེད་དུས་ཙམ་པ་ལ་བདག་དེ་ལ་ཡོད་མཁན་ཅིག་ལ་བསམ་བློ་བཏང་ཡ་གཅིག་ཡོད་རེད། དེ་འདིར་དམིགས་པའི་བདག་དེ། དམིགས་པའི་བདག་དེ་ཡོད་རེད། ད་འདི་དམིགས་པའི་བདག་ཟེར་དེ་བདག་དེ་ཡོད་པ་རེད། ངས་སྣག་ཚ་ལྗང་གུ་བཟོས་ཡ་འདིར། ད་དམིགས་པའི་བདག་དེ་ཡོད་པ་བྱེད། ད་ཡང་བདག་གཞན་དག་ཅིག་ཡོད་རེད། མེད་སྐྱོ་ཅིག་དེ་མེད་སྐྱོ་དེ་ལ་རྣམ་པའི་བདག་རྣམ་པའི་བདག་གི་བེད་སྤྱོད་ན། ད་ཁྱེད་རང་གིས་བདག་ལབ་ཀྱི་འདུག་བདག་བདག་ལབ་ཡ་དེ་བདག་དེ་རྣམ་པའི་བདག་རེད་པས། དམིགས་པའི་བདག་རེད་པས། རྣམ་པའི་བདག་ཡིན་ན་ཁོ་རྣམ་པ་ཤར་སྟངས་ལ་འདྲ་མི་འདྲ་ཤར་ནོར་སྐྱོ་དེ་འདྲ་ཤར་གྱི་ཡོད་ཡིན་ཙང་། ངས་སྣག་ཚ་དམར་པོ་ཞིག་སྣག་ཚ་དམར་པོ་ནང་གཅིག་ད་ང་ཚོ་བཀག་གི་ཡོད་སྐད་ཆ་ལ། དེ་ང་ཚོ་བཀག་ཡ་དེ་འདི་རེད། ད་བདག་འདིར་རྣམ་པའི་བདག་བྱེད། དེ་མེད་བྱེད་རེད་བ། རྣམ་པའི་བདག་དེ་མེད། དམིགས་པའི་བདག་དེ་ཡོད་བྱེད། ད་དམིགས་པའི་བདག་དེ་ཡོད་པ་ཡིན་ན། དམིགས་པའི་བདག་དེ་ག་འདྲ་ཅིག་ལ་བདག་ཟེར་དགོས་པ་རེད་པས། ང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་སྣག་ཚ་ལྗང་གུ་དེ་ལ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ལ་ཨ་ནི་བདག་ཟེར་ན། དམིགས་པའི་བདག་ཟེར་དེ་ཡོད་ཅེས། ད་ཚིག་འདི་མ་ཁ་ཤས་ཀྱི་བློ་ཁ་ཡག་ག་དེ་ཚོ་རིག་པ་ཡག་ག་དེ་ཚང་མ་བསམ་བློ་བཏང་གིན་ན། དེ་ཚིག་སྣག་ཚ་དེ་སེར་པོ་ཞིག་བྱས། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཙམ་ལ་ཟེར་ལབ་པ་ཡིན་ན། ཨ་ནི་ཚང་མ་གོ་གི་འདུག་བ། འོ་འདུག་བྱས། ད་དམིགས་པའི་བདག་ཟེར་དེ་མེད་སྐྱོ་རེད་བ། མེད་སྐྱོ་དེ་ག་རེ་བྱས་ནས་མེད་པ་ཆགས་དགོས་རེད་ཟེར་ན། ད་ལྟ་དེ་བདག་ཅིག་འདུག་བ། འདི་ཡོད་རེད་བ། བདག་དེ་ཡོད་པ་གང་ཞིག་ཅིག་ལ་ཁོ་རང་གི་བསམ་བློ་བཏང་སྟངས་ཅིག་གིས་ནོར་ནས་མེད་པར་ལྟ་དགོས་རེད། ད་དེ་མི་འདུག་བསམ་དགོས་རེད། དེ་ཁོ་ཆད་ལྟ་ལ་འགྲོ་དགོས་རེད་བ། དེ་དང་བྱས་ཙང་བདག་མེད་པར་ལྟ་བ་ཡིན་ཙང་། ཡོད་མཁན་དེ་མེད་པར་བཟོས་ན་མེད་པ་རེད་བ། ད་ཁོ་བདག་དེ་མེད་མཁན་ཆགས་སོང་ཨ། ཡང་མགོ་ལྡོག་ནས་བདག་མེད་སྐྱོ་ཅིག་ཁོ་རང་གི་སེམས་པའི་ནང་ལ་བདག་མེད་སྐྱོ་ཅིག་བཟོས། དེ་འདྲའི་གི་བདག་དེ་ཡོད་རེད་ཁོ་ནས་ཁོས་བསམ་བློ་བཏང་དེ་ཚེ་ཡང་ཁོ་རྟག་མཐའ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཡང་ན་ཆད་ལྟ་ལ་ཕར་ལྷུང་། ཡང་ན་རྟག་མཐའ་ལ་ཚུར་ལྷུང་། བྱས་ཙང་གཉིས་ཀ་ནོར་སྐྱོ་རེད། གང་ལྟར་ཡོད་མ་རེད་གཉིས་ཀ། ཁོ་ཆད་ལྟ་ལ་ལྷུང་བ་ཡིན་ན་མེད་རེད། རྟག་མཐའ་ལ་ལྷུང་བ་ཡིན་ན་མེད་པ་རེད། དེ་མེད་པ་བྱེད། དེ་བདག་མེད་སྐྱོ་དེ་ཡིན་ད། ད་བདག་ལ་དབྱེ་བ་གཉིས་བྱས་ཚར་བ་བྱེད། ད་དེའི་ནང་ལོགས་ནས་ད་གནད་འགག་ཆེ་ཤོས་དེ་འདི་ཡིན་ད་དེ་རིང་འདི། ད་ང་ཚོ་བདག་མེད་བདག་མེད་ཟེར་ན་ཁ་བྱང་ང་ཚོ་བཤད་བསྡད་ཀྱི་ཡོད་ཙང་། ད་བདག་མེད་སྐོར་ལ་སྐད་ཆ་བཤད་པ་ལ་དང་པོ་བདག་འདི་ངོ་ཤེས་དགོས་རེད། ངས་དེ་ལ་ཡ་དགག་བྱ་ངོས་འཛིན་བྲིས་ཡོད། ཨིན་ཇི་ནང་ལ་most important points here བྲིས་འདུག་བ། འདིར་ད་བདག་མེད་ཟེར་ངོ་ཤེས་པ་ལ་དང་པོ་བདག་འདི་ག་འདྲས་ཅིག་ལ་ཧ་གོ་འདུག་མེད་ལབ་དེ་ཡོད་མེད་ང་ཚོ་ཤེས་ཀྱི་རེད་བ། དཀའ་ལས་གང་ཡོད་མ་རེད་བ། བདག་འདི་ངོ་ཤེས་ནས་དེ་མེད་ལབ་དེ་གོ་དགོས་ཀྱི་ཡོད་ཙང་བདག་འདི་ངོ་ཤེས་དགོས་རེད། འདི་འདྲས་ཀྱི་བདག་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། དགག་བྱའི་བདག་ད་དགག་ཟེར་ན་བཀག་པའི་སྐད་ཆ་རེད་བ། ད་ང་ཚོ་ལ་བཀག་དགོས་ཡ་བདག་མི་དགོས་ཡ་དེ་མེད་སྐྱོ་དེ་འདིར་ད་འདི་བཀག་དགོས་ཀྱི་ཡོད། དེ་བཀག་སྟངས་དེ་ཤེས་པ་ཡིན་ན་ཨ་ནི་བདག་མེད་ཧ་གོ་བ་རེད། ད་འདི་འདྲས་ལ་འདི་རྡོག་རྡོག་བྱེད་རེད་བ། ད་མར་འགྲོ་བ་ཡིན་ན། ད་འདི་བདག་འདི་དགག་བྱའི་བདག་ཡིན་ན་དགག་བྱའི་བདག་ག་འདྲས་ལབ་ཀྱི་རེད་ཟེར་ན། བདག་ཏུ་གྲུབ་པ། བདག་ཏུ་གྲུབ། བདག་ཏུ་གྲུབ་དུས་འདི་ཙམ་པ་ལ་འདི་འདྲའི་བདག་ཏུ་གྲུབ་པའི་འདི་ལ་བདག་ཟེར་འདི་རེད། བདག་ཏུ་གྲུབ་པའི་བདག་དེ་མེད་ཟེར་བ་རེད། བདག་ཏུ་གྲུབ་པ་མེད། འདི་ནང་ལ་བདག་ཟེར་ཚིག་གཅིག་མ་གཏོགས་ཡོད་མ་རེད་དེ། ཚིག་འདི་བདག་ཟེར་དེ་རིང་རུ་བཏང་ན་འདི་རེད། བདག་ཏུ་གྲུབ་པ་ཟེར་དེ་ལ་གོ་དགོས་རེད། བདག་ཏུ་གྲུབ་པའི་བདག་དེ་ཡོད་མ་རེད། འོ་དེ་ལ་དགག་བྱའི་བདག་རེད། དགག་བྱའི་བདག་རེད་ཟེར་བ་རེད། དེ་ཡིན་པ་བྱས། ད་བདག་ཏུ་གྲུབ་ཟེར་དེ་ཨ་ནི་ཡང་ཚིག་འདི་ཧྲོབ་ཙེ་འདྲ་བྱས་གོ་བ་ཡོང་གི་མི་འདུག་ན། ད་ད་དོན་མང་པོ་སླེབས་ཀྱི་རེད། ད་བདག་ཏུ་གྲུབ་པ་ཟེར་ལབ་ཟེར་ན། ད་བདག་ཏུ་གྲུབ་པ་ག་འདྲ་ཅིག་ལ་བརྩི་གི་རེད་ཟེར་ན། ད་བརྩི་སྟངས་སྣ་ཁ་མང་པོ་སླེབས་ཡོང་གི་རེད། བདག་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པ། ད་གྲུབ་མཐའ་སྦྱང་མཁན་ཡིན་ན་འདི་ན་ཚིག་མང་པོ་ཐོན་གྱི་རེད། ད་ང་ཚོ་གྲུབ་མཐའ་བཞི་ལ་འགྲོ་དགོས་རེད་བ། ད་ནི་གྲུབ་མཐའ་བཞི་ལ་བསམ་བློ་བཏང་དུས་གྲུབ་མཐའ་བཞི་སོ་སོ་སོ་ལ་ལོགས་ཀ་ལོགས་ཀ་ལོགས་ཀ་ཡོང་གི་རེད། བདག་ཏུ་གྲུབ་སྟངས་ལོགས་ཀ་ལོགས་ཀ་ཡོད་རེད། དང་པོ་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཡིན་ན་དེ་བདག་ཏུ་གྲུབ་པ་བརྩི་དགོས་པ་རེད། བདག་རྟག་གཅིག་རང་དབང་ཅན་དུ་གྲུབ་པ་བྱེད། དེ་སྣག་ཚ་དམར་པོ་བཞག་ཡ་དེ་ངས་འདི་བདག་དེ་རང་རྐྱང་མ་ཁྱེར་ནས་འགྲོ་གི་ཡོད་སྐད་ཆ་རེད། ད་བདག་མེད་པའི་རྒྱུ་མཚན་འདི་རེད། ད་གཉིས་པ་དེ་བདག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་ཡོད་མ་རེད། དེ་འདྲས་ཀྱི་བདག་དེ་ཡོད་མ་རེད། ད་དེ་ལ་ཡང་ངེད་ཀྱིས་གཟུགས་དང་གཟུགས་འཛིན་ཟེར་བཞག་ཡིན་ནམ་རྒྱུན་ཁ་ལ་འདི་བྱང་དེ་ཟེར། དངོས་གནས་བྱས་ན་བདག་ལ་བརྩིས་ཏེ་ཙམ་པ་ལ་གཟུགས་སྦྱར་ཡ་མ་རེད། བདག་དང་བདག་འཛིན་ཟེར་སྦྱར་དགོས་རེད་བ། བདག་དང་བདག་འཛིན་པའི་ཚད་མ་ཟེར་ལབ་དགོས་རེད་བ། ད་ཡིན་ན་ངས་ད་ཁ་ལ་ནམ་རྒྱུན་གཟུགས་དང་གཟུགས་འཛིན་སྦྱར་གྱི་ཡོད་པ་ཡིན་ཙང་གོ་བདེ་ཆེད་དཔེ་ནམ་རྒྱུན་མང་ཆེ་འདི་ལ་གཟུགས་དང་གཟུགས་འཛིན་པ་སྦྱར་གྱི་ཡོད་ཙང་འདི་སྦྱར་ཡ་ངས་འདི་གཟུགས་བཞག་ཡོད་ད། ཨ་ནི་འདི་གསུམ་པ་དེ་ག་རེ་ཟེར་ན། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་དུ་གྲུབ་པ། ད་འདི་ག་རེ་ཟེར་བ་ཟེར་ན་གཟུགས་ཟེར་དེ་དང་གཟུགས་འཛིན་པའི་ཚད་མ་གཉིས་པོ་དེ་རྫས་གཞན་ཁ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 ། ཆུ་དང་འོ་མ་ཟེར་ནས་དབྱེ་བ་ཕྱེ་ནས་ལོགས་ཀ་ཕྱེ་ཡས་འདུག་བ། འདི་འདྲའི་ནང་བཞིན་ཕྱེ་ཡས་ཡོད་ངེས་ཀྱི་བསམ་བློ་བཏང་པ་ཡིན་ན་རྫས་གཞན་དུ་གྲུབ་ཀྱི་ཡོད་རེད། འདི་འདྲ་མེད་ཟེར་བ་འདི་སེམས་ཙམ་པ་འདི་འདྲ་ཁས་ལེན་གྱི་མ་རེད་བ། འོ་འདི་བྱས། ད་བདག་ཏུ་གྲུབ་པ་གཞན་དག་ག་འདྲ་ཡོད་རེད། བདག་རང་གི་ངོས་ནས་གྲུབ་པ། བདག་རང་ངོས་ནས་གྲུབ་པ་དེ་འདྲའི་བདག་དེ་ཡང་ཡོད་མ་རེད། དེ་ཚང་མ་ད་དགག་བྱ་བདག་རེད། ད་དགག་བྱའི་བདག་འདི་རེད། ད་དེ་ཚང་མ་འདི་ཚོ་ནང་གཅིག་ལ་སོ་གཅིག་ཐད་ནས་འཇུས་ཐུབ་པ་ཡིན་ན་ཁྱེད་རང་ཚར་གཅིག་འཇུས་ཐུབ་ཀྱི་རེད། དེ་གཅིག་བྱས། ད་བདག་ཏུ་གྲུབ་པ་གཞན་དག་ག་འདྲ་འདུག་བདག་རང་བཞིན་གྱིས་གྲུབ་པ། དེ་རང་བཞིན་གྱིས་གྲུབ་པའི་བདག་དེ་འདྲ་ཡོད་མ་རེད། དེ་ལ་དམར་པོ་བཞག་ཚང་མ་དེ་གོ་ཡ་དེ་ཡིན་ད། ད་མར་སླེབས་སོང་ཨ། ད་བདག་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་ཡང་ཡོད་མ་རེད། ད་འདི་ཚང་མ་དགག་བྱའི་བདག་རེད་ད། ད་འདི་ནས་ད་དབུ་མ་ཐལ་འགྱུར་བའི་ལུགས་ལ་མར་སླེབས་པ་ཡིན་ན། ཨ་ནི། བདག་བདེན་པར་གྲུབ་པ་ཟེར་ལ་དེ་འདྲའི་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་དེ་ལ་བདག་མེད་ཟེར་ཚིག་གཅིག་རེད། བདག་མེད་ལབ་དགོས་རེད་དེ། བདག་མེད་སྟངས་དེ་ག་འདྲ་རེད་དོ། རྒྱུ་མཚན་མང་པོ་འདུག་བ། དེ་ཚོ་འདྲ་ད་སོ་སོ་གྲུབ་མཐའ་སོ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 ་གི་བརྗོད་ཀྱི་ཡོད་རེད། ད་དེའི་ནང་གི་ད་ལྟ་གྲུབ་མཐའ་ཚང་མ་ང་རང་ཚོ་ད་དེ་ཐལ་འགྱུར་བའི་གི་ལྟ་བ་སོགས་དང་དེ་འདྲའི་ག་སླེབས་ཀྱི་ཡོད་ཙང་ད་དེ་ལ་བསམ་བློ་བཏང་ན་འགྲིག་གི་རེད། རེད་བ། བདག་བདེན་པར་གྲུབ་པ་མེད་ཅེས། དེ་མེད་པ་ཡིན་ཙང་ངས་དེ་ལ་མེད་ཟེར་སྦྱར་དགོས་རྒྱུ་མཚན་ག་རེ། དེ་ཚོ་ཆ་ཚང་གི་བདག་དེ་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ཨ་ནི་དེ་ཚིག་མདོར་བསྡུས་ནང་ལ་ཐུང་ཐུང་ནང་ལ་བདག་མེད་ཟེར་ལབ་བཞག་ད། འོ་མདོར་བསྡུས་ན་འདི་ཚོ་ཆ་ཚང་ལ་ག་རེ། འདི་ཚོ་ཚང་མ་གི་བདག་དེ་ལ་ག་རེ་ཟེར་གི་རེད་ཟེར་ན་དགག་བྱའི་བདག་ཟེར། ད་ང་ཚོ་གི་བཀག་དགོས། ཁྱེད་རང་གི་སྟོང་ཉིད་དེ་ཡག་པོ་ཅིག་ཤེས་ཅིག་བཀག་ཐུབ་དགོས་ན་འཁོར་བ་ལས་ཐར་ནས་འགྲོ་དགོས་དགོས་ན་དགག་བྱའི་བདག་དེ་ངོས་འཛིན་དགོས་དགོས་རེད། དགག་བྱའི་བདག་དེ་ངོས་འཛིན་ན་དེ་ཚོ་རེད་ད། ད་འདི་ད་འདོད་མ་གཏིང་ཟབ་རུ་འགྲོ་ཡ་ཡོད་རེད། ད་དེ་རྗེས་མ་དུས་ཚོད་གཞན་དག་ཅིག་ནང་འགྲོ་ན་འགྲིག་གི་འདུག་བ། དགེ་བཤེས་ལགས་ཀྱིས་དེ་དུས་ཚོད་དེ་འདྲ་ཁོམ་ད་ནི་སླེབས་ཡོང་གི་རེད། ད་འདི་ལ་ག་རེ་འདི་ངོ་ཡག་པོ་ཅིག་ཤེས་པ་ཡིན་ན་དགག་བྱ་ངོས་འཛིན་ད་ཏག་ཏག་སོ་སོ་ལ་དགག་བྱ་ཟེར་ན་ཕར་བཀག་དགོས་དེ་བྱས། ད་འདི་སོ་སོ་ངོས་འཛིན་པར་ཏག་ཏག་ཁོ་ཤེས་པར་འདུག་བྱས། ད་འདི་ནས་འདི་ཚོ་ཚང་མ་ལ་བདག་མེད་ལབ་ཀྱི་ཡོད་ཙང་ནི་ཤོར་ཊི་ཀཊ་བྱས་ཏེ་བསམ་པ་བདག་མེད་ཟེར་འདུག་སེ་སླེབས་པ་རེད། ད་བདག་མེད་དེ་མགོ་ཚོས་སོང་བ། འདི་འདྲ་ཞིག་དེ་བདག་མེད་ཟེར་ད་ག་འདྲ་ཅིག་ལ་བརྩི་གི་མ་མགོ་ཚོས་པ་ཡིན་ཙང་ད་དེ་སྙིང་རྗེ་ལ་བཏང་ན་ད་ཁོ་སྟོང་ཉིད་ལ་སྦྱར་ན། བདག་མེད་དེ་ཟེར་མེད་ཟེར་ཕར་ལེན། སྟོང་ཟེར་དེ་སྟོང་ཉིད་ལ་སྦྱར་ན་ཏག་ཏག་རེད་དེ། བདག་ཏུ་གྲུབ་པས་སྟོང་། རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པས་སྟོང་། ད་དེ་ལ་དཔེ་ཟེར་ན་བྱེད་སྒྲ་ཞིག་སྦྱར་དགོས་རེད། ད་ལྟ་ད་ཅི་དེ་ལ་བྱེད་སྒྲ་ཡིན་མ་གྲུབ་པ་རེད་བ། ད་དཔེ་ལབ་པ་རེད། སྟོང་ལ་དེ་ཙམ་པ་དེ་ལ་བྱེད་སྒྲ་རྒྱག་དགོས་རེད། རང་ག་ཟེར་རང་ངོས་ནས་གྲུབ་པས་སྟོང་། རང་བཞིན་གྱིས་གྲུབ་པས་སྟོང་། བདག་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་། བདག་བདེན་པར་གྲུབ་པས་སྟོང་ཟེར་བྱས་ཙང་ད་བདག་བདེན་པར་གྲུབ་པས་སྟོང་པ་དེ་ད་སྟོང་ཉིད་ཆགས་སོང་ཨ། བྱས་ཙང་བདག་མེད་དེ་སྟོང་ཉིད་ཟེར་རྒྱུ་མཚན་ཞིག་དེ་རེད། འོང་དུ་ཧ་གོ་བ་བྱེད་དེ་འགྲིག་པ་ཞིག་ད་ངས་མདོར་བསྡུས་བྱས། ད་འདི་ལ་དེ་བདག་མེད་སྐོར་ལ་མར་འགྲེལ་བཤད་རྒྱག་པ་ལ་ད་གསུམ་པ་དེ་སླེབས་སོང་བ་དེ། གསུམ་པ་དེ་ད་གང་ཟག་དང་། ཨ་ནི་ཆོས་གཉིས་སུ་ཕྱེ་བ། གང་ཟག་ཆོས་སྐད་ཆ་བཤད་ཚར་རེད། བདག་བཤད་ཚར། གང་ཟག་བཤད་ཚར་རེད། ད་འདི་ནང་ལོགས་ནས་བདག་མེད་སྒང་ལ་སླེབས་ཡོང་དུས་བདག་མེད་དེ་ལ་ཁ་སང་ང་ཚོ་སྦྱང་དུས་ཙམ་པ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་སྐད་ཆ་བཤད་ཀྱི་ཡོད་བ། ད་འདི་བཤད་པ་ལ་ད་ཡང་འདི་གཉིས་ག་འདྲ་ཅིག་ལ་བརྩི་དགོས་པ་ཟེར་ན་འཁྲུག་སྲིད་ཀྱི་རེད་བ། མ་འཁྲུག་པའི་ཆེད་དུ་ངེད་ཀྱི་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་དུས་ག་རེ་ཟེར་བ་རེད། ཆོས་ཟེར་ན་གང་ཟག་ཚུད་ཚར། དངོས་སུ་ཆོས་ཟེར་དེ་ཡོད་ཚད་ཚང་མ་རེད་བ། ཡིན་ན་ཡང་ད་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་ཐ་སྙད་དེ་བེད་སྤྱོད་བྱེད་དུས་ག་རེ་ལབ་དགོས་རེད་ཟེར་ན། ཆོས་ཡོད་ཚད་ཐམས་ཅད་ཀྱི་ཆོས་ཡིན་རེད་དེ། འདིའི་ནང་ལོགས་ནས་གང་ཟག་དེ་ང་གཅིག་པུ་ཞིག་ང་ཚར་གཅིག་ཚུར་ལེན་གྱི་ཡིན། ཁོ་ལ་སྐད་ཆ་ལོགས་ཀ་ཅིག་བཤད་ཀྱི་ཡིན། གང་ཟག་ཟེར་དེ། དེ་ལོགས་ཀ་བཤད་ཀྱི་ཡིན། ད་གང་ཟག་མ་ཡིན་གྱི་ཚང་མ་ཨ་ནི་ཆོས་ནང་ལ་ཕར་བཞག་ན་འགྲིག་གི་འདུག་སྤྱིར་བཏང་ཆོས་ནང་ལ་ཚང་མ་ཚུད་ཀྱི་ཡོད་རེད་དེ། ད་ལྟ་སྐབས་སུ་བབ་པ་ང་གང་ཟག་དེ་ལ་ལོགས་སུ་སྐད་ཆ་ཅིག་བཤད་ཡ་ཅིག་ཡོད་པ་ཡིན་ཙང་ཆོས་འདིའི་ནང་ལོགས་ནས་གང་ཟག་གཅིག་ཚུར་ལེན་གྱི་ཡིན། ཨ་ནི་གང་ཟག་མ་ཡིན་གྱི་ཚང་མ་ཆོས་ནང་བཞག་གི་ཡིན་ཟེར་ད་དབྱེ་བ་གཉིས་བཅད་འགྲོ་གི་རེད། ད་གང་ཟག་ཡིན་པ་དེ་ཆ་ཚང་གང་ཟག་ལ་བཞག་དགོས་རེད། གང་ཟག་མ་ཡིན་གྱི་ཚང་མ་ཆོས་ནང་ལ་ཕར་བཏང་དགོས་རེད། གནས་སྐབས་དེ་ལ་སྐད་ཆ་འདི་འདྲ་བཤད་དུས་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་གྱི་འདུག་བ། ཁོ་རང་གཉིས་ལ་དབྱེ་བ་བཅད་ཀྱི་ཡིན་ཟེར་ལ་དབྱེ་བ་བཅད་པ་ཡིན་ཙང་གང་ཟག་མ་ཡིན། མདོར་བསྡུས་ན་གང་ཟག་མ་ཡིན་གྱི་ཡོད་པ་ཆ་ཚང་ཆོས་ནང་ལ་ཕར་བཞག་ཨ་ནི་གང་ཟག་ཁོ་རང་གཅིག་པུ་ཆོས་ནས་ཚུར་འཐེན་གྱི་ཡོད་རེད། འོ་འདི་ཡིན་ཙང་ཨ་ནི་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་ཚིག་འདི་བེད་སྤྱོད་བྱེད་དུས་འདི་ལབ་དགོས་རེད། གོ་ཡས་དེ་ད་འདི་གོ་དགོས་ཀྱི་རེད། ཚིག་ལབ་དུས་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ལབ་ཀྱི་འདུག་ཨ། ཨ་ནི་མཚམས་མཚམས་ལ་རེད། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ཟེར་འོང་དུས་ལ་བེད་སྤྱོད་བྱེད་ཀྱི་རེད། ད་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་ལབ་དུས། དེ་གི་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་དེ་མ་རེད་ཟེར་བ། ནམ་རྒྱུན་ཆོས་རེད་དེ་ན་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་དེ་མ་རེད་ཟེར་བ། ད་ཡང་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ལབ་དུས་ཙམ་པ་ལ། ཨ་ནི། ཨ་ལས་འོ་འདི་ལྟར་འགྲིག་གི་འདུག་དཀའ་ལས་ཁག་མི་འདུག་གང་ཟག་མ་ཡིན་གྱི་ཆོས་ཅིག་རེད་ཟེར་བ། ད་འདི་འདྲ་རོ་ཅིག་གོ་ཡ་བྱེད་ད་ཚར་གཅིག། ད་ཁ་གསལ་རུ་འགྲོ་གི་རེད། ཁ་གསལ་རུ་འགྲོ་གི་རེད། དེ་སྐོར་བ། ད་དེ་འདྲ་ཡིན་ཙང་། གང་ཟག་རེད་སོ། ད་དེ་གང་ཟག་ཟེར་ན་དབྱེ་བ་ཕྱེ་དུས་ཙམ་པ་གང་ཟག་ཟེར་ག་འདྲ་ཅིག་ལ་བརྩི་བ་ཟེར་ན། བཏགས་ཆོས་ལ་གང་ཟག་བྱེད། གདགས་གཞི་དེ་ཕུང་པོ་ལ་བཞག་རེད་ད། རེད་བ། ད་ནམ་རྒྱུན་ང་ཚོ་གང་ཟག་གི་ཕུང་པོ་མ་ཡིན་པ་གཞན་དག་ཅིག་བརྩི་གི་འདུག་དེ་ཡང་མཚམས་མཚམས་དཔེ་དེ་ཁྱད་མཚར་རེད་ཚོ། ཁ་ཕྱི་བལྟས་ཀྱི་དགག་སྒྲུབ་བཟོ་ཞིག་བུམ་པ་དང་ཀ་བ་དང་ཤིང་སྡོང་དེ་འདྲའི་སྒང་ལ་སྟོང་ཉིད་བསམ་བློ་བཏང་པ་ཡིན་ན་དགག་སྒྲུབ་བྱས་ཡོད་རེད་དེ། འདི་ཡང་ཁ་ཕྱི་བལྟས་ཀྱི་དགག་སྒྲུབ་ཆགས་ཀྱི་ཡོད་ཙང་། ཨ་ནི་ཆོས་ཕུང་པོ་དེ་ཚང་མ་ཆོས་ནང་ལ་བཏང་ཆོག་རེད། ཕུང་པོ་ལ་གང་ཟག་རེད་ཟེར་གི་མ་རེད་བ། གང་ཟག་ཁོ་རང་ཕུང་པོ་ཟེར་ན་གང་ཟག་ལ་ཕུང་པོ་ལྔ་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ལབ་ནས་ཕུང་པོ་ལྔ་ཡོད་ཙང་ཕུང་པོ་དེ་ཆ་ཚང་གང་ཟག་མ་ཡིན་པ་ཡིན་ཙང་ཆོས་ནང་ལ་ཕར་བཏང་དགོས་རེད། བྱས་ཙང་དེ་ནས་དབྱེ་བ་ཕྱེ་དུས་ཙམ་པ་དེ་ཆོས་དེ་ག་ས་ཆོས་དེ་གདགས་གཞི་དེ་ལ་ཕུང་པོ་ལ་སྦྱར། ཨ་ནི་གང་ཟག་དེ་གང་ཟག་ཁོ་རང་རང་འཇགས་བཞག་ན་འགྲིག་པ་རེད་བ། ཕུང་པོ་འདི་ལ་བརྟེན་ནས་ཨ་ནི་གང་ཟག་ཟེར་མིང་བཏགས་ཀྱི་ཡོད་ཙང་བཏགས་ཆོས་ཆགས་པ་རེད། གང་ཟག་ཁོ་རང་མིང་ཐོགས་ཡ་གི་བཏགས་ཡ་དེ་ག་རེ་ལ་བཏགས་དགོས་རེད་ཟེར་ན་གདགས་གཞི་བདག་ཨ་ལས་འདི་ངས་ད་ཆ་ནོར་ཤག་གདགས་གཞི་ཟེར་ཏེ། གདགས་གཞི་འདི་བདག་འདི་མ་རེད་ད། ཨའུ་བདག་ཟེར་བདག་ཡིན་ཟེར། འདི་བདག་འདིར། ཨའུ་བདག་བདག་འོན་ཏེ་དེ་བཞག་དགོས་ཟེར། ངས་འདི་བདག་འདི་ཨའུ་བདག་ག་བདག་འདི་དག་ཆ་ནོར་འཇོག་ཤག་གདགས་ས་གི་གཞི་མིང་བཏགས་ས་གི་གཞི་ཕུང་པོ་ལ་བརྟེན་ནས་གང་ཟག་ཟེར་མིང་བཏགས་ཀྱི་ཡོད་རེད་བ། འདི་གི་བཏགས་ས་གི་མིང་གང་ཟག་རེད། བཏགས་ས་ཕུང་པོ་ལ་བཏགས་ཀྱི་ཡོད་རེད་བ། གཟུགས་པོ་ལ། གཟུགས་པོ་དང་ཡང་ན་སེམས་དང་དེ་འདྲ་ཅིག་ལ་བཏགས་ཀྱི་ཡོད་རེད། ད་དེ་ནས་འདི་སླེབས་སོང་ད། ད་དེ་ནས་འདི་ཆགས་ཀྱི་ཡོད་རེད། གང་ཟག་ལ་སླེབས་པ་ཡིན་ན་ད་གང་ཟག་ག་འདྲས་ཆགས་ཀྱི་རེད་ཟེར་ན། གང་ཟག་དེ་ལ་བསམ་བློ་བཏང་ནས་བཏགས་ཆོས་གང་ཟག་ལ་བསམ་བློ་བཏང་ནས་དེ་གང་ཟག་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ན། ད་ཅི་བདག་ཏུ་གྲུབ་པ་ང་ཚོ་འགྲོ་ཚར་ཡིན་པ། བདག་ཏུ་གྲུབ་པ་ཟེར་མང་པོ་ཅིག་བརྩིས་ཡིན་པ། ངས་དགག་བྱ་ངོས་འཛིན་སྒང་ལ་གང་བཤད་སོང་ཤོག་ལ་གང་འདིར་ད། ད་གང་ཟག་དེ་བདག་ཏུ་གྲུབ་པ་གལ་སྲིད་འཛིན་པ་ཡིན་ན། ད་ག་རེ་ཆགས་དགོས་རེད་ཟེར་ལབ་ན། དེ་ལ་ཡང་གང་ཟག་གི་བདག་འཛིན་པ་རེད། གང་ཟག་དེ་བདག་ཏུ་གྲུབ་པ་འཛིན་ན་གང་ཟག་གི་བདག་འཛིན་པ་རེད། དེ་འདྲས་ཡོད་རེད་པས་ཟེར་ན་ཡོད་མ་རེད། གང་ཟག་གི་བདག་མེད་ཟེར་ལབ་རེད། བློ་གི་བསམ་བློ་བཏང་ནས་འཛིན་ཐུབ་ཀྱི་རེད་བ། འདི་འདྲ་བསམ་བློ་ཟིན་འདུག་འདི་རེད་བསམ་ཚིག་རེད་བ། འདི་ལ་འཛིན་པ་བྱེད། འདི་དངོས་གནས་ཡོད་རེད་པས་ཟེར་ན་འདི་འདྲའི་བདག་ཡོད་རེད་ཟེར་ན་ཡོད་མ་རེད། མེད་པ་ཡིན་ཙང་གང་ཟག་གི་བདག་མེད་ཟེར་ཏེ་གང་ཟག་གི་བདག་མེད། འདི་ནི་མ་བང་རིམ་བཞིན་དེ་སླེབས་སོང་ཨ། འོ་འདི་རྡོག་རྡོག་བདག་མེད་ཟེར་འདི་ནང་ལ་ཡ་གཅིག་ཚུད། ངས་ད་ཡིན་པ་བདག་མེད་དེ་ལ་གཉིས་ཡོད་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། ད་གང་ཟག་གི་བདག་མེད་དབྱེ་བ་ཕྱེ་སྟངས་འདུག་སེ་འགྲོ་རེད། གང་ཟག་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ཙང་དེ་གང་ཟག་གི་བདག་འཛིན། བསམ་བློ་བློ་དེ་ལ་སེམས་དེ་ལ་གང་ཟག་གི་བདག་འཛིན། དེ་འདྲའི་གང་ཟག་བདག་འཛིན་ལ་བསམ་བློ་བཏང་ནས་བདག་འཛིན་མཐའ་མ་དེ་ལ་འདི་འདྲའི་གི་བདག་འཛིན་དེ་ནོར་སྐྱོན་རེད་ཤག་གང་ཟག་གི་བདག་ཏུ་གྲུབ་ཟེར་བདག་དེ་མི་འདུག་ཨ་ཟེར་བློ་དེ་གཞན་དག་བློ་གཞན་དག་ཅིག་སྐྱེས་པ་ཡིན་ན་ཨ་ནི་གང་ཟག་གི་བདག་མེད་རྟོགས་པའི་བློ་ཟེར་སྐྱེས། གང་ཟག་བདག་མེད་རྟོགས་པའི་བློ་དེ་རེད། འདུག་སེ་བྱས་པ་ཅི་ཞིག་ད་རོབ་ཙམ་འགྲོ་གིན་ད། ད་དེ་ནས་ཆོས་ཟེར་དེ་ལ་ཕུང་པོ་དེ་བདག་ཏུ་གྲུབ་པ་འཛིན་པ། ད་ཅི་དེ་གང་ཟག་བདག་ཏུ་གྲུབ་པ་འཛིན་པ་རེད་བ། ད་ཕུང་པོ་བདག་ཏུ་གྲུབ་པ་འཛིན་པ་ཡིན་ན། ཨ་ནི་དེ་ཆོས་ཀྱི་བདག་འཛིན་ཆགས་པ་རེད། ཡང་ཕུང་པོ་གཅིག་པུ་མ་ཡིན་པ་ཡང་ཕུང་ལ་སོགས་པ་བྲིས་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མི་ལ་ཡོད་པའི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཟེར་ལྔ་དེ་མ་ཡིན་པ། ཕུང་པོ་ལྔ་དེ་མ་ཡིན་པ་གཞན་དག་ག་རེ་ཡོད་རེད། ཕྱི་ལོགས་ལ་ད་ང་ཚོ་ལ་རི་ར་བ་ཁང་ཁྱིམ་ཚང་མ་འདི་ཚོ་ཚང་མ་དང་ཤིང་སྡོང་དང་ཁང་པ་དང་ཆུ་དང་མེ་དང་ག་རེ་ཡིན་ན་འདི་ཚོ་ཆ་ཚང་འདི་ནང་ལ་ཕར་ཚུད་པ་རེད། གང་ཟག་མདོར་བསྡུས་ན་ཡོད་ཚད་ཚང་མ་ནང་ལོགས་ནས་གང་ཟག་མ་ཡིན་མཁན་དེ་ཆ་ཚང་འདི་ནང་ལ་ཚུད་འགྲོ་གི་རེད་ད། ལ་སོགས་པ་ཟེར་སོགས་སྒྲ་འདི་ནང་ལ་ཚུད་ཚར། ད་འདི་འདྲའི་འདི་ནང་ལ་ཡོད་པའི་གི་ཚིག་ཅིག་འདི་འདྲའི་གི་ཆོས་ག་འདྲ་མོ་ག་འདྲ་ཡིན་ན་འདི་འདྲའི་ཆོས་འདི་བདག་ཏུ་གྲུབ་པ་འཛིན་པ་ཡིན་ན། འདི་ལ་ག་རེ་ཟེར་གི་རེད་ཟེར་ན། ཆོས་ཀྱི་བདག་འཛིན་པ་ཡིན། དེ་འདྲའི་གི་ཆོས་ཀྱི་བདག་ཏུ་ཡོད་རེད་པས་ཟེར་ན་མེད། དེ་མེད་ན་ག་རེ་ཆགས་ཀྱི་རེད་ཟེར་ན་དེ་གང་གིས་ཤེས་པའི་བདག་མེད་ཟེར་ཏེ་ཆོས་ཀྱི་བདག་མེད་འདུག་སེ་འགྲོ་བ་རེད། ད་བདག་ཏུ་གྲུབ་པ་ཟེར་ན་གང་བདག་ཏུ་གྲུབ་ཟེར་ཚིག་ད་ཧ་གོ་གི་རེད་བ། ཁོ་རང་ཁོ་རང་གཞན་གཅིག་ལ་སུ་གཅིག་ལ་ལྟོས་མི་དགོས་པ་སོ་སོ་སོ་ངོས་ནས་གཅིག་རྡོག་རྡོག་ཅིག་གྲུབ་བསྡད་པ་ཞིག་ཁོ་རང་ཁོ་རང་ངོས་ནས་གཅིག་ཡོད་པ་ཅིག་བསམ་བློ་བཏང་བ་བྱས་གཞན་དག་སུ་གཅིག་ལ་རག་མ་ལས་པ་གཞན་དག་གཅིག་ལ་ལྟོས་པ་མེད་པར་གྲུབ་པ་ཡིན་ན་བདག་ཏུ་གྲུབ་པ་ཟེར་འདི་ཚོ་འདིར་ཟེར་དགོས་རེད། ད་ཆོས་གཅིག་བདག་ཏུ་གྲུབ་པ་འཛིན་པ་ཡིན་ན་ཆོས་ཀྱི་བདག་མེད། གང་ཟག་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ན་གང་ཟག་གི་བདག་མེད། ད་འདི་ག་བ་ལ་ཤེས་དགོས་པ་རེད་ཟེར་ན་ཆོས་དང་གང་ཟག་སྐད་ཆ་བཤད་དུས་ཆོས་དང་གང་ཟག་གཉིས་སུ་ཕྱེ་བ་ཟེར་འདི་གཞི་བཞག་ནས་བསམ་བློ་བཏང་དགོས་རེད། དེ་མ་བཏང་ན་ཡང་འཁྲུག་འགྲོ་གི་རེད། འདི་གཞི་བཟུང་བྱས། ད་དེ་ལ་བརྟེན་ནས་བདག་མེད་ཟེར་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་དབྱེ་བ་ཕྱེ་སྟངས་གཉིས་ཤེས་སོང་བ། འདི་ཡིན་པ་བྱས། ད་དེ་ཤེས་ཚར་དུས་ཙམ་པ་ལ་ད་དེ་ནས་ད་ག་ཅིན་རྫོགས་འགྲོ། ད་ཡང་དེ་ལ་སྨོན་ལམ་གྱི་ཚིག་རྒྱབ་ཅིག་ངས་བཤད་ཡ་འདི་ནས་རྫོགས་འགྲོ་གི་རེད་ད། བྱས་ཙང་། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། ད་ང་ཚོ་བྱེད་སྟངས་འདི་འདྲ་ནང་བཞིན་བྱེད་ཐུབ་ན་ཏག་ཏག་ཡོད་རེད། ད་སྟོང་ཉིད་དེ་སྦྱང་དུས་ཙམ་པ་ལ་བསམ་བློ་འདྲ་མིན་སྣ་ཚོགས་བཏང་དགོས་རེད། རིགས་པ་གཅིག་བསམ་བློ་བཏང་ནས་འདི་ལ་མགོ་འཐོམ་བྱས་ཏེ་ཞེ་པོ་ཅིག་ཤེས་པའི་སྣང་བ་ཤར་ཡ་མེད་རེད། རིགས་པ་གཅིག་ལ་བསམ་བློ་བཏང་ནས་རིགས་པ་དེ་ཕར་བཞག་ཡང་རིགས་པ་གཞན་དག་ག་འདྲས་འདུག་སྟོང་ཉིད་བསམ་བློ་བཏང་སྟངས་ཀྱི་རིགས་པ་གཞན་དག་ག་རེ་འདུག་ད་དེ་ཡང་བློ་མ་བདེ་བ་ཡང་བསྐྱར་རིགས་པ་དང་རིགས་པ་བརྒྱ་ཕྲག་ཟེར་ལ་རིགས་པ་བརྒྱ་ཕྲག་མང་པོ་བསམ་བློ་བཏང་ནས་ད་རིགས་པ་འདྲ་ད་བརྒྱ་ཕྲག་ཟེར་དགོས་པ་དེ་མང་པོ་རེད་བ། རིགས་པ་འདྲ་མི་འདྲ་མང་པོ་ཅིག་ལ་སྟོང་ཉིད་ལ་བསམ་བློ་བཏང་རིགས་པ་གཅིག་གཅིག་པུ་ཅིག་བསམ་བློ་བཏང་ནས་མ་བསྡད་ཟེར་བ་རེད། དེ་འདྲ་བྱས་ནས་བྱས་པ་ཡིན་ན་དཔེ་ཡག་པོ་ཤེས་དགོས་རེད། ཨ་ནི་གསུངས་པ་ལྟར་ཐུབ་པའི་རེ་བ་དང་སྨོན་འདུན་ཞུ་ས། དེ་འདྲ་ཡིན་ཙང་མདོར་བསྡུས་ཙམ་གྱི་བསྐྱར་བཤད་དེ་འདི་ནས་རྫོགས་སོ་ཟེར། ཐུགས་རྗེ་ཆེ་ཟེར། ངས་ད་ཙམ་ཡིན། ཨོ་འགྲིག་ལ་འགྲིག་ཟེར། འགྲིག་ཟེར་སོང་། ཨོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་ཤེས། ཨ་ལ་དགེ་བཤེས་ལགས་ངས་ཧོ་སི་ཕར་བཟོས་དགོས་རེད། དེ་སྐོར་ཡང་དགེ་བཤེས་ལགས་བཤད་བྱེད་དེ་རེད་མི་རེད། ཧ་ལས་པ་རེད། དགེ་རྒན་ཟེར་ཡ་དེ་འདྲ་ཡག་མེད། དེ་འདྲ་བྱས་འདི་བོད་རིགས་སྤྱི་མཐུན་ཚོགས་པའི་དགེ་རྒན་ཆགས་རོགས། ཨོ་ལགས་སོ། འགྲིག་སོང་། དེ་མིག་ལ་ལྟ་ཡག་ཡོད་ཡ་ཡོད་པ་ཡིན་ན་ཁྱད་པར་ཞེ་པོ་འགྲོ་གི་འདུག་ང་དེ་འདི་འདྲ་ཞིག་བཏོན་ཏེ་རྐང་བཙུགས་ནས་སྐར་མ་ལྟ་ཡི་མང་པོ་ཞིག་ལ་ཡང་བཀའ་འགྱུར་ར་མང་འགྲོ་ན་དུས་ཚོད་དེ་ལ་ལྟ་ཡི་སྐར་མ་17་ཡོད་སུ་འགོར་ཤག་འགྲིག་གི་འདུག་ཏག་ཏག་འདི་འདྲ་ཞིག་ལྟ་ཡིན་ན་སྐར་མ་15་ཙམ་ཞིག་བཤད་ཆོག་རེད་བ། རེད་རེད། ད་ལྟ་མིག་དེ་མཐོང་ཡག་ཡོད་ན་འདི་ཁྱད་པར་ཞེ་པོ་འགྲོ་གི་འདུག་ངའི་ཁྱད་ཆོས་ཁྱད་པར་ཞེ་པོ་འགྲོ་གི་འདུག་འདི་ང་ཚོ་ཡིད་ཀྱི་ཤེས་པ་དེ་སྤྱིར་བཏང་གི་ཤུགས་ཆེན་པོ་ཞེ་པོ་ཡོད་རེད་ལབ་རེད། དེ་ཡིན་ན་ཡང་མིག་གི་ཤེས་པ་དེ་གི་མཐོང་ཡག་ལ་ཀྱི་ངེས་ཡག་ལ་ཞེ་པོ་ཤུགས་ཆེ་བའི་གི་བཟོ་འདྲ་སླེབས་འདུག་ང་ཚོ་ཕ་ཡུལ་ལ་དཔེ་དེ་འདྲ་ཡོད་རེད། ཐོས་པ་བརྒྱ་ལས་མཐོང་བ་གཅིག་ཡག་ཟེར་ཡག་ཅིག་ཡོད་རེད། ཨ་མཆོག་ཚར་བརྒྱ་གོ་བ་ལས་མིག་གི་ཚར་གཅིག་མཐོང་བ་བྱས་པ་ཡིན་ན་མིག་གི་ཚར་གཅིག་མཐོང་བ་དེ་ཤུགས་ཆེ་གི་རེད་ཟེར་དཔེ་དེ་འདྲ་ཅིག་ཡོད་རེད། ད་ཁ་ལ་མང་པོ་ཅིག་བཤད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 ་བསྡད་པ་ལས་ཕ་ལ་མིག་ལ་ཅིག་ལྟ་ཡག་ཡོད་པ་ཡིན་ན་ཨ་ནི་འདི་ངེས་ཆེ་གི་རེད་ཟེར་ཡག་ཅིག་ཡོད་རེད། ད་ད་གིན་དེ་ཅིག་དང་གཏམ་འདྲི་གི་མགོ་དེ་ནས་ལས་ད་ལྟ་དེ། ཤོ་ལོ་ཀ་མགོ་དང་པོ་དེ་ག་རེ་ལབ་འདུག་ཤེས་རབ་རྩ་མེད་པ་ནས་ག་རེ་ཟེར་ཡག་ཅིག་འདུག་མགོ་དེ་དེ་རེད། ཨ་ལས། དོན་དུ་མི་གཉེར། སྐྱེ་བོ་ཕལ་ཆེར་ཕར་ལ་ཆས་ཀྱང་། ཤེས་རབ་རྩ་མེད་པ་ན་དོན་དུ་མི་གཉེར་ཟེར་བ་ཟེར་འདུག་འདི་དེ་རེད། ཚད་མ་རྣམ་འགྲེལ། དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ཟེར་བ་ཅིག་བརྩམས་ཡོད་རེད། ཚད་མ་རྣམ་འགྲེལ་ཟེར་བ་དེ་ལེའུ་བཞི་ཡོད་རེད། ལེའུ་བཞི། ད་དེ་ཚད་མའི་སྐོར་གྱི་གཞུང་། དེའི་ནང་ལོགས་ལ་ཨ་ནི། ད་ལྟ་དེ་དཔལ་ལྡན་ཆོས་གྲགས་ཀྱི་མཆོད་པར་བརྗོད་པའི་གི་གཞུང་དེ་ཕར་ཚར་བྱས། ད་དེའི་འོག་ལ་དམ་བཅའ་འདྲ་བོ་རྩོམ་པ་དམ་བཅའ་ཟེར། དཔེ་ཆ་བྲིས་པའི་སྐབས་ལ་དམ་བཅའ་ཅིག་བཞག་དགོས་ཡོད་རེད། ད་སོ་སོ་གི་དཔེ་ཆ་རེ་རེ་ལ་དམ་བཅའ་རེ་རེ་ཡོད་རེད། ད་རྩོམ་པ་དམ་བཅའ་ཟེར་བ་དེ་རེད། ད་དཔལ་ལྡན་ཆོས་གྲགས་ཀྱི་རྩོམ་པ་དམ་བཅའ་དེ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། ད་ངས་ཚད་མ་རྣམ་འགྲེལ་ཅིག་བྲི་གི་ཡིན་ཟེར། ཚད་མ་རྣམ་འགྲེལ་ཅིག་བྲི་གི་ཡིན་དེ་ཡིན་ན་ཡང་ད་ད་ལྟ་དེ་སྐྱེ་བོ་ཕལ་ཆེ་བ་ཅིག་ལས་ཀ་ཕལ་པ་ལ་མགོ་འཁོར་ནས་བསྡད་ཀྱི་རེད་ཟེར། ཆོས་སྦྱོང་མཁན་ཡོད་མ་རེད་ཟེར། སྐྱེ་བོ་ཕལ་ཆེར་ཕར་ལ་ཆས་ཀྱི་རེད་ཟེར། ཁ་ཤས་སྦྱོང་མཁན་ཡོད་རེད་དེ་ཡིན་ན་ཡང་དེ་ཚོ་ནི་ཤེས་རབ་ཞེ་དྲག་ཡོད་མ་རེད་ཟེར། རྣམ་དཔྱོད་ཞེ་དྲག་ཡོད་མ་རེད་ཟེར། ཁོ་ཁ་ཤས་སྦྱོང་གི་རེད། དེ་ཚོ་ནི་ཞེ་པོ་ཞེ་པོ་རྣམ་དཔྱོད་འུ་ཅོ་དེ་ཚོ་མ་རེད་ཟེར། ཨ་ནི་རྣམ་དཔྱོད་ཡོད་ན་ཡང་དོན་གཉེར་ཞེ་དྲག་ཞེ་དྲག་ཡོད་མ་རེད་ཟེར། ཁ་ཤས་དེ་འདྲའི་འདྲ་བོ་ཅིག་བསྡད་ཀྱི་རེད་ཟེར་ཁོ་ཚོ། ད་ངས་གི་དཔེ་ཆ་བརྩམས་བཞག་རྒྱུ་དེ་མི་ལ་ཕན་ཞེ་དྲག་ཐོགས་རེད་དྲན་གི་མི་འདུག་ཟེར་ད། ཡིན་ན་ཡང་ང་རང་ཅིག་ད་མ་འོངས་པ་ལ་ཅིག་ཚོགས་རྫོགས་ཡག་དང་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་ཟེར་བཤད་མ་གཏོགས་པ་ལ་ངས་དཔེ་ཆ་དེ་གི་བྲིས་ནས་མི་གཞན་དག་ལ་ཕན་ཐོགས་རེད་བསམ་པའི་གི་བསམ་པ་མེད་ཟེར་ལབ། ད་ངས་དཔེ་ཆ་བྲིས་ཚད་མ་རྣམ་འགྲེལ་ཟེར་བ་དེ་ངས་བྲིས་ནས་མི་གཞན་དག་ལ་ཕན་ཐོགས་རེད་བསམ་པའི་གི་ཐོབ་པའི་གི་བསམ་པ་དེ་མེད་ཟེར་ལབ་རེད། ཁ་སང་མཐའ་མ་དེ་བ་ཅིག་ཅིག་གི་མེད་ཟེར་གྱི་ལབ་བཞག་ཆོག་ཟེར་ཡོད། ད་ཚིག་དེ་ཞིབ་མ་ཞིག་འགྲོ་མ་སོང་ང་། འོ་དེ་རེད། ད་དེ་ག་རེ་ཟེར་བ་ཡིན་ན་ད་ང་ཚོ་ད་ལྟ་གཏམ་འདྲི་གི་དཔེ་ཟེར་འོ་ལགས། ད་ངའི་གོ་ཡ་དཔེ་གལ་ཆེན་པོ་ཁག་ཅིག་འདུག་ང་ཚོ། ག་རེ་ངའི་གོ་འདུག་ཟེར་བ་ཡིན་ན། བདག་ཟེར་བ་ཅིག་དང་ང་ཟེར་བ་ཅིག་ལབ་དང་དེ་གཉིས་ཡི་གེ་མི་གཉིས་ངེས་འདུག་ཡི་གེའི་ནང་ལ་ང་ཟེར་བ་སོང་ང་རྐྱང་པ་རེད། དེ་འཇོག་སོང་ང་ཟེར་བ་ཅིག་གི། ཨ་ནི་བའོ་ད་ག་བདག་ཟེར་བ་ཅིག་འདུག་དེའི་ཚིག་དེ་གཉིས་དེ་ཡི་གེ་མི་གཉིས་ཤེས་དགོས་འདུག་ང་ཟེར་བ་དང་བདག་ཟེར་བ། ང་ཟེར་བ་དང་བདག་ཟེར་བ་དེ་ག་རེ་ལབ་ཡོད་རེད་ཟེར་ལབ་ཡོང་དུས། ད་ང་ཟེར་བདག་ཟེར་ལབ་དུས་ག་རེ་ལབ་ཡོད་རེད་ཟེར་ལབ་ཡོང་དུས། ང་ཚོ་ང་ཟེར་ལབ་དུས་ང་ཚོ་གི་འདི་ལབ་འདུག་སྟེ། དཔེ་ཆའི་ནང་ལ་ང་གཅིག་གཅིག་ཡིན། ང་གཉིས་གཉིས་ཡིན་ཟེར་དུས་ང་རང་ཚོ་ལ་གོ་འདུག་ང་རང་ཚོ་གོ་འདུག་ད་ང་ཟེར་ལབ་ཡོང་དུས། འདི་དཔེ་ཆའི་གི་གཞུང་ལུགས་ཐ་སྙད་ལ་སྦྱར་ཡོང་དུས། མི་གང་ག་ལ་ང་ལབ་ཡོད་རེད། བ་ཕྱུགས་ལ་ང་ལབ་ཡོད་རེད། འབུ་གྲོག་མ་ལ་ང་ལབ་ཡོད་རེད། ཨ་ནི་ཆུ་ཚོད་ལ་སྐད་ཆ་བཤད་འོང་དུས་གང་ལྟར་སེམས་ཡོད་ཅོག་དེ་ཚོ་གང་ག་ལ་ང་ལབ་ཡོད་རེད། སེམས་ཡོད་ཅོག་ཆ་ཚང་ལ་ང་ལབ་ཡོད་རེད། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ང་ལབ་ཡོང་དུས། སོ་སོ་སྐད་ཆ་ལབ་མཁན་དེ་གཅིག་པུ་མ་གཏོགས་གོ་གི་མི་འདུག་ཨ། ཡིན་ན་ཡང་། ང་ཟེར་བའི་གི་ཚིག་དེ་ངོ་མ་སེམས་ཡོད་ཅོག་གང་ག་ལ་གོ་ཡོད་པའི་གི་དེའི་གི་ཚིག་དེ་ཏོག་ཙམ་མར་ལྷག་འདུག་ག་རེ་ཟེར་ན་སེམས་ཡོད་ཅོག་ཅིག་ལ་ང་ཟེར་ལབ་དུས་ང་ཚོ་སེམས་ཡོད་ཅོག་ཅིག་ལ་གོ་འདུག་ ང་ཟེར་དུས་ཁང་པ་ལ་གོ་མི་འདུག་ང་ལབ་དུས་ཤིང་སྡོང་ལ་གོ་མི་འདུག་ང་ལབ་དུས་སུ་ལ་གོ་འདུག་སེམས་ཡོད་ཅོག་ཅིག་ལ་གོ་འདུག་ཡིན་ན་ཏོག་ཙམ་ཁྱབ་ཆུང་དྲགས་ནས་ང་ལབ་དུས་ང་རང་གཅིག་པུ་མ་གཏོགས་གོ་མི་འདུག་ང་ཚོ་སྐད་ནང་ལོགས་ལ། དེ་མ་གོ་བ་བྱས། སེམས་ཡོད་ཅོག་གང་ག་འབུ་གྲོག་མ་དང་རྟ་དང་བ་ཕྱུགས་དང་དམྱལ་བ་དང་ཡི་དྭགས་དང་ལྷ་དང་སངས་རྒྱས་དང་གང་ག་ང་ཟེར་བ་དེའི་ནང་ལ་གོ་ཡ་ཡིན་པ་བྱས། རེད་བ། ད་དེ་ཡིད་ཆེས་མི་ཉན་ཧ་གོ་གི་རེད། ང་ཟེར་ལབ་ཡོང་དུས་འོ་དེའི་སེམས་ཡོད་ཅོག་གང་ག་ལ་གོ་ཡོད། སངས་རྒྱས་ཡིན་ན་ང་ཟེར་བ་དེའི་ཁོངས་གཏོགས་ཡིན་པ། དམྱལ་བ་པ་ཡིན་ན་ང་ཟེར་བ་དེའི་ཁོངས་གཏོགས་ཡིན་པ་དེ་ཤེས་དགོས་པ་གཅིག་བྱས། རེད་བ། དེ་ནས་བདག་ཟེར་བ་ཅིག་ལབ་འདུག་བའོ་ད་ག་བདག་ཟེར་བ་དེ། ད་བདག་ཟེར་བ་དེ་དང་ང་ཟེར་བ་དེ་ད་ལྟ་རྟ་མགྲིན་གྱིས་ལབ་སོང་། གཅིག་པ་གཅིག་རྐྱང་རེད། རེད་བ། ཡིན་ན་ང་ཚོ་གི་སྐད་ནང་ལ་དེ་ཏོག་ཙམ་དེ་ཡོད་རེད། ག་རེ་ཟེར་ན། བདག་བདག་ཟེར་ལབ་མི་འདུག་དེ། གཙང་པ་དེ་བ་ལ་ལབ་མི་འདུག་བདག་བདག་ཟེར་དུས་བདག་གི་གཅིག་གཅིག་གཅིག་བདག་གི་གཉིས་གཉིས་གཉིས་ལབ་མི་འདུག་ང་ཟེར་ལབ་དུས་བདག་གི་གཅིག་གཅིག་ལབ་མེད་ད། བདག་གི་གཉིས་གཉིས་གཉིས་ལབ་མེད། ད་དུ་ཡང་མི་མང་པོ་ལབ་འདུག་དྲན་སོང་། ད་དེ་བདག་གི་གཅིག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 ་ཡིན་ཟེར་ཡག་འདྲ་བོ་ཅིག་ང་ཟེར་ལབ་པའི་གི་ཚབ་ལ་ང་ཚོ་ང་ལབ་རོགས། དེའི་ཚབ་ལ་བདག་ཟེར་ལབ་འདུག་འོ་འདི་ག་རེ་གོ་རྒྱུ་གཏོང་རེད་ཟེར་ན། སེམས་ཡོད་ཅོག་ཅིག་ལ་བདག་ཟེར་བ་དེ་གོ་འདུག་ང་ཚོ་སྐད་ནང་ལ་ཏོག་ཙམ་དེ་འདུག་སེམས་ཡོད་ཅོག་ཅིག་ལ་གོ་འདུག་བདག་ཟེར་ལབ་འོང་དུས་བདག་ཅག་གཙང་པོའི་ཨོ་ལོ་ཟེར་ལབ་འདུག་བདག་ཟེར་བ་དེ་སེམས་ཡོད་ཅོག་ཅིག་ལ་གོ། ད་དེ་མི་གཅིག་པུ་ལ་མ་གོ་བ་བྱས། སོ་སོ་ལབ་མཁན་གཅིག་པུ་ལ་མ་གོ་བ་བྱས། འབུ་གྲོག་མ་དང་ལྷ་དང་དམྱལ་བ་དང་སངས་རྒྱས་དང་གང་ག་བདག་ཟེར་བ་དེ་གོ་ཡོད་པ་བྱས། རེད་བ། ད་དེ་གོ་ཡོད་པ་བྱས། བདག་ཟེར་བ་དེ་གོ་ཡོད་པ་བྱས། ཨ་ནི་ང་ཟེར་བ་དེ་གོ་ཡོད་པ་བྱས། ད་དེ་གཉིས་དེ་ཡིད་ཆེས་མི་གཉིས་ཤེས་དགོས་འདུག་ད་དེ་རིང་དང་པོ་དེ་ལ་ཡིད་ཆེས་མི་གཉིས་དེ་གཉིས་ཤེས་དགོས་འདུག་རོ། དང་པོ་ཤེས་པ་ལ། ད་དེ་ནས་མར་ལ་འགྲོ་འོང་དུས་བདག་ཟེར་བ་དེ་གཅིག་ལབ་བྱས། ཨ་ནི་ང་ཟེར་བ་དེ་གཅིག་ལབ་བྱས། ད་དེ་ནས་མར་ཤེས་འོང་ས་སླེབས་དུས། ད་བདག་ཟེར་བ་དེ་ཡོད་པ་བྱས་རོ། ད་ང་ཚོ་བདག་ཟེར་བ་དེ་ཡོད་པ་བྱས་རོ། བདག་ཟེར་བ་དེ་ཡོད་པ་བྱས་རོ། ད་དེ་ལ་དཀའ་ངལ་རྙོག་དྲ་ཟེར་མཁན་མེད་པ་བྱས། ཨ་ནི་དགག་བྱའི་བདག་ཟེར་ལབ་པ་རེད། ད་དགག་བྱའི་གི་བདག་ཟེར་བ་དེ་ཧ་གོ། ད་འོ་ག་ག་དགག་བ་ཡ་ད་བྱ། ཨ་གི་གི་དགག་བྱའི་བདག་ཟེར་བ་ཅིག་བྱས་རོ། ད་དེ་ཧ་གོ་དགོས་རེད། ད་དེ་ར་ཡིད་ཆེས་མི་གཉིས་ཧ་གོ་དགོས་རོ། བདག་ཟེར་བ་དེ། ཨ་ནི་འདི་འདྲ་ཅིག་བྱས་པ་ཡིན་ན་ང་ཚོ་འདི་གི་ལ་ཅིག་ཁྲིད་གོ། འདི་ཚིག་ཁ་ཤས་ཀྱིས་ང་ཚོ་ཡིད་ཆེས་མི་གཉིས་ངོས་ཟིན་དགོས་འདུག་དེ་ངོས་མ་ཟིན་ན་མང་པོ་ཅིག་མར་འགྲོ་ན་མར་འགྲོ་ན་འདི་རེག་གི་མི་འདུག་དགག་བྱའི་བདག་ཅེས་ལབ་འདུག་ད་གིན་རྟ་མགྲིན་གྱི་རྣམ་པའི་གི་བདག་ཟེར་ལབ་སོང་། ཡིན་ན་དགག་བྱའི་བདག་ལབ་ན་འགྲིག་འདུག་རྣམ་པའི་བདག་ལབ་ན་འགྲིག་འདུག་ཡིན་ན་དགག་བྱའི་བདག་ཟེར་བ་དེ་ད་ལྟ་ཧ་གོ་དགོས་པ་ཅིག་རེད་བ། ད་དེའི་ནང་ལོགས་ལ་ད་དེ་བསམ་བློ་གཏོང་ཐོག་ག་འདྲས་ཀྱི་སླེབས་དགོས་འདུག་ད་དེ་ཡིད་ཆེས་མི་གཉིས་ཧ་གོ་དགོས་འདུག་རོ། བདག་ཟེར་བ་དེ་དང་དགག་བྱའི་བདག་ཟེར་བ་དེ་གཉིས་ཁྱད་པར་ཅིག་ཕྱེ་དགོས་པ་ཅིག་རེད་བ། བདག་ཟེར་བ་དེ་དང་། ང་ཟེར་བ་དེ་དང་། ཨ་ནི་ད་ང་ཡི་དགག་བྱ་ཟེར་མཁན་ཞིག་ཡོད་མ་རེད་དེ། དགག་བྱའི་བདག་ཟེར་བ་ཅིག་ཅིག་རེད་བ། ད་འདི་ག་འདྲས་ཀྱི་ཤེས་དགོས་འདུག་ཟེར་ན། ད་བདག་ཟེར་བ་དེ་ང་ཚོ་བདག་ཟེར་བ་དེ་ད་ང་ཚོ་ཧ་གོ་བ་ཅིག་རེད་བ། བདག་ཟེར་བ་དེ་ཧ་གོ་བ་ཅིག་རེད་བ། ད་དགག་བྱའི་བདག་ཟེར་བ་དེ་ག་འདྲས་འགྱུར། ད་དེ་མ་གཉིས་སླེབས་སོང་། བདག་ཟེར་བ་དེ་དང་གཅིག་གིས་དགག་བྱའི་བདག་ཟེར་བ་གཉིས་སླེབས་སོང་། ད་དེ་བ་ལ་རེད་བ། ད་དེ་གཉིས་ཡོད་པ་ཡིན་ཙང་དེ་འཛིན་པའི་གི་བློ་དེ་ལ་གཉིས་སླེབས་འོང་རེད་རེད་བ། འདི་སླེབས་རེད་རེད་བ། ད་དེའི་ཚིག་དེ་གཅིག་ཧ་གོ་འདུག་དགག་བྱའི་བདག་འཛིན་པའི་གི་བློ་གཅིག་དང་། བདག་འཛིན་པའི་གི་བློ་ཟེར་བ་གཉིས་ལས་ད་དེ་ཡིད་ཆེས་མི་གཉིས་ཧ་གོ་འདུག་དང་པོ་དེ་ལ་བདག་དང་དགག་བྱའི་གི་བདག་གཉིས་དེ་ཁ་ཅིག་ཕྱེ། ད་དེ་འཛིན་པའི་གི་བློ་གཉིས་དེ་ཁ་ཅིག་ཕྱེ། དེ། ད་དེ་དེ་རོབ་ཙམ་གྱིས་ཧ་གོ་བ་ཡིན་ན། དེ་ནི་ང་ཚོ་མ་འོངས་པ་ལ་སྟོང་ཉིད་དང་དེ་བ་ལ་ཅིག་ཤེས་ཡོང་དུས་རོབ་ཙམ་གྱིས་མགོ་ཚོས་འོང་རེད། ད་སྟོང་ཉིད་དང་དེ་ལབ་ཡོང་དུས་ཨ་ནི་དེ་བློ་ལྷན་སྐྱེས་དང་ཀུན་བཏགས་དང་ཅིག་ཅིག་ཅིག་ལབ་ཡོང་དུས་ཏོག་ཙམ་ཅིག་མགོ་ཚོས་ཡ་ཡོད་རེད། ད་གོ་ཐར། ད་དེ། ག་འདྲའི་ཅིག་ལ་འཇུག་དགོས་འདུག་ཟེར་ན་ད་འདི་རེད་འདུག་ད་ང་ཚོ་འདི་འདྲ་ཅིག་ཡོད་རེད། བདག་ཟེར་བ་དེ་ང་ཟེར་བ་དེ་ཡོད་ཨེ་རེད་ཟེར་ན། ང་ཚོ་དང་པོ་ལ་ཡོད་ཨེ་རེད་ཟེར་བ། བདག་ཟེར་བ་དེ་ང་ཟེར་བ་དེ་ཡོད་རེད་ཟེར་ན་ཡོད་རེད་ལབ་ཡ་རོ། ག་འདྲས་བྱས་ནས་ཡོད་རེད་ཟེར་ན། སྐྱེ་བ་སྔོན་མ་ནས་ད་ལྟ་བྱས་ན་མར་འགྲོ་བསྡད་ཡོད་རེད་ཟེར་རོ། ང་ཚོ་གི་ད་ལྟ་ང་ཟེར་ལབ་རེད། བདག་ཟེར་ལབ་རོ། ད་ལྟ་ང་བདག་ད་ང་དང་བདག་ཟེར་བ་བསམ་བློ་གཅིག་གཏོང་ན་སྟབས་བདེ་བོ་ཅིག་འདུག་ངས་ལབ་ཡོང་དུས་ང་ཟེར་བ་དང་ང་རང་ལ་གོ་འདུག་ཁྱོད་རང་ལབ་ན་ང་ཟེར་བ་དང་ཁྱོད་རང་ལ་གོ་རོ། ཨེ་རེད། རོ། ད་ལྟ་དཔེར་ན་ང་ཟེར་ངས་སྐད་ཆ་བཤད་ན་ང་ཟེར་བ་དེ་ང་ལ་འཇུག་འདུག་བསྟན་པ་ལ་འཇུག་འདུག་བདེ་ཆེན་སྐད་ཆ་བཤད་བསྡད་པའི་སྐབས་ལ་ངས་ལབ་མེད་ཟེར་ན་ང་ཟེར་བ་དེ་བདེ་ཆེན་ལ་འཇུག་འགྲོ་འདུག་རོ་ཡ། ཡང་ཡི་གེ་གི་གཅིག་གཅིག་ང་གཅིག་གཅིག་གཅིག་ཡིན་ཟེར་ན། དེ་ཡི་གེ་ལ་འཇུག་འགྲོ་འདུག་དེ་ནང་བཞིན་ད་རྟ་དང་བ་ཕྱུགས་ལ་སོགས་པ་སོ་སོ་ལ་བསྟུན་ནས་ང་ཟེར་བ་དེ་སེམས་ཡུལ་གང་ག་ལ་འཇུག་འགྲོ་གི་ཡོད་རེད། རོ། དེ་འདྲའི་བསམ་བློ་གཏོང་ན་སྟབས་བདེ་བོ་འདུག་ང་ཟེར་བ་ལ་དང་ངས་སྐད་ཆ་བཤད་པའི་སྐབས་སུ་ང་ཟེར་བའི་ཚིག་དེ་ང་ལ་འཇུག་རེད། ཁྱོད་རང་སྐད་ཆ་བཤད་པའི་སྐབས་སུ་ཁྱོད་རང་ང་ཟེར་ན་ཁྱོད་རང་ལ་འཇུག་རེད། ཨ་ནི་ང་ཟེར་བ་དེ་སེམས་ཡུལ་གང་ག་ལ་འཇུག་འགྲོ་གི་འདུག་དེ་ང་ཟེར་བ་དེ། རེད་བ། ད་དེ་འདྲའི་ཅིག་འོང་དུས་ང་ཟེར་བ་དེ་ད་ལྟ་ང་སྐྱིད་པོ་འདུག་ང་སྡུག་པོ་མྱོང་འདུག་ཟེར་ལབ་ཡོང་དུས་ང་ཟེར་བ་དེ་ག་འདྲ་ཅིག་རེད་འདུག་ཟེར་ན། ད་ང་ཚོ་ང་ཟེར་བ་ཅིག་ཡོད་བསྡད་ཡོད་རེད་བ། ང་སྐྱིད་པོ་འདུག་ང་སྡུག་པོ་འདུག་ང་བདེ་བོ་མི་འདུག་ཨ་ནི་ང་དེ་རིང་སྐྱིད་པོ་བྱུང་སོང་ཟེར་ལབ། ད་ང་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན། ཁྱོད་རང་སྡུག་པོ་ཡོད་སྐྱིད་པོ་ཡོད་ག་རེ་རེད་ག་རེ་བྱས་ཡིན་ན་ཟེར་ན། ད་སྔོན་མའི་ལས་བསགས་པ་ལ་བརྟེན་ནས་ང་སྡུག་པོ་མྱོང་གི་འདུག་ང་སྐྱིད་པོ་མྱོང་གི་འདུག་ཟེར་བ། ད་ང་ཟེར་བ་དེ་སྔོན་མ་ལ་ཡོད་བསྡད་འདུག་ཡང་སྔོན་མ་ལ་ཁོ་ལས་བཟོ་མཁན་ཅིག་ཡོད་བསྡད་འདུག་ད་ལྟ་ང་ཆོས་བྱེད་ཀྱི་ཡིན་ཡག་པོ་བྱེད་ཀྱི་ཡིན་ཟེར་དུས། སྐྱེ་བ་རྗེས་མའི་ང་དེ་ལ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ཨེ་རེད། ད་ད་ལྟ་ཅིག་ད་ལྟ་ལས་ཀ་ལས་ག་རེ་བྱེད་འདོད་པ་ཡིན་ན་ཅིག་བྱེད་པ་ཡིན་ན། ང་ཚོ་དེ་འདྲ་ཅིག་མ་རེད། གུང་སེང་འདྲ་བོ་ལེན་ཡ་ཅིག་ཡིན་པ་ཡིན་ན། ཟླ་ཁ་ཤས་ལས་ཀ་འོ་ཐག་པོ་ཐག་ད་གུང་སེང་བསགས་བྱ་རྒྱུ་ཡག་ཐག་ཆོད་ཀྱི་ཡོད། ཨ་ནི་འཆམ་འཆམ་འགྲོ་གི་ཡིན་ཟེར་ནས་ང་རྗེས་མ་མ་འོངས་པ་ལ་གུང་སེང་གཏོང་ཡག་གི་ཆེད་དུ་ད་ལྟ་ལས་ཀ་ལས་བསྡད་ཡོད་རེད། ཨེ་རེད། གུང་སེང་གཏོང་ཡག་ཆེད་དུ་ང་ཟེར་བ་ཅིག་ཡོད་བསྡད་འདུག་འོ་དེའི་གི་ང་ཟེར་བ་ཅིག་ཅིག་ད་དེ་དང་མཉམ་དུ་དགག་བྱའི་གི་ང་ཟེར་ན་འདྲ། དགག་བྱའི་གི་བདག་ཟེར་ན། ད་བདག་བདག་ལབ་རེད་རོ། ང་ང་ལབ་ན་བདག་བདག་ལབ་ན་གཅིག་པ་རོ། བདག་དཀའ་ལས་འདུག་བདག་སྐྱིད་པོ་འདུག་བདག་སྡུག་པོ་མྱོང་འདུག་བདག་ག་རེ་ཡིན་ན་ཅིག་སློབ་སྦྱོང་བྱེད་ཡོད་ལབ་པ་ཡིན་ན་བདག་ཟེར་བ་ཅིག་འདུག་ང་ཚོ་ད་སྔོན་མ་ནས་མར་ཅིག་ད་ལྟ་སྐྱེ་བ་ཕྱི་མ་ནས་མར་འགྲོ་བསྡད་མཁན་བདག་ཟེར་བ་ཅིག་ཡོང་འདུག་ང་ཚོ་བདག་ཟེར་བ། བདག་ཟེར་བ་དེ་དང་ང་ཟེར་བ་དེ་གཅིག་པ་རེད་བ། འདི་འགྲོ་འདུག་ད་དེ་དང་མཉམ་དུ་དགག་བྱའི་བདག་ཟེར་བ་ཅིག་ང་ཚོ་སེམས་ནང་ལ་ཤར་ཡོང་གི་རེད་ཟེར་ལབ་པ། སེམས་ནང་ལོགས་ལ་དགག་བྱའི་བདག་ཟེར་བ། ད་བདག་ཟེར་བ་དེ་སེམས་ནང་ཤར་ན་འགྲིག་ཡོད་རེད་རོ། ཁོ་ཡོད་དུ་ཡོད་རོ། ང་ཟེར་བ་དེ་སེམས་ནང་ཤར་ན་འགྲིག་ཡོད་རེད་རོ། ཡོད་དེ་ཡོད་རོ། ད་ག་རོ་རོ། ད་དེ་མཉམ་དུ་དགག་བྱ་གི་བདག་ཟེར་ལབ་འོང་དུས་ཕར་བཀག་དགོས་ཀྱོག་ཕར་བཀག་དགོས་ཀྱོག་ཅེས་བློ་ཡུལ་ལ་སླེབས་འོང་རེད་ཟེར་ང་ཚོ། ད་ག་འདྲས་བྱས་ནས་སླེབས་འོང་རེད་ཟེར་ལབ་འོང་དུས། ད་འདི་ལབ་ཡོད་རེད་ང་ཚོ། ང་ཟེར་ལབ་ཡོང་དུས། སྤྱིར་བཏང་བྱས་ན་ང་ཟེར་ལབ་པ་ཡིན་ན། འདི་གི་མི་འདོད། ང་ཚོ་དགག་བྱའི་གི་བདག་དེ་བློ་ཡུལ་ལ་ཤར་དུས་ག་འདྲས་ཤིག་ཤར་རེད་ཟེར་ན། ང་ཚོ་གང་གི་ཤར་ཐོག་ཕལ་ཆེར་ཕལ་ཆེར་འདི་འདྲས་ཅིག་ཡིན་ས་རེད། ང་ཚོ་འདིའི་ནང་ལོགས་ལ་མི་མང་པོ་ཅིག་མཉམ་བསྡད་དུས་ན། ཨ་འདྲས་ཅིག་ལབ་པ་ཡིན་ན། ལྷུན་གྲུབ་རྒྱ་མཚོ་ལབ་པ་ཡིན་ན། ང་ལ་ཞེ་པོ་ཞེ་པོ་དེའི་ཚིག་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། ངའི་ཨ་མཆོག་ནང་ལ། ངའི་ཨ་མཆོག་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། ཁོ་མི་གཅིག་སྐད་གཏོང་སོང་ཨ་ཙང་ཙང་འདྲ་བོ་ཅིག་མ་གཏོགས། བདེ་ཆེན་ལབ་པ་ཡིན་ན། ཞེ་པོ་ཞེ་པོ་ཅིག་ཚོར་བ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། ཁོ་ག་རེ་ཡིན་ན་ད་སུ་སྐད་གཏོང་། བསྟན་པ་ལབ་སྐད་དེ་མ་འདྲ་འདྲ་འདྲ་བོ་ཅིག་ཁོ་གོ་གི་རེད་ཁོ། ག་རེ་ཟེར་ན་དེའི་སྐད་དེ་ཤུགས་ཆེན་པོ་འདྲ་བོ་ཅིག་གཟི་བོ་འདྲ་བོ་ཅིག་སོ་སོ་གཅིག་པུ་ཅིག་ཡར་དོང་དེ་བའི་གི་བཟོ་འདྲ་བོ་ཅིག་སླེབས་ཡོད་རེད། ལོགས་ཀ་འདྲ་བོ་སླེབས་ཏེ། ད་དེའི་སྐབས་སུ་དགག་བྱའི་བདག་སོ་སོ་གའུ་སྐྱ་ནི་པ་སྐྱེས་ས་སྐྱེས་སྐྱེས་པར་འཛིན་པའི་བློ་ཟེར་བ་དེ། བདག་འཛིན་ཟེར་བ་དེ་ཤུགས་ཆེ་དྲགས་ནས། སོ་སོ་གཞན་དང་མ་འདྲ་བ་ཅིག་སོ་སོ་གི་དང་པོ་སེམས་ནང་ལ་བསམ་བསྡད་ཡོད་རེད། དེ་བསམ་པ་ལ་བརྟེན་ནས་ཁྱོད་རང་ཨ་མཆོག་མ་འདྲ་བ་ཅིག་གོ་གི་ཡོད་རེད་ཟེར་ལབ་པ་ད། ཨ་མཆོག་མ་འདྲ། མི་མང་པོ་ནང་ལ་ཨེ་འདྲ་འགྲོ་དེ་དེ་རེད་དོ། ལྟ་དེ་དེ་དེ་རེད་དོ། མི་ཅིག་དེ་ནས་ཡར་འགྲོ་བ་ཡིན་ན། ཁྱེད་ཧང་སོང་ཡ་ཁྱེད་མེད་ཀྱང་མི་མང་པོ་ནང་ལ་རེད་ད། མི་མང་པོ་ནང་ལ་ཨེ་འདྲ་དེ་དེ་བ་ན། ཁོ་མི་ཅིག་དེ་ནས་ཡར་འགྲོ་དེ་བ་ཡིན་ན། འགྲོ་ཐོག་ལ་ཁྱེད་ཁོ་སྣང་བ་ཟེར་ཁྱེད་ཡོད་མ་རེད། ཡག་པོ་འགྲོ་ཡོད་ན་སྣང་བ་ཟེར་ཁྱེད་ཡོད་མ་རེད། སྡུག་ཅག་འགྲོ་ཡོད་ན་ཚོར་བ་ཟེར་ཁྱེད་ཡོད་མ་རེད། སོ་སོ་མི་མང་པོ་གཅིག་ལ་ཡར་ཅིག་ལོངས་བྱས་ནས་ཅིག་འགྲོ་བ་ཡིན་ན། ཨ་དེ་འགྲོ་སྟངས་ཁྱད་མཚར་འདྲ་བོ་ཅིག་མིན་འགྲོ། ད་ང་ག་འདྲ་འདྲ་མཐོང་བ་མིན་ན། ད་དེ་ཨ་དེ་གོམ་པ་རྒྱབ་སྟངས་དེ་ཁྱད་མཚར་ཅིག་མིན། མི་ལ་ཅིག་ལྟ་དགོས་པའི་སོ་སོ་ལ་ཅིག་ལྟ་དགོས་པའི་སོ་ནི་བདག་འཛིན་སླེབས་ཡོད་རེད། བདག་ད་དེའི་གི་ཕའི་བདག་འཛིན་དེ་ཡ་དེ། དགག་བྱའི་གི་བདག་ཟེར་བ། རང་བཞིན་གྱིས་གྲུབ་པའི་བདག་ཟེར་བ་དེ། དམིགས་བསལ་མེད་ཀྱོག་ཅིག་ལ་དམིགས་བསལ་ཡིན་ཁོ་ཅིག་གཞན་དང་མ་འདྲ་བ་དམིགས་བསལ་གྱི་ཁོ་རང་ཡིན་ཟེར་དེ་ཀྱོག་དེ། ད་བདག་འཛིན་གྱིས་བཟོ་གི་ཡོད་རེད་ཟེར་ལབ། ད་དེའི་བདག་དེ་བཀག་དགོས་རེད་ཟེར་ལབ། ད་དེའི་བདག་དེ་ཡོད་མ་རེད་ཟེར་རོ། ཁྱོད་རང་ང་ཟེར་བ་དེ་ཡོད་རེད་དེ། སྤྱི་ཚོགས་ང་གི་མ་གཏོགས་ཡོད་མ་རེད་ཟེར་རོ། བདེན་པ་ལབ་ན་ཁྱོད་རང་གཅིག་པུ་ལོགས་ཀ་གི་ཨམ་ཅོག་ལོགས་ཀ་གོ་དེ་ཡ་འོ་ཅོ་མིང་དམིགས་བསལ་ཆགས་དེ་ཡ་འོ་ཅོ་དེ་ནི་མིང་འདྲ་བོ་སྐད་བརྒྱབ་ན་དེ་འདྲ་དང་མི་འདྲ་བོ། ད་དེ་འདྲའི་དེ་བྱ་བ་ན་མིང་ཐོ་འདྲ་བོ་ཀློག་ཡོད་པ་ཡིན་ན་དེ་འདྲ་ལས་ཀྱེ་ལྷུན་གྲགས་རྒྱ་མཚོ་ལབ་ན་ང་ཞེ་པོ་ཞེ་པོ་གོ་ཡ་ཚོར་ཡ་ཞེ་དྲག་ཡོད་མ། སྐད་དེ་ཆུང་ཆུང་འདྲ་བོ་ཅིག་ཡོད་རེད། བདེ་ཆེན་ལབ་ན་སྐད་དེ་ཆུང་ཆུང་འདྲ་བོ་ཅིག་ཡོད་རེད། དེའི་འོག་ལ་ང་སླེབས་འགྲོ་ཅིག་དུས་སྐད་དེ་ཡང་མཐོ་རུ་མཐོ་རུ་སླེབས་ཡོང་རེད་ཡ། བསྟན་པ་ལ་དེ་རེད་རོ། ཁོ་ཀྱེ་ཁོ་ལ་མར་གྲགས་ཆ་འདྲ་བོ་འཁོར་རོ་རེད། ཁོ་མ་འདྲ་འདྲ་བོ་ཅིག་ཡོད། དེ་སོ་སོ་གི་བདག་ཏུ་གྲུབ་པ་འཛིན་དེ་བློ་དེ་ད་བདག་འཛིན་ཟེར་བ་དེ་རེད་ཟེར་ལབ། ད་བདག་འཛིན་ཟེར་བ་དེ། ཁྱོད་རང་གཅིག་པུ་དམིགས་བསལ་གྱི་འཛིན་བསྡད་འདུག་ཨ། སུ་གཅིག་དང་མ་འདྲ་བ་དམིགས་བསལ་གྱི་འཛིན་བསྡད་འདུག་ཨ། ད་དེ་བདག་འཛིན་ཟེར་བ་དེ་ཆགས་ཡོད་རེད། ཁྱོད་རང་བདག་འཛིན་ཟེར་བ་དེ། བདག་འཛིན་ལྷན་སྐྱེས་ཟེར་བ་དེ། ལྷན་སྐྱེས་ཟེར་དུས་ངམ་ངམ་ཤུགས། Spontaneously ལབ་འདུག Naturally ལབ་འདུག་ད་ལྟ་གང་ག་ལ་ཡོད་རེད། སྤྱི་ཚོགས་ལ་མི་ཆེ་ཆུང་གང་ག་ལ་འབུ་གྲོག་མ་ཡན་ཆད་དེ་ལ་ཡོད་རེད། སྤྱི་ཚོགས་དེ་ལ་མ་སྐྱེས་དེ་འདྲ་ཅིག་སླེབས་ཏེ་ཡོད་རེད། ད་ཁོ་ད་ཀྱེ་ང་ཚོ་སྐད་ཆ་འདྲ་བོ་ཅིག་བཤད་དགོས་པ་ཡིན་ན། མི་ཤེས་ན་སྐད་ཆ་བཤད་ན་ཞེ་པོ་ཞེ་པོ་ཚོར་བ་ཟེར་མཁན་མི་འདུག་དེ་འདྲའི་ཕར་བཤད་དེ་ནི་ད་ཁོ་ཅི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 ། ད་སོ་སོ་སྐད་ཆ་བཤད་དགོས་ན་སྤ་རོ་མཐོ་འགྲོ་བའི་བཟོ་འདྲ། སྤ་རོ་དམའ་འགྲོ་བའི་བཟོ་འདྲ། སྐྱིད་མ་དགོས་ས་སྐྱིད་ཡོད་པའི་བཟོ་འདྲ། སྣང་མ་དགོས་ས་སྣང་ཡོད་པའི་བཟོ་འདྲ། ད་ཡོང་དོ་དེ་གང་ག་དེ་ལ་བདག་འཛིན་ལྷན་སྐྱེས་ཟེར་བ་དེ་བཟོ་གི་ཡོད། འོ་དེའི་བསམ་བློ་གཏོང་སའི་གི་བདག་དེ་ད་དགག་བྱའི་གི་བདག་ཟེར་བ་དེ་རེད་ལབ། ད་དགག་བྱའི་བདག་ཟེར་བ། ད་དགག་བྱའི་བདག་ཟེར་བ་དེ་བཀག་ན་ག་རེ་ཡོད་རེད། བཀག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་གཅིག་པུ་གཅིག་དམིགས་བསལ་ཞེ་པོ་ཅིག་བསམ་བློ་གཏོང་བསྡད་འདུག་ཨ། ཁྱོད་རང་དུས་ག་དུས་ཡིན་ན་ང་གཅིག་པུ་དམིགས་བསལ་ཡིན། ད་འདི་འདྲས་ཡོད་རེད་རོ། ང་ཚོ་འདི་འདྲས་ཀྱི་འདུག་ད་ལས་ཀ་འདྲ་བོ་ཅིག་ལས་དགོས་ཡོད་པ་ཡིན་ན། སང་ཉིན་ང་ཚོ་ལས་ཀ་མཉམ་དུ་མི་10་འདྲ་བོ་ལས་ཀ་མཉམ་དུ་བྱེད་དགོས་ཡོད་པ་ཡིན་ན། ད་ང་སང་ཉིན་ལས་ཀ་ག་རེ་འཁེལ་ཡོད་ན། ད་དེ་བ་ཅིག་ལ་ད་ཅིག་དཀའ་ལས་ཁག་ས་ཅིག་འཁེལ་མི་ཡོང་ཨ། ད་དེ་ཏོག་ཙམ་སྟབས་བདེ་བ་ག་བ་ཡིན་ན། ད་དེ་སྔོན་ལ་འགྲོ་ན་ཡག་འོང་ན། དེ་རྗེས་ལ་འགྲོ་ན་ཡག་འོང་ན། ཡིན་ནའི་མ་ལས་ཀ་སྤྲད་འོང་དུས་ཁྱོད་ཁྱོད་ཅེས་ཅེས་བྱེད་འོང་དུས་རྙིང་པ་ཚོ་དེ་བ་འགྲོ་ན་ཡག་འོང་ན། རྐུབ་སྟེགས་རྐུབ་སྟེགས་དེ་བ་འགྲོ་འོང་ན། ང་ཟེར་བ་དེ་དཔེ་རྩ་ཆེན་པོ་ཞིག་ཨེ་འདྲའི་བསམ་བློ་གཏོང་ཡ་ཡོད་མ་རེད། ཁྱོད་མི་གང་ག་གཅིག་མཚུངས་ཀྱི་བསམ་བློ་གཏོང་བསྡད་པ་ཡིན་ན། ཨ་ནི་སེམས་ཁྲལ་དངངས་སྐྲག་ཞེ་པོ་ཡོད་མ་རེད། ང་ཟེར་བ་དེ་ཞེ་པོ་ཅིག་རྩ་ཆེན་པོ་མ་བསམ་ན། ད་ཅིག་ང་གཅིག་རེད་འགྲོ་རེད། ང་གཉིས་གཉིས་ང་རྐྱང་རྐྱང་མ་བསམ་ན། སེམས་ཁྲལ་དང་སྡུག་བསྔལ་དང་དངངས་སྐྲག་དེ་འདྲའི་ཆུང་རུ་ཞེ་པོ་འགྲོ་གི་རེད། ཨ་ནི་དེ་བྱེད་འོང་དུས། ད་ཅིག་སྤྱི་ཚོགས་ཁོར་ཡུག་ག་སོང་བ་ཡིན་ན། ཨ་ནི་མཉམ་དུ་འགྲོ་ཡ་འོ་ཅོག་ཅིག་རེད་བ། དེ་སེམས་ཁྲལ་དཔེ་འདུག་མི་འདྲ་ག་དེ་ལས་ཀ་འདྲ་མཉམ་དུ་བྱེད་དགོས་པ་ཡིན་ན། ཨ་ནི་མི་ཁ་ཤས་ཀྱིས་ང་ཟ་ས་ཁོ་རང་སེམས་ཁྲལ་ལངས་ཀྱི་ལས་ཀ་བགོ་བཤའ་འདྲ་བོ་ཅིག་རྒྱབ་བྱས་ཁོ་རང་ག་བ་ཡང་འདུག་དང་པོ་ཁོ་རང་བརྟག་དཔྱད་ཆ་ཚང་བྱས་ཚར། ད་ལས་ཀ་དེ་ངས་བྱས་སང་ཉིན་དེ་ལས་ཀ་དེ་ངས་བྱས་ཟེར་བའི་བཟོ་འདྲ། ང་དང་པོ་སྔོན་ལ་ཡིན་པས། ང་སང་ཉིན་རྗེས་ལ་ཡིན་པས་ཟེར་བའི་བཟོ་འདྲ། དཔེ་དང་པོ་ཁོ་རང་ང་ཟེར་བ་དེ་འཛིན་དྲགས་ནས། འོ་འདིའི་དཀའ་ངལ་དེ་ཡོད་མ་རེད། ཁོ་སྣང་མེད་འདྲ་བོ་ཅིག་ཕར་བཞག་བསྡད་པ་ཡིན་ན། ད་ངར་འཛིན་ལྷན་སྐྱེས་ཟེར་བ་དེ་མར་ཉུང་རུ་གཏོང་། ད་དེ་ནས་དེ་རེད་རོ། ང་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ་ན། ཁོང་ཁྲོ་ཞེ་པོ་ཅིག་མགྱོགས་པོ་ལངས་རེད། རོ། ཁོང་ཁྲོ་མགྱོགས་པོ་ཞེ་པོ་ཅིག་ལངས་རེད། ཁོ་གིས་ཕ་གི་ལ་ཚིག་ཆུང་ཆུང་ཅིག་མ་གཏོགས་ལབ་ས་ཡོད་མ་རེད། ག་རེ་ཟེར་ན། མི་དེ་རེད་བ་ཡ། ང་ཚོ་མི་མང་པོ་ཅིག་དེ་ལ་མི་10་གྲངས་ཅིག་མཉམ་དུ་བསྡད་དུས་ན། མི་གཅིག་གིས་དེ་ནས་ཕར་ལ་ཅིག་འགྲོ་དེ་ན། ད་ངས་གི་དེ་འདྲ་བོ་ལབ་པ་ན་མི་གཅིག་ལ་སྐལ་བཟང་རྒྱ་དེ་ནས་ཕར་ན་སྤྲང་པོ་ཟེར་ལབ་པ་ཡིན་ན། ཁྱེད་ད་ག་རེ་བྱས་ད་སྤྲང་པོ་ལབ་དེ་གད་མོ་ཤོར་ད་དེ་རོ། ད་དེ་ཅན་འདྲ་བོ་དེ་ནས་ལ་ཕར་འགྲོ་དེ་བ་ན་སྤྲང་པོ་ཟེར་ལབ་ན་དེ་ཅན་འདྲ་བོ་གཅིག་ད་སྐལ་བཟང་རྒྱ་ལབ་ན་རེད། དེ་ཅན་ལབ་ན་རེད། སྤྲོ་ཞེ་པོ་ལངས་རོ། ད་དེ་ག་དེ་ད་གད་མོ་ཤོར་ད་དེ་ར་ག་རེ་ལབ་ཡིན་ན། ད་ལབ་ས་དེ་ཞེ་པོ་ཅིག་སྤྲོ་ལངས་རོ། ག་རེ་བྱས་ན་སྤྲང་པོ་ལབ་པ་ན་ཟ། ང་ཟེར་བ་དེ་འཛིན་པའི་གི་བློ་ཤུགས་ཆེན་པོ་ཞེ་དྲག་མེད་པ་ཡིན་ན། ཁོ་རྩེད་མོ་ངོ་བོར་གཏོང་བྱ། ཞེ་པོ་ཞེ་པོ་ཅིག་ཁོ་ལབ་ན་ལབ་མ་ལབ། ཁོ་སྤྲང་པོ་ལབ་ན་ང་སྤྲང་པོ་ག་རེ་ཆགས་འགྲོ་ཡ་ཡུག་དྲན། ཁོ་རང་ཁོ་རང་ལབ་དེ་རེད་ཟ་མ་གཏོགས། འོ་དེ་མི་མཉམ་དུ་ཁོང་ཁྲོ་ལངས་ཆོག་ཆོག་འདྲ་བོ་ཅིག་ཞེ་པོ་ཅིག་སླེབས་འདུག་ག་རེ་བྱས་ན་མ་བྱས་ན། མིག་ལྟ་སྟངས་ཡན་ཆད་དེ་ལ། ང་ཟེར་བ་དེ་རྩ་ཆེན་པོ་ཞུས་ན་ཁོ་ཁྱད་མཚར་ཅིག་བལྟས་སོང་ད། ད་དེ་ག་ནས་རེ་ཡིན་ན་ཁོ་ད་ལྟ་མིག་ལྟ་སྟངས་དེ་ཁྱད་མཚར་ཅིག་བལྟས་སོང་ད་བསམ་བསམ་ད། ང་ཟེར་བ་དེ་རྩ་ཆེན་པོ་ཞུ་བཅུག་ན། ང་རྩ་ཆེན་པོ་ཞེ་དྲག་མེད་ཀྱང་དེ་ཚོ་ཁོ་རང་ཁོ་རང་དེ་རང་བཞིན་རེད། ཁོ་རང་རང་བཞིན་རེད། དེ་ད་གལ་མ་རེད་ཟེར་བའི་བཟོ་འདྲ་ལབ་འགྲོ་བསྡད་འདུག་ཁོ་རང་། འོ་དེ་ཁོང་ཁྲོ་མར་བཅག་ཡག་ལ་ངར་འཛིན་ཟེར་བ་དེ་མར་ཤུགས་ཆེན་པོ་བྱས་མེད་པ་ཡིན་ན་ཕན་ཐོགས་ཡོད་རེད། ཅེས་ཀྱི་རོ། ཨ་ནི་ཆགས་པ་ཡང་དེ་ག་རང་རེད་རོ། ཆགས་པ་ཡང་དེ་ག་རང་རེད་རོ། ང་ཚོ་ཅིག་མི་མང་པོ་ཅིག་མཉམ་དུ་འགྲོ་དགོས་ན། ཁང་པ་ཆེན་པོ་འདྲ་བོ་ཅིག་ན་ཅིག་དུང་ཁང་དབང་རྒྱལ་དེ་ཚོའི་སྐབས་ལ་གཟུངས་གཞུག་འདྲ་ཞུས་ནས་འགྲོ་བྱེད་དུས་མི་མང་པོ་ཅིག་མཉམ་དུ་དེ་གོ་ཡོད། ད་ང་བསྡད་ས་ག་རག་ཡོད་ན་ང་ཉལ་ས་ག་རག་ཡོད་ན་གཞན་པ་དེ་ཚོ་ག་གེ་ཅིག་གར་ཆགས་འགྲོ་ན་ཇུས་གཏོགས་ཁོ་རང་ཡོད་མ་རེད། ཁོ་ཅིག་སྦུག་ཐུབ་པ་ཅིག་ལ་ཡ་ཅིག་ཉལ་ཁྲི་ཅིག་འདུག་ན་དེ་ཉལ་ཁྲིའི་སྒང་ལ་ཁོ་ཉལ་དུ་དགོས་པའི་གི་བཟོ་འདྲ་བོ་ཅིག་ཅིག་མ་གཏོགས་མེད་ན་ཁོ་དང་པོ་དེ་ཅིག་ཏུ་ཁོ་ཡིན་པ་བསམ་དེ་ཡ་ཅིག་ཡོད། འོ་དེ་ཚོ་ག་ག་དེ་ལ་ངར་འཛིན་ཟེར་བ་དེ་ག་སླེབས་ཡོད་རེད་རོ། ད་དེ་གང་ཅི་གང་ལྟར་ག་ལབ་པ་རེད་ཟེར་ན། སོ་སོ་དམིགས་བསལ་གྱི་རྩ་ཆེན་པོ་ཅིག་འཛིན་བསྡད་པ་དེ། སུ་གཅིག་ལ་མ་བསྟན་པ། གང་ལ་ཡང་མ་བསྟན་པ་སོ་སོ་དམིགས་བསལ་གྱིས་འཛིན་བསྡད་པའི་གི་བློ་དེ། དེ་ལ་ངར་འཛིན་ལྷན་སྐྱེས་ལབ་རེད། དེའི་གི་ཡུལ་འཛིན་ཡག་དེ། བཀག་དགོས་རེད། ཁྱོད་རང་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་འགྱུར་བ་གཏོང་དགོས་རེད། ཡིད་ཆེས་མི་ཉན་འགྱུར་བ་གཏོང་དགོས་རེད། འགྱུར་བ་ག་རེ་གཏོང་དགོས་རེད་ཟེར་ན། གཅིག་པ་ཡིན་པ། ཕན་ཚུན་རྟེན་འབྲེལ་ལྟོས་གྲུབ་ཡིན་པ། དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད་ལབ་ཡོད། ད་ང་ཟེར་བ་དེ་ཡོད་རེད། ཡིན་ན་དགག་བྱའི་གི་ང་ཟེར་བ་དེ་ཡོད་མ་རེད། བདག་ཟེར་བ་དེ་ཡོད་རེད། དགག་བྱའི་བདག་ཟེར་བ་དེ། ད་དེ་གཉིས་འཁྲུག་ས་རོ་ཟབ་ས་ཅིག་ཡོད་རེད། ད་འཁྲུག་ཐག་ཆོད་འཁྲུག་འདུག་ཡ་འདྲ་བོ་ཞིག་འདུག་ད་དེ་གཉིས་དབྱེ་བ་ཕྱེ་ཁག་པོ་ཞིག་རེད་ལབ་ད། དཔེ་དབྱེ་བ་ཕྱེ་ཁག་པོ་རེད་ལབ་ད། དགག་བྱའི་གི་བདག་ཟེར་བ་དེ་དང་། ཨ་ནི་བདག་ཟེར་བ་དེ་གཉིས་དེ་ད་ཁ་ཁ་བྱེད་དགོས་ན་དཔེ་མི་སྲིད་པ་ཁག་པོ་རེད་ལབ་པ་ད། ག་རེ་ཟེར་ན་ངེད་ཚོ་ད་དེ་རེད་བ་ཡ། ཨ་འདྲས་བྱས་ནས་དགག་བྱའི་བདག་ཟེར་བ་དེ་དང་སྤྱིར་བཏང་གི་ང་ཟེར་བ་ཅིག་ངེད་ཚོ་གི་བསམ་ཡུལ་བློ་ཡུལ་ལ་ཡོད་རེད་ཡ། ང་ཟེར་བ་དེ་སྔོན་མ་ནས་མར་སླེབས་འོང་གི་རེད། ད་ལྟ་འདི་ལ་ཡོད་རེད། ཕྱི་མ་ནས་མར་འགྲོ་གི་རེད། གཟབ་གཟབ་འགྲོ་གི་ང་ཟེར་བ་ཅིག་ཡོད་རེད་བ། ད། དགག་བྱའི་གི་ང་ཟེར་བ་ཅིག་ཕར་བཀག་དགོས་རེད་ལབ་ན་དགག་བྱའི་བདག་ཟེར་བ་དེ་ག་འདྲས་ཀྱི། དེ་ག་འདྲས་ཀྱི་བཀག་དགོས་ན་དེ་གཉིས་ཁ་ཁ་ཕྱེ་དགོས་ན་ད་ཁག་པོ་ཞིག་རེད་དོ། བདག་ཟེར་བ་དེ་དང་དགག་བྱའི་གི་བདག་ཟེར་བ་དེ་གཉིས་དེ་ཁྱད་པར་ཕྱེ་དགོས་འདུག་ད། བདག་འཛིན་པའི་གི་བློ་དེ་ཏག་ཏག་རེད་རེད་བ། ང་འཛིན་པའི་བློ་དེ་ཏག་ཏག་རེད་རེད་བ། ང་སྐྱེ་བ་སྔོན་མ་ནས་ཕྱི་མ་ཕྱི་མ་སླེབས་ཡོང་ཡོད་རེད། དེ་ཏག་ཏག་འགྲིག་ཡོད་རེད། ད། དགག་བྱའི་གི་བདག་དང་། ཨ་ནི་དགག་བྱའི་གི་ང་། ང་རང་བཞིན་གྱིས་གྲུབ་པ། ང་བདེན་པར་གྲུབ་པ། ང་རང་གི་མཚན་ཉིད་གྲུབ་པ། ད་དེ་ཚོ་གཅིག་པ་གཅིག་རྐྱང་རེད་རོ། ཨ་ནི་ཚིག་ནང་ལ། སྟོང་ཉིད་སྟོང་ཉིད་ལབ་དེ་དང་ང་ཚོ་ནམ་རྒྱུན་གཅིག་གཅིག་གི་སྟོང་པ་ཉིད་སྟོང་པ་ཉིད་ལ་སྟོང་པ་ཉིད་སྟོང་པ་ཉིད་གར་སྟོང་པ་ཉིད་ཟེར། སྟོང་པ་ཉིད་ཟེར་བ་དེ་མེད་པའི་དོན་དག་རེད་བ། ཨེ་རེད། ང་ཚོ་ག་རེ་ཟེར་ན། ང་ཚོ་དགོན་པ་དེ་ཚོ་དེ་རིང་ལ་རེད། ད་ག་གེ་ཅིག་ཡོད་མ་རེད། ཤེས་རབ་སྙིང་པོ་རང་རེད་ལ། མི་དེ་ལ་ཤེས་རབ་སྙིང་པོ་རང་རེད་ལ། ད་མི་དེ་ལ་ག་གེ་ཅིག་ཡོད་མ་རེད་ལ། ཤེས་རབ་སྙིང་པོ་ལ་ག་རེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་ཟེར་ལབ་རོ། མེད་ཅོག་ཅོག་ལབ་ཤེས་རོ། པ་ཟེར་བ་དེ་མེད་པའི་གི་དོན་དག་རང་རེད། ཁོ་མེད་པ་དེ་མེད་པའི་གི་དོན་དག་རང་རེད། ད་མི་དེ་ལ་གེ་གོ་ཅིག་ཡོད་མ་རེད། ཁ་སྟོང་པ་མ་གཏོགས་ཡོད་མ་རེད་ཟེར་ལབ་འདུག་ད་གེ་གི་ཡོད་མ་རེད་ལབ་པར་ཁ་སྟོང་པ་མ་གཏོགས་ཡོད་མ་རེད། སྟོང་པ་ཟེར་བའི་གི་དོན་དག་དེ་མེད་པའི་དོན་དག་རེད། ད་མེད་ཟེར་བ་དེ་དང་སྟོང་པ་ཟེར་བ་དོན་དག་གཅིག་པ་རེད། ག་རེ་མེད་ལབ་པར་ཟེར་ན། དགག་བྱའི་གི་བདག་དེ་ཡོད་མ་རེད། དགག་བྱའི་ང་དེ་ཡོད་མ་རེད། དགག་བྱའི་ང་ཟེར་དུས་ག་ལབ་པར་ཟེར་ན་ང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ང་རང་བཞིན་གྲུབ་པ་ཟེར་དུས་ག་ལ། ང་རང་གི་མཚན་ཉིད་གྲུབ་པ་ཟེར་བ་དེ་ཡོད་མ་རེད། ང་རང་གི་མཚན་ཉིད་གྲུབ་པ་ཟེར་དུས་ག་ང་བདེན་པར་གྲུབ་པ་ཡོད་མ་རེད་ལབ། ང་བདེན་པར་གྲུབ་པ་ཡོད་མ་རེད་ཟེར་ལབ་ཡོང་དུས་ང་རྩ་ནས་རག་ཡ་ཡོད་མ་རེད། ད་དེ་འདྲས་ཀྱི་ག་འདྲས་ཀྱི་བློ་ཡུལ་ལ་ཤར་རེད། ད་ང་རང་བཞིན་གྱིས་གྲུབ་པ་ཟེར་བ་ཀྱི་མེད་ཡག་ཁོ་རང་གི་ངོ་བོ་ཟེར་དགོས་ར། དང་པོ་མེད་མེད་ལབ་བསྡད་པ་ཕན་མ་རེད་ངེད་ཚོ། དཔེར་ན་མི་གཅིག་དེ་ཁྱི་ཞིག་ལབ་ན་ཕ་ཆོས་དེ་བ་ལབ་པ་དེ་དེབ་དེ་ཁྱེད་ཁྱེར་ཤོག་ད་དེ་ག་རེ་ཟེར་ན་ངེད་ཚོ་ལམ་རིམ་གྱི་དེབ་དེ་ཁྱེད་ཁྱེར་ཤོག་ལབ་པ་ཡིན་ན། མི་འདུག་ལབ་པ་ཡིན་ན། ཕ་ཆོས་མི་དེ་ལམ་རིམ་གྱི་དེབ་ཧ་གོ་དགོས་ར། ཁོ་ཧ་མ་གོ་ན་མི་འདུག་ལབ་ཐུབ་མ་རེད། ཁོ་ད་ག་རྫུན་མ་ལབ་ཐུབ་ར། རོ་ཡ། ངས་སྔགས་བྱས་ནས་མི་གཅིག་ལ། དེ་བ་ལ་རྣམ་གྲོལ་ལག་ཆོག་དེབ་ཅིག་དེ་ཅིག་ཚོ་ཁྱེར་ཤོག་ད་ཕ་ཆོས་དེབ་པ་རོགས་ཐལ་བ་ཡོད་ལ། མི་འདུག་ཟེར་ལབ་པ་ཡིན་ན་ག་འདྲས་མི་འདུག་ཟེར་ན་ངས་ཧ་གོ་མེད་ཟེར་ན་སྨྱོན་པའི་སྐད་ཆ་རོ། ཁོ་དང་པོ་རྣམ་གྲོལ་ལག་ཆོག་ཧ་གོ་དགོས་ར། རྣམ་གྲོལ་ལག་ཆོག་ཧ་མ་གོ་ན་ཁོ་མི་འདུག་ལབ་ན་རྫུན་མ་ལབ་ར་ཁོ་ཨེ་རེད། རེད་མ་རེད། རོ་ཡ། མི་དེ་གིས་ངེད་ཀྱི་མི་གཅིག་སྔགས་བྱས། ཕ་ཆོས་ཁང་པ་དེབ་ནང་ལ་དེབ་འདི་པ་རོགས་ཐལ་བ་ལ་རྣམ་གྲོལ་ལག་ཆོག་དེབ་ཅིག་དེ་ཅིག་ཁྱེར་ཤོག་ད་ལབ་ཧ་བྱས་པ་ཡིན་ན། ཁོ་རྣམ་གྲོལ་ལག་ཆོག་ཧ་གོ་ཡོད་མ་རེད་ད། ཕར་འགྲོ་བྱས་དེབ་པ་རོགས་ཨེ་འདྲས་ཡར་མར་ཏོག་ཙམ་དཀྲུག་དཀྲུག་བྱས་བྱས། མི་འདུག་ཟེར་ལབ་པ་ཡིན་ན། ཨ་ཁོ་ཡུལ་ཕ་ཆོས་ཐོབ་པ་དེ། ངས་ཧ་གོ་མི་འདུག་ཟེར་ལབ་པ་ཡིན་ན། ད་ཁོ་འབྲེལ་བ་མི་འདུག་མི་འདུག་ཟེར་བ་དེ་སྐད་ཆ་དེ་རྫུན་མ་རེད་དོ། རོ་ཡ། རྣམ་གྲོལ་ལག་ཆོག་གི་དེབ་མི་འདུག་ལབ་པ་ལ་རྣམ་གྲོལ་ལག་ཆོག་གི་དེབ་དེ་ཁོ་ཧ་གོ་དགོས་རོ། དེ་ནང་བཞིན། བདེན་པར་གྲུབ་པ་ཡོད་མ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་རེད། སྟོང་པ་ཉིད་དུ་གྱུར་ལབ་པ་ལ། སྟོང་ཡག་ཁོ་རང་མེད་རྒྱུ་ཁོ་རང་ཧ་གོ་དགོས་རེད་ལབ། ག་རེ་མེད་ལབ་པ་རེད། མེད་ཡག་ཁོ་རང་ཧ་གོ་དགོས། དགག་བྱའི་བདག་དགག་བྱའི་ང་ཟེར་བ་དེ་ད་ཧ་གོ་དགོས་རེད་ལབ། མེད་ཡ་ཁོ་རང་ཧ་མ་གོ་བ་ལ་མི་འདུག་ཟེར་ལབ་པ་ཡིན་ན་ག་རེ་མི་འདུག་ཟེར་ལབ་འདུག་ཟེར་ལབ་ད་ཧ་གོ། ད་དེ་ག་འདྲས་ཀྱི་ད་མེད་ཡ་དེ་ག་འདྲས་ཀྱི་ཧ་གོ་གི་རེད་ཟེར་ལབ། ད་དགག་བྱ་ངོས་ཟིན་ཟེར་ལབ། དགག་བྱ་ངོས་ཟིན། དགག་བྱ་ངོས་ཟིན་ཟེར་ལབ་དུས། ད་འདི་འདྲས་ཀྱི་ཡིན་ས་རེད་བསམ། སྤྱིར་བཏང་དགག་བྱ་ཟེར་བ་དེ་ཡོད་མ་རེད་དེ། ད་ཡོད་ན་འདི་འདྲས་ཀྱི་ཡོད་ས་རེད་བསམ་པའི་བསམ་བློ། ད་དགག་བྱ་ངོས་ཟིན་པ་ལ་དགག་བྱ་དེ་འཛིན་པའི་གི་བློ་དེ་ཧ་གོ་དགོས་རེད། དགག་བྱ་འཛིན་པའི་གི་བློ་དེ་ང་ཚོའི་རྒྱུད་ལ་ཡོད་རེད་ཟེར་ལབ། ད་ག་ཡོད་རེད་ཟེར་ན། བློ་ལྷན་སྐྱེས་ཟེར་བ་དེ་ཡོད་རེད་ཟེར། ལྷན་སྐྱེས་ག་འདྲས་ཞིག་ཡོད་རེད་ཟེར་ན། ད་ཐོག་མ་མེད་པ་ནས་ང་རྩ་ཆེན་པོ་ཡིན་བསམ་དེ་ཅོག་མི་གཞན་དང་མ་འདྲ་བ་ཅིག་ཡིན་བསམ་དེ་ཅོག་ཅིག་འདུག་ང་ཚོ་ད་ཅིག་མང་པོ་ཞིག་ཡིན་པ་ཡ། སོ་སོ་མིང་གི་ལབ་འོང་དུས་ཞེ་པོ་ཅིག་དམིགས་བསལ་འདྲ་བོ་དང་། འོ་དེ་དགག་བྱ་འཛིན་པའི་བློ་རེད། དེ་བློ་དེ་དགག་བྱ་འཛིན་པའི་བློ་རེད། དེ་འཛིན་དེ་ཡ་དེ་མེད་ལབ་པ་རེད། ད་མེད་ལབ་ཡ་དེ་དེ་འཛིན་དེ་ཡ་དེ་མེད་ལབ་པ་རེད། ད་དེ་མེད་ལབ་ན་ཕན་ཐོགས་ག་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་མར་བཅག་ཐུབ་རེད། ད་ཁྱོད་རང་དེ་འདྲས་ཀྱི་བསམ་བློ་གཏོང་ཐུབ་པ་ཡིན་ན། སྟོང་ཉིད་ཟེར་བ་དང་གོམས་པ་ཡིན་ན་ཕན་ཐོགས་ག་ཡོད་རེད་ཟེར་བ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མེད་པ་བྱེད་ཐུབ་རེད། ད་དང་པོ་ང་ལ་སྦྱར་བ། དང་པོ་ང་ལ་སྦྱར་བ། དེ་ནས་ཆོས་ཐམས་ཅད་ལ་ཕར་སྦྱར་ཡོང་བ་ཡིན་ན། རིམ་པ་གཉིས་པ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ད་ང་ལ་སྦྱར་ཅིག་དེ་ནས་ཆོས་ཐམས་ཅད་ལ་ཕར་སྦྱར་བ་ཡིན་ན། ད་ང་ཚོ་རང་བཞིན་གྱིས་མ་གྲུབ་པ་དང་། རང་ངོས་ནས་མ་གྲུབ་པ་དང་། བདེན་པར་མ་གྲུབ་པ་དང་། ཨ་ནི་དགག་བྱའི་གི་བདག་ཏུ་མ་གྲུབ་པ་དེ་ག་འདྲས་ཆགས་དགོས་རེད་ཟེར་ན། ཨ་ནི་ང་ཚོ་ད་མི་གཅིག་གི་ཅ་ལག་དང་དེ་འདྲས་ཉོ་ཡ་དང་། མི་གཅིག་གི་ཡོང་གི་མི་གཅིག་གི་མི་དེ་ཡག་པོ་འདུག་ཟེར་ན་གཞན་དག་དེ་ཡག་པོ་མི་འདུག་ཟེར་ཡ་འདྲ་བོ་འདྲ་དང་། མི་གཅིག་དེ་ཅ་ལག་ཡག་པོ་འདུག་ཟེར་ན་དེ་ཡག་པོ་མི་འདུག་ཟེར་ཡ་སོགས་འདྲ་དང་། མི་གཅིག་གི་ཁ་ལག་ཞིམ་པོ་འདུག་ཟེར་ན་དེའི་ཁ་ལག་ཞིམ་པོ་མི་འདུག་ཟེར་ཡ་སོགས་འདྲ། ད་ཡུལ་རེ་རེ་ལ་བརྟག་དཔྱད་བྱེད་འོང་དུས། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། འོ་འདི་འདྲས་ཀྱི་ཨ་ནི་མེད་པ་དེ། དེ་འདྲས་ཀྱི་ནང་གོ་དགོས་རེད། ད་དེ་འདྲས་ཀྱི་མ་རེད། ང་ཚོ་བརྟག་དཔྱད་ཡག་པོ་ཅིག་མ་བྱས་ན། སོ་སོ་ཁ་ལག་ཡག་པོ་ཅིག་བསམ་དེ་ཅོག་ཅིག་ཡོད་ར། དེ་ཅིག་ཟ་ཅིག་འགྲུལ་པ་ཡག་ག་ཅིག་སླེབས་སོང་། འགྲུལ་པ་དྲག་ག་འདྲ་བོ་ཅིག་སླེབས་སོང་ན། དེའི་ཁ་ལག་དེ་ཡིད་ཤག་ཤག་བྱས་ནས་སྤྲད་བཞག་ར། ག་བྱས་ནས་སྤྲད་ཡིན་ཟེར་ན། ཁོ་རང་ཡག་པོ་ཡོད་པའི་གི་རྒྱུ་མཚན་བྱས་ནས་མི་དེ་ལ་སྤྲད་བཞག་ཤ་དགའ་བོ་ཡོད་ཀྱོག་མེད་ཀྱོག་ན་ཤ་རྡོག་ཚུགས་ཀྱི་འཁྲུ་བྱས་ནས་འགྲུལ་པ་དེ་སླེབས་སོང་ད་པ་ད་ཞེ་པོ་ཅིག་ཤུགས་སྤྲད་བཞག་ར། ཤ་ཁོ་རང་རང་ངོས་ནས་གྲུབ་མེད་པ། ཤ་ཁོ་རང་རང་བཞིན་གྱིས་གྲུབ་མེད་པ། ང་ལ་ཡག་པོ་ཡོད་ད་ཕར་ཕྱོགས་ལ་ཡག་པོ་ཆགས་ཡོད་མེད་ཤེས་ནས་རོ། ཕར་ཕྱོགས་ལ་ཡག་པོ་ཆགས་ཡོད་མེད། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་དགག་བྱའི་གི་ཤ་གྲུབ་ཡོད་པ་ཡིན་ན། ངས་ཡག་པོ་སྤྲད་པ་དང་ཁོ་ལ་ཡག་པོ་ཆགས་རེད། དེ་ཡིན་ན་ཁོ་ལ་སྐད་ཆ་མ་དྲིས་པ་ཅིག་ད་དུང་དེ་འདྲའི་ལབ་དང་ག་ཚོད། དབྱིན་ཇི་དང་དེ་ཚོ་ཡིན་ན་དེ་འདྲའི་རང་དུ་ལབ་མི་འདུག་གར་གང་ཡོད་ཟེར་བས་སོང་ན་ང་དེ་གང་ཟ་མི་ཟེར་ན་ཨོ་ཡ་ཡ་ལབ་འདུག་ང་ཚོ་ཡིན་ན་མི་དེ་དགའ་གི་མེད་པ་ཡིན་ན། གཟུགས་པོ་ལ་འཕྲོད་གི་མེད་པ་ཡིན་ན་ཨུ་ཚུགས་རྒྱབ་བྱས་ཏེ་ད། ད་མི་གཅིག་དེ་ལབ་ཐུབ་ཡོད་མ་རེད། ད་ཕར་ཕྱོགས་དེ་ཁོ་ཁ་ལག་ཏུ་འཕྲོད་ཡོད་མ་རེད། ཁོ་ན་གི་ཡོད་རེད་ཁོ། ད་ངས་གི་ཁ་ལག་ཡག་པོ་ཅིག་སྤྲད་དགོས་དྲན་ན་ད་ཀྱི་ཁ་ལག་ང་རང་ལ་ཞིམ་པོ་རེད་འདུག་ད་ང་རང་ལ་ཞིམ་པོ་ཡོད་དུས་ཁ་ལག་ཅིག་བཟོ་བྱས་ནས་དེ་ནས་མི་དྲག་ང་རང་གི་ངོ་ཤེས་པ་དྲག་ག་སླེབས་སོང་དེ་ཁ་ལག་དེ་སྤྲད་གི་རེད་ད། ད་ཕར་ཕྱོགས་དེ་ལབ་ཐུབ་ཡོད་མ་རེད། ཁོ་རང་ངོས་ནས་ཡག་པོ་ཞེ་པོ་བྱས་པའི་སྐད་ཆ་རེད་འདུག་ཡིན་ན་ཏོག་ཙམ་ཟ་དགོས། ད་ང་འདི་ཁ་ལག་འདི་གི་གཟུགས་པོ་ལ་གནོད་གི་རེད། ད་ང་འཕྲོད་གི་མ་རེད་དྲན་དུ་ཡོད་རེད། ད་འདི་ཁ་ལག་འདི་ང་གནོད་གི་འདུག་ཟ་གི་མིན་ལབ་ཐུབ་ཡོད་མ་རེད། ག་རེ་ཟེར་ན་ཁོ་དཀའ་ལས་མང་པོ་རྒྱབ་ཚར་ཡོད་རེད། ད་ངས་གི་དེ་ད་འདྲ་ཟེར་ན། ད་རྩ་བ་ཉིད་ནས་བཞག་མ་རེད། ད་ཟ་ད་ཟ་ཏོག་ཙམ་ཟ་ད་ཏོག་ཙམ་ཟ། ག་རེ་ག་རེ་བྱེད་ཡོད་ཟེར་ན་ཁ་ལག་རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་བཏང་ཡོད་རེད་ངས། ག་རེ་ཟེར་ན་ང་རང་ལ་ཞིམ་པོ་ཡོད་ན་ཁོ་ལ་ཞིམ་པོ་ཡོད་དགོས་ལབ་པ་རེད། དེ་ཞིམ་པོ་ཆགས་མ་རེད། ང་ལ་ཞིམ་པོ་ཡོད་ན་ཁོ་ལ་ཞིམ་པོ་ཆགས་མ་རེད། འོ་དེ་རེད། ང་ཚོ་དེ་འདྲས་མིན་ནས། བོད་པའི་གི་ཕ་མ་དེ་ཚོ་མང་ཆེ་ཤོས་རེད། སྤུ་གུ་ལ་སློབ་སྦྱོང་ཅིག་སྤྲད་པ་ཡིན་ན་ཡིན་གཅིག་མིན་གཉིས་ཁོ་རང་ཚོ་གི་བསམ་དེ་ཅོ། ཌོག་ཊར་ཡིན་ན་ཅིག་སྐྱེས་དུ་གོ་ཡོད་ལབ་རེད་ད། ཡིན་གཅིག་མིན་གཉིས་ཌོག་ཊར་ཡིན་ན་ཅིག་སློབ་སྦྱོང་འགྲོ་དུ་གོ་ཡོད་ལབ་རེད་ད། ཨ་ནི་ཡིན་གཅིག་མིན་གཉིས་ཅིག་ལོ་ཡར་ཡིན་ན་ཅིག་ལ་འགྲོ་དུ་གོ་ལབ་རེད། ཆབ་སྲིད་ཡིན་ན་ཅིག་དགོས་ཡ་ཅི་ཡོད་མ་རེད། དངོས་གནས་བྱས་ན། སྤུ་གུ་ཁོ་རང་ཁོ་རང་ལ་རྩལ་ཅིག་ཡོད་རེད། ཁ་ཤས་རྩེད་མོ་རྩེ་ཁོ་ན་སྤུས་དག་ཡོད་རེད། དགུང་ལོ་18 19འི་ནང་ལ་འཛམ་བུ་གླིང་གི་ནང་ལ་ཕྱུག་པོ་དེ་འདྲ་ཆགས་འགྲོ་མཁན་ཡོད་རེད། དེ་ཁོ་རང་ལ་དཔག་པའི་གི་ཁོ་རང་ལ་ལྟ་གི་ལྟ་བྱས་ཏེ་རང་ངོས་ནས་གྲུབ་པ་རང་མ་ལྟ་བ་བྱས་ཏེ་ཁོ་རང་ལ་ག་རེ་འཚམ་པོ་འདུག་ཁོ་རང་ལ་ཏག་ཏག་རེད་འདུག་ན་ཏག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 ་སྤུ་གུའི་འདོད་པ་ག་རེ་འདུག་ཨ་ནི་སྤུ་གུ་ག་རེ་འཇོན་གི་འདུག་ལྟ་གི་ལྟ་གི་བྱས་ན་ཏག་ཏག་ཡོད་རེད། རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རྩ་བ་ཉིད་ནས་ལེགས་མ་རེད། བོད་པའི་གི་ཕ་མ་དེ་ཚོ་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་ཅོག་ཅོག་ལྟ་ཡོད་རེད། ཁོ་རང་ཚོའི་བསམ་དེ་ཅོག་ལྟ་མ་གཏོགས་ཁྱེད་ཅིག་ལེགས་མ་རེད། འོ་དེ་ཚོ། ད་དེ་དགག་བྱ་ཟེར་བ་དེ་འདྲས་ཀྱི་དགོས་ཟེར་དགོས་རེད་ཟེར་ལབ་རེད། ཁྱོད་ཚོ་ཏོག་ཙམ་ཧ་གོ་སོང་། དྲི་བ་འདྲ་བོ་འདོན། དགག་བྱ་དེ་ཡིན་གཅིག་མིན་གཅིག་དགོས་ཟེར་དགོས་རེད། ང་ཚོ་ག་འདྲས་བཤད་ཀྱི་འདུག་ད། གྲོགས་བཤད་ཀྱི་འདུག་ད། དཔེ་ཆ་བཤད་ཀྱི་འདུག་ད། བགྲོ་གླེང་བྱེད་ཀྱི་འདུག་ད། དགག་བྱ། དགག་བྱའི་གི་བདག་དེ་དང་བདག་དེ་གཉིས་དེ་ཁྱད་པར་ཕྱེ་དགོས་རེད། དེ་ཁྱད་པར་མ་ཕྱེ་ན། བདག་ཡོད་དུས་དགག་བྱའི་བདག་དེ་ཚུར་སླེབས། དགག་བྱའི་བདག་བཀག་དུས། བདག་བཀག་འགྲོ་གི་རེད། མཉམ་དུ་འགྲོ་གི་ཡོད་རེད། ཁོ་གཉིས་མཉམ་དུ་འགྲོ་གི་ཡོད་རེད། དེ་གཉིས་ཁྱད་པར་ཡིན་གཅིག་མིན་གཉིས་ཀྱིས་ཕྱེ་ཐུབ་དགོས་རེད། ད་དེ་མཁས་པ་དེ་ཚོ་དཔེ་མི་སྲིད་པའི་ཁག་པོ་རེད་ལབ་འདུག་ག་རེ་ཟེར་ན། དགག་བྱའི་བདག་ཟེར་བ་དེ་ཚོ་བདག་དེ་གཉིས་དེ་ཁྱད་པར་ཕྱེ་ཧ་ལས་པའི་གི་ཁག་པོ་རེད་ལབ་འདུག་དཔེ་མི་སྲིད་པའི་ཁག་པོ་རེད་ལབ་འདུག་ད་དེ་ཡིན་གཅིག་མིན་གཉིས་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད། དེ་གི་ཁྱད་པར་ཕྱེ་བ་ཡིན་ན། ཨ་ནི་རྗེས་མ་མ་འོངས་པ་ལ་སྟོང་ཉིད་ཟེར་ལབ་འོང་དུས་ག་རེ་སྟོང་ཟེར་ལབ་ཡོད་རེད། ཨ་ནི་དགག་བྱ་ཟེར་དགག་བྱ་ཅིག་དགག་བྱ་ངོས་འཛིན་ཟེར་ལབ། འོ་ལྷན་སྐྱེས་ཟེར་ལབ་དུས་ག་ལབ་རེད། ཀུན་བཏགས་ཟེར་ལབ་དུས་ག་ལབ་རེད། ཏོག་ཙམ་བློ་ཡུལ་ལ་སླེབས་ཡག་ཅིག་ཡོད་རེད། ཨ་ནི་ཁྱོད་ཚོ་དེ་ལ་ཅིག་ལོབས། ག་ཚད་ཟེར་ང་ཚོ་ཕར་ཚུར་ཅིག་ཕར་བཤད་ཚུར་བཤད་ཅིག་བྱས་པ་ཡིན་ན་ཡིན་གཅིག་མིན་གཉིས་མགོ་ཚོས་གོང་དུ་དཔེ་ཆ་རང་ལ་མ་འགྲོ་ཁག་བྱས་པ་ཡིན་ན། ང་ཚོ་འདི་མ་རྩ་སྒོར་མོ་2་ཁེལ་དུ་ཚོང་རྒྱག་འགྲོ་འགྲོ་ཡིན་ཟེར་བའི་བཟོ་འདྲ་ཆགས་འགྲོ་ཟེར། མ་རྩ་དེ་སུ་བཟོ་དང་མ་གཏོགས་དང་པོ་ཚོང་རྒྱག་ཡག་ཁོ་རང་མི་འདུག་དགག་བྱའི་གི་བདག་ཟེར་བ་དེ་ག་འདྲའི་དགག་བྱའི་གི་བདག་དང་བདག་གཉིས་ཀྱི་བློ་ཡུལ་ལ་མ་འདྲ་བའི་གི་ཁྱད་པར་འདྲ་བོ་ག་འདྲ་ཅིག་སླེབས་འདུག་དེ་ཁྱེད་ཀྱིས་ཤེས་དང་། ཁྱོད་རང་འགལ་ཟླ་རོ། འགལ་ཟླ་ཡིན་ས་བའི་ཤུགས་ལ། འདི་རོ། འདི། དམག་རྒྱག་པའི་སྐབས་ལ་དམག་དཔོན་དང་པོ་འགྲོ་ཡ་རོ། ཁོ་ག་རེ་བྱེད་ཡོད་ན་མ་ལ་གཟིགས་ཡོད་ན་འདྲ་གླེང་ཡོད་ན་འདྲ་དམག་དཔོན་དང་པོ་འགྲོ་ཡ་རོ། བྱེད་ཡ་ཡོད་མ་ར། དགག་བྱའི་བདག་ལ་དེ་སྤྱིར་བཏང་གི་ད་ང་ཚོ་ཁ་ལོ་ར། གྲུབ་མཐའ་དང་དེ་འདྲ་མང་པོ་ཉན་ཚར་བ། རྟག་གཅིག་རང་དབང་ཅན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་། རང་ངོས་རང་ཉིད་མང་པོ་ཞིག་འགྲོ་ཚར་བ། ད་ཧོབ་མེད་ལ་གཅིག་གིས་ཨོ་དགག་བྱའི་བདག་དེ་ཁྱེད་རང་བསམ་བློ་བཏང་ག་འདྲས་རེད་ལབ་ན། ང་རང་ད་ལྟ་འདི་ང་རང་བསམ་སྟེ་ག་འདྲས་རོ་ཞིག་སླེབས་ཡོད་འདུག་ཟེར་ན། ག་ལ་བར་ད། ད་དཔེ་ལས་སླ་ཤོས་ལབ་དགོས་རེད། སེམས་པ་ལ་ད་ཐ་སྙད་མང་པོ་ཡོད་ནས་སོ་སོ་སེམས་པ་ལ་ག་རེ་ཤར་གྱི་འདུག་ལབ་ན་ལམ་སང་ག་ལ་བར་ད་ག་རེ་ཡིན་ནས་སོ་སོ་བློ་གིས་བཟོས་རྒྱུ་རེད། བློ་གིས་མ་བཟོས་པ་གང་ཡོད་མ་རེད་ལབ་ཡ་གཅིག་དང་། ཨ་ནི། རྒྱུ་དང་རྐྱེན་ལ་བརྟེན་ནས་ཆགས་ཡོད་རེད། རྒྱུ་དང་རྐྱེན། རྐྱེན་མེད་པ་གང་ཡོད་མ་རེད་ལབ། འདི་གཉིས་མ་གཞི་གཞན་པར་བསམ་བློ་ཞེ་དྲག་གང་བཏང་ཐུབ་མི་འདུག་དེ་ཡག་པོ་ཞིག་ལགས་སོ། སོ་སོ་གི་བློ་ཡུལ་ལ་ཅིག་རག་ཚར་ན་འཇུ་ས་ཅིག་རག་ཚར་ན་འགྲིག་ཚར་ཡོད། ད་གང་ལྟར་ད་དེ་རེད། བདག་མེད་དང་སྟོང་ཉིད་དང་བདེན་མེད་གྲུབ་པའི་གི་རིགས་པ་ཡག་ཤོས་དེ་རྟེན་འབྲེལ་ཟེར་བ་དེ་ཡིན་ལབ་པ་རེད། རྟེན་འབྲེལ་རིགས་པ་ཟེར་བ་དེ། རྟེན་འབྲེལ་རིགས་པ། རྟེན་འབྲེལ་རིགས་པ་ཟེར་བ་དེ་ཕན་ཚུན་གཅིག་གིས་གཅིག་གི་བརྟེན་ཏེ་ཡོད་རེད། གང་ལ་ཡང་མ་བརྟེན་པ་ཅིག་ཡོད་མ་རེད་ཟེར་ལབ་འོང་དུས་དེ་ལ་བརྟེན་ནས་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དེ་ཧ་གོ་ཐུབ་རེད་ཟེར་ལབ་པ་རེད། ད་ལྟ་དེ་ཡག་པོ་ནོ། ད་འདི་ང་ཚོ་ཕྱི་རོལ་ལ་མར་སྦྱང་འོང་དུས་ཏོག་ཙམ་ཁྱོད་ཚོ་ལ་གོ་ཏོག་ཙམ་བདེ་ས་རེད་ཟ་ས་ཡིན་འདུག་ཁ་ལག་རང་ངོས་ནས་མ་གྲུབ་ཟེར་དུས་འོ་དེ་ཁ་ལག་ད་རང་ངོས་གྲུབ་མ་རེད་ཟ་ས་ཀྱི་མི་གང་ག་གཅིག་པ་མ་རེད་ཟ་ས་ནོ། ཨ་ནི་མི་དེ་རང་ངོས་གྲུབ་མ་རེད། ང་ཚོ་ཕར་ལྟ་བསྡད་དུས་མི་དེ་རང་ངོས་གྲུབ་མ་རེད་ཟེར་ཕར་འགྲེལ་བཤད་བརྒྱབ་ན་རེད་ད། ཕར་ངེད་ཚོ་གི་འགྲེལ་བཤད་རྒྱག་འོང་དུས་ཨེ་འདྲ་ཅིག་འགྲེལ་བཤད་བརྒྱབ་ན། ལྷུན་གྲུབ་རྒྱ་མཚོ་རང་ངོས་ནས་གྲུབ་མ་རེད་ཟེར་ལབ་པ་ཡིན་ན་འོ་ད་ག་རང་རེད། དེ་རང་ངོས་ནས་གྲུབ་མ་རེད། ཨ་ནི་ཅིག་ལབ་ཅིག་ང་ལ་དེ་ཁོ་ང་ཚོ་དེ་འཛིན་གྲྭ་གཅིག་པ་ཅིག་ཡག་པོ་ཡོད། ཡིན་ན་ཡང་ཁོ་རང་ལ་མ་དགའ་རྒྱུ་མང་པོ་ཡོད་རེད་ད་ཟེར་ལབ་ཡོང་དུས་རང་ངོས་ནས་མ་གྲུབ་ད་ག་རང་ལ་ང་ཚོ་ངོས་ནས་ཕར་འགྲེལ་བཤད་རྒྱབ་དུས་འགྲེལ་བཤད་རྒྱབ་སྟབས་བདེ་བོ་འདུག་ཨེ་རེད། ལོ་ཁོ་ངས་ནི་ཁོ་མི་ཡག་པོ་འདྲ་མཐོང་ཡོད་ད། ཡིན་ན་མི་སྡུག་ཅག་མཐོང་མཁན་དཔེ་མང་པོ་རེད་ད། ཡོད་ཁོ་ལ་མ་དགའ་མཁན་མང་པོ་རེད་ད་ཟེར་ལབ་ཡོང་དུས་ང་ཚོ་བདེ་གི་འདུག་ཡུན་རིང་པོ་ག་ཚོད་བསྡད་པ་ཡིན་ན། ས་ཆ་དེ་ལ་དགྲ་མེད་ཀྱོག་ཟེར་བ་དེ་དང་གྲོགས་མེད་ཀྱོག་ཟེར་བ་དེ་ཧ་ལས་པའི་གི་ཁག་པོ་རེད། སངས་རྒྱས་ཡིན་པ་ཡིན་ན་ཁག་པོ་རེད། དགྲ་ཡོད་རེད། གྲོགས་ཡོད་རེད། རྒྱལ་སྲས་ལག་ལེན་37་ནང་ལ་ག་རེ་གསུངས་འདུག་ཟེར་ན་འདི་གསུངས་འདུག་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ཨ་ནི། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལབ་འདུག་ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལབ་འདུག་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན་ས་ཆ་བསྡད་ས་གཅིག་ལ་བསྡད་པ་ཡིན་ན། དགའ་ཕྱོགས་གཅིག་དང་དགྲ་གཅིག་ཡོད་ཡོད་པ་རེད་ད་དེ་ཁོ་མི་ལྷན་སྐྱེས་རེད་ད་དེ་བྱེད་ཡག་གི་ཡོད་མ་རེད་ཁོ། ད་ཁོ་ས་སྐྱ་ཉམས་ལེན་པ་དེ་ཚོ། འདི་ལབ་འདུག་རྒྱལ་ཁམས་པ་ལ་རེད། རྒྱལ་ཁམས་པ་གཅིག་གཅིག་རྒྱལ་ཁམས་པ་གཉིས་གཉིས་ལ། རྒྱལ་ཁམས་པ་ཟེར་ལབ་འོང་དུས། འདི་འདྲའི་བྱས་ནས་ས་ཆ་གཅིག་ལ་མ་བསྡད་པ་བྱས་ནས་ཆོས་བྱེད་མཁན་དེ་ཚོ་རྒྱལ་མོ་ལུང་ནས་འགྲོ་འགྲོ་རེད། རྒྱལ་མོ་ལུང་ནས་འགྲོ་འགྲོ་དུས་དང་པོ་ལོ་གཅིག་ཙམ་གཉིས་ཙམ་ཚེ་ལ། དགྲ་ཡང་དམིགས་བསལ་ཡོད་མ་རེད། གྲོགས་ཡང་དམིགས་བསལ་ཡོད་མ་རེད། ཁོ་གང་ག་དེ་ལ་འདྲ་བོ་འདྲ་བོ་བྱས་རེད། དེ་ལ་ཡུན་རིང་པོ་ཅིག་བསྡད་པ་ཡིན་ན། གར་དང་གར་བྱས་པ་ཡིན་ན། ཕར་ཚུར་གཅིག་གཅིག་གི་འབྲེལ་བའི་གི་སོ་སོ་དངོས་སུ་ཙམ་བྱུང་ན་འདྲ་མ་བྱུང་ན་འདྲ། གང་ལྟར་ཕྱོགས་གཏོགས་བྱས་ན་འདྲ་སྤུན་ཀྱག་བྱས་ན་འདྲ། ད་གང་ལྟར་གཅིག་ནས་གཅིག་བརྒྱུད་བྱས་ནས། དགྲ་སླེབས་ཀྱི་རེད། གྲོགས་སླེབས་ཀྱི་རེད། ཡག་པོ་མི་འདུག་ཟེར་མཁན་སླེབས་རེད། ཡག་པོ་འདུག་ཟེར་མཁན་སླེབས་རེད། རྒྱལ་བ་རིན་པོ་ཆེ་ལ་དེ་ལབ་མཁན་ཡོད་རེད། དེ་ཡུལ་བ་ལ་ཧང་ཟེར་མཁན་སོང་ཡ་ཡོད་མ་རེད། འཇིག་རྟེན་འཁོར་བ་འདི་ལ་རླུང་སླེབས་ཚར་བའི་གཞུག་ལ་ད་དེ་ཡོང་ཡོང་འདྲ་བོ་ཅིག་རེད་ད་ཀོ། འོ་ད། དེ་ཅི་ཡོང་དུས་ཕར་འགྲེལ་བཤད་རྒྱབ་པ་ཡིན་ན་ང་ཚོ་སྟབས་བདེ་བོ་ཏོག་ཙམ་འདུག་ག་རེ་ཟེར་ན། ངས་གི་མི་གཅིག་ལ་ཕར་བལྟ་བྱས་ཁོ་རང་ངོས་ནས་གྲོགས་མ་རེད། ག་ཅི་ནས་གྲོགས་མ་རེད་ཟེར་ལབ་འོང་དུས། ཁོ་ཡག་ག་ལྟ་མཁན་ཡོད་རེད། སྡུག་ག་ལྟ་མཁན་ཡོད་རེད། ཁོ་ཡག་ག་རེད་ལབ་ཐུབ་མ་རེད། སྡུག་ག་རེད་ལབ་ཐུབ་མ་རེད། ཁོ་རང་ངོས་ནས་100%ཡག་ག་རེད་ལབ་པ་ན་སྡུག་ག་མཐོང་མཁན་ཡོད་རེད། ཁོང་ཚོ་སྡུག་ག་ལབ་སྡུག་ག་མཐོང་སྡུག་ག་ལབ་མཁན་དེ་ཚོ་ཁ་ཚ་ལབ་པ་མ་རེད། ད་སེམས་གཏིང་ནས་སྡུག་ཅག་མཐོང་ཡོད་རེད་ཁོ་རང་ཚོ། ཡག་པོ་རེད་ལབ་མཁན་ཡོད་རེད། ཁོ་རང་ཚོ་ལབ་མཁན་དེ་ཚོ་ཁ་ཚ་མ་རེད། སེམས་གཏིང་ནས་སྡུག་ཡག་པོ་མཐོང་ཡོད་རེད་ཁོ་རང་ཚོ། དེ་འདྲ་ཞིག་བརྒྱབ་བསྡད་པ། སོ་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 གི་ད། སོ་སོ་གི་སྟེང་དུ། དགག་བྱའི་གི་བདག་ཅིག་ངོས་འཛིན་དགོས་རེད་ཟེར་ལབ་ད། ད་ལྟ་གཙོ་བོ་དེ་ལ་ད་ལྟ་གཞུང་གི་ནང་ལོགས་ལ་སོ་སོ་གི་སྟེང་ལ་དགག་བྱའི་གི་བདག་ཅིག་ངོས་འཛིན་དགོས་རེད། སོ་སོ་ལ་ད་སོ་སོ་ལ་ང་ཟེར་བ་ཅིག་དང་བདག་ཟེར་བ་ཅིག་ཡོད་རེད། ལས་ཡག་པོ་བྱས་པ་ལ་བརྟེན་ནས་འབྲས་བུ་ཡག་པོ། ལས་སྡུག་ཅག་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་ཅག་མྱོང་མཁན་ཅིག་དགོས་རེད། དེ་ལ་བདག་དང་ང་ལབ་གི་རེད། ད་དེའི་སྐོར་ལ་སོ་སོ་གི་ད་ལྟ་དེ་དགག་བྱའི་གི་བདག་དང་དགག་བྱའི་ང་ཟེར་བ་ཅིག་ངོས་འཛིན་ཡ་ཡོད་རེད། དེ་ག་རེ། ད་དེ་དགག་བྱའི་བདག་དང་དགག་བྱའི་ང་འཛིན་པའི་བློ་དེ་ཞོག་ཟེར་ན། ངར་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས་ཟེར་བ་དེ་ངོས་བཞག་འདུག་དེའི་གི་དགག་བྱའི་བདག་དེ་འཛིན་བསྡད་ཡོད་རེད་ཟེར་ལབ་འདུག་ད། ངར་འཛིན་ལྷན་སྐྱེས། ང་ར་ངར་ཨང་ཛ་གི་འཛིན་དང་འཛིན། ངར་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས། དེའི་གི་དགག་བྱའི་བདག་དེ་འཛིན་གྱི་རེད་ཟེར་ལབ་འདུག་ད་དེ་ག་རེ་འཛིན་ག་འདྲས་ཅིག་འཛིན་གྱི་རེད་ཟེར་ན། ད་ང་ཚོ་ད་གིན་གྲངས་མང་པོ་ཅིག་བཤད་དེ་ཡིན་པ། ང་ཟེར་བ་དེ་རྩ་ཆེན་པོ་ཅིག་ག་དུས་ཡིན་ན། མི་གཞན་དག་གཅིག་ནང་ལ་མ་འདྲ་བ་འགྲོ། སོ་སོ་མིའི་དཀྱིལ་ནས་ལངས་བསྡད་པ་ཡིན་ན། སོ་སོ་གཅིག་པུ་ཡར་མཐོན་པོ་གཅིག་ལ་བསྡད་བསྡད་པའི་བཟོ་འདྲ་བོ་ཅིག་གང་གི་གི། སྐྱེས་པ་ཡག་པོ་ཅིག་མ་སྐྱེས་ན་ཨེ་འདྲས་ཅིག་ཡོད་ད། ང་ཚོ་གང་ག་དེ་ལ་མི་སྟོབས་ནག་དེ་ནས་བསྡད་བསྡད་པ་ཡིན་ན། སོ་སོ་གཅིག་པུ་ཅིག་མཐོན་པོ་འདྲ་བོ་ཅིག་ཡོད་བསྡད་པའི་བཟོ་འདྲ། གང་གི་རྩེ་དེ་ཅོག་འདྲ་བོ་ཡིན་ན། སོ་སོ་གཅིག་པུ་སྟོང་པ་འདྲ་བོ་དེ་སོ་སོ་བསྡད་ས་ཐོབ་པ་སྟོང་པ་འདྲ་བོ་ཡོད་དེ་མིའི་ལྟ་ཡི་ཡོད་པའི་བཟོ་འདྲ་བོ་ཅིག་ཁོ་ངར་འཛིན་ལྷན་སྐྱེས་ཟེར་བ་དེ་འཛིན་དེ་ཡོད་རེད་ཟེར་ལབ་པ་རེད། ད་ཨེ་འདྲས་ཅིག་ཁྱེད་ཡོད་མ་རེད་ད་ཟེར་ལབ་པ་རེད། རྩེ་ཡར་དོན་དང་རྩེ་ཡར་དེ་བ་རོགས་རེད་ཟེར་ལབ་པ་རེད་རོ། མི་ཆུང་ཆུང་ཡིན་ན་ཁྱོད་རང་གོང་ལ་ཡར་ཐོག་དེ་ཡར་ཁྱེད་ཡོད་མ་རེད། མར་འོག་ལ་འཛུལ་དེ་ཡོད་རེད་ཟེར་ར། སེམས་ནང་ལ་ཅིག་འདུག་མི་སོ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 ་གི་ཅིག་སོ་སོ་གཅིག་པུ་ལོགས་ཀ་འདྲ་བོ་རེད་དེ་བའི་གི་བཟོ་འདྲ་བོ། དེ་སི་པེ་ཤལ་འདྲ་བོ་དམིགས་བསལ་འདྲ་བོ་རེད་དེ་བའི་གི་བཟོ་འདྲ་བོ་སེམས་བསམ་བློ་ཡག་པོ་བཟོ་དེ་དམིགས་བསལ་གལ་ཁུར་རེད་ཡོད་མ་རེད། གར་དམིགས་བསལ་ཡིན་ཡག་པོ་སྐྱེས་པ་ཅིག་ཏུ་དམིགས་བསལ་གལ་ཁུར་ཡོད་མ་རེད། སོ་སོ་ཧ་གོ་རེད་རོ། ཡིན་ན་ཁོ་ལྷན་སྐྱེས་ཀྱི་དེ་འདྲ་ཅིག་ཡོད་རེད་ཟེར་ལབ། ད་གང་ཅི་ལྷན་སྐྱེས་ལ་དེ་འདྲ་ཅིག་ད་མོ་ཊ་འདྲ་བོ་ཅིག་བདམས་ནས་བྱེད་འོང་ན། ཁོ་རང་གཅིག་པུ་གཟིགས་མ་སོང་ཡ་བསམ་བསམ་འདྲ་བོ་དེ་གཞན་དག་དེ་ཚོ་གལ་ཁུར་ཡོད་མ་རེད། ཆ་ཚང་དེ་ལ་མེད་པ་དང་གཅིག་པ་གཅིག་རྐྱང་རེད་རོ། ཁོ་མོ་ཊ་ནང་ལ་མི་10་20་ག་ཚད་དེ་ན་གཅིག་བཏབ་པ་ཡིན་ན་ཁོ་གཅིག་པུ་གཟིགས་མ་སོང་ཅེས་སླེབས་རེད་མ་གཏོགས་པ་ལ། འོ་འདི་ཚོ་འཛིན་པའི་གི་བློ་དེ་ངར་འཛིན་ལྷན་སྐྱེས་ཟེར་བ་དེ་ལ་དེ་འཛིན་དེ་ཀྱོག་གི་ང་དེ་ད་ནོར་འཁྲུལ་རེད། ད་དེ་ཕར་བཀག་དགོས་ཀྱི་ཡོད་རེད་ཟེར་ལབ་པ་ད། དེ་བསམ་བློ་ཏོག་ཏོག་ཅིག་འདུག་ངར་འཛིན་ལྷན་སྐྱེས་ཟེར་བ་དེ་ག་དུས་ཡིན། ད་གཉིད་ལམ་ཚུན་ཆད་ལ་ཡོང་རེད་ལབ་འདུག་ང་ཚོ་དེ་རོ། གཉིད་ལམ་འདྲ་བོ་གཏོང་བསྡད་པ་ཡིན་ན་དཔེ་ཞེད་སྣང་ཚ་བོ་འདྲ་ད་ཅིག་བྱུང་བ་ཡིན་ན་ང་ཟེར་མ་སོང་གས་བསམ་བསམ་འདྲ་བོ་ཅིག་དེ་མ་གཏོགས་གཞན་པ་བསམ་བློ་ཐོངས་ཁུག་མ་རོ། གཉིད་ལམ་ནང་ལ་ཡིན་གྱི་དེ་ལ་ཡོད་རོ། ག་རེ་ཡིན་ན་ང་ཟེར་བ་རྩ་ཆེན་པོ་ཞིག་འོ་དེའི་ངར་འཛིན་ལྷན་སྐྱེས་ཟེར་བ་དེ་གི་ད་ང་རང་བཞིན་གྲུབ་པ། ང་བདེན་པར་གྲུབ་པ། ང་གང་ལ་ཡང་མ་བརྟེན་པ་ཅིག་འཛིན་ཡོད་རེད། དེ་བཀག་དགོས་ཡོད། དེ་ང་དེ་བཀག་དགོས་ཡོད་རེད་ཟེར་ལབ། དེ་བཀག་ཐུབ་ན་ང་ཟེར་བ་དེ་དམིགས་བསལ་འཛིན་བསྡད་པའི་བློ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ། ད་ང་ཟེར་བ་དེ་དམིགས་བསལ་འཛིན་བསྡད་པའི་བློ་དེ་མེད་པ་ཆགས་ཐུབ་ན་ཨ་ནི་ལྷུག་ལྷུག་ཡོད་རེད་ཟེར་ལབ། ག་དུས་ཡིན་ན་ཁོང་ཁྲོ་ལངས་མ་རེད། ག་དུས་ཡིན་ན་ཆགས་པ་སྐྱེ་གི་མ་རེད། ག་དུས་ཡིན་ན་མི་ལ་མཐོང་ཆུང་བྱེད་གི་མ་རེད། བཟོད་སྒོམ་བྱེད་ཐུབ་རེད། ཨ་ནི་ང་ཟེར་བའི་གི་བློ་དེ་ཤུགས་ཆེན་པོ་ག་ཚད་ས་སུ་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡང་ཤུགས་ཆེ་རུ་འགྲོ་ཅིག་མ་གཅིག་གང་ག་དེ་བཟོ་གི་ཡོད་རེད་ཟེར། ཡོང་ས་ཆ་ཚང་དེ་ལབ་འདུག་འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཟེར་ལབ་འདུག་འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཟེར་ལབ་འདུག་ག་དུས་ཡིན་ན་ བདག་འཛིན་མ་རིག་པ་ཟེར་བ་དེ་ངར་འཛིན་ཟེར་བ་དེ་དང་བདག་འཛིན་ཟེར་བ་དེ་གཅིག་པ་རེད། དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་ཟེར་ལབ་བསྡད་འདུག་གང་ག་དེ་ལ་སྡིག་པ་ཐམས་ཅད་དེ་ལ་བརྟེན་ནས་ཡོང་བསྡད། དེ་ཡོང་བའི་གི་རྒྱུ་མཚན་དེ་ཟེར་བ་རེད་འདུག་ང་ཟེར་བསམ་མནོ་འཁོར། དེ་ནས་ང་གཅིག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 ་གོ་ང་གཉིས་གཉིས་གཉིས། དེ་ནས་ང་གསུམ་གསུམ་གསུམ། དེ་ནས་མ་དེར་མུ་མཐུད་དུ་འདོད་ཆགས་ཞེ་སྡང་གཏི་མུག་ག་ག་མ་སླེབས་འོང་དོ། དེ་ནས་བ་ཁོ་གི་གཡོག་པོ་ནང་བཞིན་བྱས་འདུག་འོ་དེ་འདྲ་ཅིག་ཏོག་ཙམ་མགོ་ཅིག་ཚོས་སོང་། གང་ལ་གང་འཚམ་ཅིག་འགྲོ་ཐུབ་ན་དེ་ཏོག་ཙམ་མགོ་ཚོས་པ་ཡིན་ན། མཁྲེགས་སུ་ཡོད་རེད། དེ་ཡིན་ན་ཡང་ཏོག་ཙམ་མགོ་ཚོས་ན་ག་དུས་ཡིན་ན་ཆོས་ཅིག་བཤད་ས་ན་སྟོང་ཉིད་སྒོམ་ཟེར་ལབ་འདུག་སྟོང་ཉིད་སྒོམ་ཟེར་ག་རེ་སྟོང་ཉིད་ཟེར་ལབ་དུས་བཤད་ཡ་གཅིག་མེད་པ་ཡིན་ན། སྟོང་ཉིད་སྒོམ་ནས་ཕན་ཐོགས་ག་ཡོད་རེད་ཟེར་ན་ག་གེ་ཅིག་བཤད་ཡ་མེད་ན། སྟོང་ཉིད་སྒོམ་ཟེར་དུས་སྟོང་ཉིད་སྒོམ་ཡ་གི་ཁོ་མེད་པ་ག་རེ་སྒོམ་གི་རེད། ཨེ་རེད། སྟོང་ཉིད་སྒོམ་ཡ་ག་གེ་ཡོད་མ་རེད། དེ་དགེ་ཚོགས་དེ་ཟུང་འཇུག་དེ་འདྲ་གནང་བའི་སྐབས་སུ་ཅིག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 ་ངོ་བོ་དབྱེར་མེད་དུ་ཅིག་ཅིག་སྐར་མ་གཅིག་ཅིག་སྟོང་པ་ཉིད་སྒོམ་ཚུལ་དང་། སྐར་མ་གཅིག་གཉིས་སུ་སྒོམ་འོང་ཡ་ག་གེ་ཡོད་མ་རེད། དེ་ག་རེ་ཟེར་ན། དགག་བྱ་ཟེར་བའི་དགག་བྱའི་གི་བདག་ཟེར་བ་དེ་ངོ་བོ་མ་ཟིན། སྟོང་པ་ཟེར་བ་དེ་ངོ་བོ་མ་ཟིན། སྟོང་པ་ཟེར་བ་དེ་ཧ་གོ་ན་ཕན་ཐོགས་ག་རེ་ཡོད་ཅིག་མ་ཤེས་ན། སྟོང་པ་སྒོམ་ཡ་ག་གེ་ཅིག་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཕྱེད་ཀ་དེ་སྟོང་ཉིད་སྐོར་ལ་རེད། ཆོས་ཕྱེད་ཀ་རེད་བ། ཕྱེད་ཀ་དེ་བྱམས་སྙིང་རྗེ་སྐོར་རེད། རེད་བ། ཨ་ནི་སྟོང་ཉིད་དེ་ཏོག་ཙམ་རོབ་ཙམ་ཅིག་ཧ་མ་གོ་ན་ཆོས་ཕྱེད་ཀ་དེ་ཧ་གོ་ཡོད་མ་རེད། ད་གོ་ད་ཆོས་ཕྱེད་ཀ་དེ་འགྲོ་ས་རག་ཡོད་མ་རེད། རྒན་ལགས། ད་ལྟ་ད་དགག་བྱའི་བདག་ལབ་དེ་ང་ཚོ་ད་ང་རང་ཚོ་ཕལ་སྐད་ད་ཆོས་ཀྱི་ཐ་སྙད་དེ་མེད་ན་ཡི་ཕལ་སྐད་ནང་ལ་ད་བསམ་བློ་བཏང་ན་དགག་བྱའི་བདག་ལབ་དེ་ད་ཡུལ་དང་ཆོས་ལབ་ན་ད་ང་རང་ཚོ་གཞན་པ་ལ་ལྟ་དུས་ཙམ་པ་ལ་རྒན་ལགས་ཀྱིས་གསུངས་སོང་། ཨོ་དེ་དགག་བྱའི་བདག་དེ་ངས་དེ་འདྲ་བསམ་ནས་ཁོ་དེ་འདྲ་ཡིན་དགོས་ཀྱི་མ་རེད། མི་གཞན་པ་གི་བསམ་བློ་དེ་འདྲ་འཁོར་གྱི་རེད་ལབ་ཡ་དང་ཡག་ག་སྡུག་ག་གཉིས་ཆ་མཐོང་གི་རེད་ལབ་ཡ་འདྲ་བོ་དང་། ཨ་ནི་འདི་རྒྱུ་དང་རྐྱེན་ལ་བརྟེན་ནས་རེད་ལབ་ཡ་དེ་ལྟར་ལབ་རོགས། ད་སོ་སོ་ག་ལ་བསམ་བློ་བཏང་དུས་ཙམ་པ་ལ་དགག་བྱའི་བདག་སོ་སོ་ག་ལ་བསམ་བློ་བཏང་ན་དགག་བྱའི་བདག་དེ་གཙོ་བོ་དེ་ངར་འཛིན་དེ་རེད་ལབ་རོགས། ངར་འཛིན་ཡུལ། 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 ཨོ་དེ་རེད། ངར་འཛིན་ཡུལ་ལབ་དུས་ཙམ་པ་ལ་ཡུལ་དེ་སོ་སོ་ཆགས་འགྲོ་བ་ར། ངར་འཛིན་ཟེར་བ་དེ་ད་བསམ་བློ་འཁོར་དེ་གས་དེ་ཅིག་རོ། ང་ཚོ་ག་དུས་ཡིན་ན་ང་ཚོ་བསམ་བློ་འཛིན་དེ་གས་བློ་ཅིག་དོ་དེ་ལ་ངར་འཛིན་ཟེར་ལབ་ཀྱི་རོ། བློ་དེ་ལ་བསམ་བློ་དེ་ལ་ངར་འཛིན་ཟེར་ལབ་ཀྱི་རོ། བསམ་བློ་དེ། ད་དེ་གི་ག་རེ་འཛིན་གྱི་ཡོད་ཟེར་ན། ད་ང་དམིགས་བསལ་གྱི་ཡིན་བསམ་ས་ཀྱི་མིང་གི་ཕུག་ན་དམིགས་བསལ་ཡག་གོང་ཡག་འདྲ་བོ་གྱི། འདི་ནས་ཕར་འགྲོ་ན་དམིགས་བསལ་གྱི་སོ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 ་འཛིན་དེ་ཡག་ཏོ། འོ་དེ་ངར་འཛིན་ཡུལ་རེད་ཟེར་ལབ་པ་ད་ཡུལ་དེ། ཨ་ལེ་ད་ཡུལ་འདི་སོ་སོ་དམིགས་བསལ་བདག་དེ། ཨ་ལེ་དམིགས་བསལ་བདག་དེ་སོ་སོ་ཆགས་འགྲོ་གོ་ར་བྱས་ཙང་། སོ་སོ་ཆགས་ད། ཨ་ལེ་ད་དགག་བྱའི་བདག་དེ་སོ་སོ་ག་ལ་བསམ་བློ་བཏང་ན། ངར་འཛིན་ད་ང་དམིགས་བསལ་ཡིན། ང་ལ་ངའི་མིང་ལབ་མ་སོང་། ང་ལ་ལས་ཀ་ཡག་ག་སྤྲད་མ་སོང་། ང་ལས་ཀ་པོ་རོ་མོ་ཤན་རག་མ་སོང་། ང་དུག་ལོག་ཡག་པོ་གོན་ཡ་མི་འདུག་ང་དུག་ལོག་ཡག་པོ་གོན་དགོས་འདུག་ད་དེ་ཚོ་ཚང་མ་དགག་བྱའི་བདག་སྒང་ལ་ཆགས་འགྲོ་གོ་ལ། སོ་སོ་ག་ལ་བསམ་བཏང་ན་ཕལ་སྐད་ནང་བསམ་བཏང་ན། ཕལ་སྐད་ལ་བསམ་བློ་གཏོང་ན། ང་དམིགས་བསལ་ལས་ཀ་ཡག་ག་སྤྲད་མ་སོང་། ང་མིང་དམིགས་བསལ་བཏགས་མ་སོང་། ག་རེ་བྱས་ནས་ཁྱོད་དེ་ག་རེ་བྱས་ནས་ཁྱོད་མིང་དམིགས་བསལ་བཏགས་གི་རེད། ག་རེ་བྱས་ནས་ལས་ཀ་ཡག་ག་སྤྲད་གི་རེད་ཟེར་ན། ད་ཁོ་ཐ་མ་དེ་བ། ང་གཞན་དང་མ་འདྲ་བ་དམིགས་བསལ་གྱི་ཡིན་ལབ་དགོས་ར། ལན་དེ་སླེབས་རོགས། ང་གཞན་དང་མ་འདྲ་བ་དམིགས་བསལ་གྱི་ཡིན་ལབ་དགོས་པ་ཆགས་རོགས། བཤད་མ་གཏོགས་ཁོ་ག་རེ་བྱས་ནས་ཁྱོད་རང་གི་དེ་ལ་ཧ་བྱེད་རོགས། དང་པོ་དེ་ལ་ང་རང་བསམ་པ་ནང་བཞིན་ད་ངའི་བསམ་པ་ནང་བཞིན་ལབ་བར་ད་ངའི་ལྷན་སྐྱེས་ཀྱི། Spontaneously ངའི་གི་བསམ་བློ་འཁོར་དེ་ཡང་ནམ་རྒྱུན་ང་རང་ངས་ལབ་བར་ད། ང་མི་དེ་ལས་ཀ་ཡག་ག་སྤྲད་མ་སོང་ད། ང་མི་དེ་མིང་ཁྱད་ཀ་སུ་མ་གཏོགས་ལབ་མ་སོང་ད། ང་ཅིག་གཞན་ད་མི་གཞན་པ་ཅིག་ང་ལ་ལབ་རེད་ད། དེ་ག་ཡོད་ར་ཨ་ནི་ཁྱོད་རང་རོགས་པ་དེ་ལས་ཀ་ཡག་ག་སྤྲད་མི་འདུག་གཅིག་པ་རེད་འདུག་ཨ་ནི་ཁྱོད་རང་རོགས་པ་དེ་ཡང་མིང་ཁྱད་ཀ་མ་གཏོགས་ལབ་མི་འདུག་ལབ་པ་ཡིན་ན། ཁྱོད་ག་རེ་བྱས་ནས་ཆ་ཚང་ལབ་གི་རེད་ལབ་པ་ཡིན་ན། ད་ཁོ་ལས་མཐའ་མ་དེ་ལ་ང་དམིགས་བསལ་རེད་བ་ལབ་ཡ་མ་གཏོགས་གང་དགོས་མེད་ཨ། དམིགས་བསལ་ག་རེ་རེད་ཟེར་ན་ང་རང་དམིགས་བསལ་མཐོང་གི་འདུག་ཟེར་ཡ་ཅིག་རེད་བ་ད། གཞན་མ་གཏོགས་ཁྱོད་རང་དམིགས་བསལ་གང་མི་འདུག་ཁྱོད་རང་སློབ་སྦྱོང་ནི་དམིགས་བསལ་གང་མི་འདུག་ལས་ཀ་ནི་དམིགས་བསལ་གང་མི་འདུག་ག་རེ་བྱས་ཏེ་ཁྱོད་དམིགས་བསལ་སྤྲད་གི་རེད་ཟེར་ན། ང་དམིགས་བསལ་གྱི་རེད་ཟེར་ལབ་པ་ཅིག་ད་ཁ་ལ་ད་ལབ་ཐུབ་མ་རེད། ཡིན་ན་ཡང་དྲང་པོ་དྲང་བཞག་ལབ་པ་ཡིན་ན་ང་དམིགས་བསལ་གྱི་རེད་བ། དམིགས་བསལ་ག་རེ་རེད་ཟེར་ན། ང་རང་དམིགས་བསལ་རེད་དྲན་འདུག་ག་དུས་ཡིན་ན་དམིགས་བསལ་ཡིན་དྲན་དེ་ཡུག་ཟེར་སེམས་ནང་ལ་ཁ་ཐུག་ལབ་པ་ཡིན་ན་རོ། སྐོར་ར་གཅིག་མ་རྒྱག་ལབ་པ་ཡིན་ན། ང་རང་དམིགས་བསལ་རེད་དྲན་དེ་ཡུག་ཟེར་ལབ་ཡ་ཡོད། འདི་བློ་དེ་ནོར་འཁྲུལ་རེད་ཁྱོད་རང་། བདག་འཛིན་ལྷན་སྐྱེས་ཟེར་བ་དེ་རེད། ཁྱོད་རང་དམིགས་བསལ་དེ་རྫུན་མ་རེད། དམིགས་བསལ་མ་རེད། དམིགས་བསལ་དེ་ཡོད་མ་རེད། ཁྱོད་རང་གཞན་དག་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་དམིགས་བསལ་བསམ་བློ་གཏོང་དེ་ཡ་དེའི་བསམ་བློ་གཏོང་དེ་ཡ་ཁྱོད་རང་དེ་ནོར་འཁྲུལ་རེད་ཡོད་ཁོ་རང་ཡོད་མ་རེད་ཟེར་ཡ་དེ་སླེབས་དགོས། ད་དགག་བྱ་དེ་རེད། སོ་སོ་ལ་བསམ་བློ་གཏོང་འོང་དུས། ཨིན་ཌི་ཤི་ལབ་ན་ཏེས་བ། དགག་བྱའི་བདག་ཟེར་གི་འདུག་བ། དགག་བྱའི་བདག་ལབ་པ་ལ་དང་པོ་ཚིག་བོད་པའི་ཚིག་ང་རང་ཚོ་བོད་སྐད་ཤེས་མཁན་བ་ཡིན་ཙང་དང་པོ་དེ་སོང་ད། དགག་བྱའི་བདག་ལབ་དུས་ཙམ་པ་དགག་བྱ་ཟེར་དུས་ཙམ་པ་ཕར་བཀག་དགོས་ཡ་གི་བདག་ལབ་དུས་ཙམ་པ་ལ་ནམ་རྒྱུན་ང་ལབ་ཡ་དེ་སོང་ད། ནམ་རྒྱུན་ང་ལབ་ཡ་དེ་བདག་བཀག་དགོས་ཡ་མ་དེ་ཡོད་རེད་བ། དེ་བཀག་སོང་ན་འགྲིག་གི་བ་མ་ཆད་ལྟ་ལྷུང་འགྲོ་གི་ཡོད་རེད། དེ་ཡོད་རེད། ད་དགག་བྱའི་བདག་ལབ་དུས་ཕར་བཀག་དགོས་ཡ་གི་བདག་ཟེར་མཁན་རེད་ལབ་གི་འདུག་བ། བཀག་དགོས་ཡ་གི་བདག་ལབ་དུས་ཙམ་པ་ད་བདག་དེ་ག་འདྲས་བྱས་སོང་ད་ཟེར་ན་བདག་རང་གི་ངོས་ནས་ཡོད་པ། གཞན་གཅིག་ལ་ལྟོས་མི་དགོས་ལྟོས་པ་མེད་པ་ང་ལྷང་ལྷང་ཁོ་རང་ཁོ་རང་གཅིག་གྲུབ་ཏུ་འཇོག་ཅིག་ང་གཅིག་ཡོད་རེད། དེ་ལ་དགག་བྱའི་བདག་ཟེར་ལབ་དགོས་རེད། དབྱེ་བ་ཏོག་ཙམ་ཕྱེ་དགོས་རེད་ད། ནམ་རྒྱུན་གྱི་ང་ལབ་ཡ་དེ་ཡོད་རེད། བསམ་བློ་བཏང་ས་ང་ག་ལ་བཏང་རེད་དེ་ང་དེ་བསམ་བློ་གི་བཟོས་ནས་ཁོ་རང་ཁོ་རང་ངོས་ནས་ཡོད་པ་འདྲ་བོ་ཞིག་མཐོང་གི་རེད། འོ་དེའི་སྐབས་ཀྱི་ང་ཅིག་ཐོན་གི་འདུག་བ། ཁོ་རང་ཁོ་རང་ཡོད་པ་སེམས་ཀྱིས་བཟོས་གི་འདུག་བ། ཁོ་རང་ཁོ་རང་ངོས་ནས་ཅིག་གཞན་ལ་ལྟོས་པ་མེད་པ་ང་འདྲ་བོ་ཞིག་ཁོ་རང་ལྷང་ངེ་དུ་ཡོད་པའི་སྣང་བ་ཞིག་དང་། འོ་དེ་འདྲའི་ང་དེ་སླེབས་སོང་ན་དེ་ལ་གཞི་ནས་དགག་བྱའི་བདག་ཟེར་དབྱེ་བ་ཕྱེ་བ་རེད། དང་པོ་བསམ་བློ་འགོ་བཙུགས་དུས་ནམ་རྒྱུན་སྤྱིར་བཏང་གི་ང་ལ་བསམ་བློ་བཏང་དེ་ཡོད་པ་བྱས། ད་ང་དེ་ཁོ་རང་ཁོ་རང་གཞན་ལ་ལྟོས་པ་མེད་པར་གྲུབ་ཡོང་བ་ཞིག་ང་འདྲ་ལོགས་ཀ་ཅིག་ལོག་ལོག་ཅིག་ལྟོས་པ་མེད་པ་ཅིག་ཡོད་ཡོད་མཐོང་ཁོ་རང་གཅིག་པུ་དེ་དེ་ཡ་སོ། དེ་ལ་དགག་བྱའི་བདག་ཟེར་བ་དེ་དབྱེ་བ་འདུག་སེ་ཕྱེ་བ་དང་། དགག་བྱའི་བདག་ཟེར་ན་མེད་སྐྱོ་ཅིག་གི་དགག་ཅིག་ཟེར་ག་ད་མེད་སྐྱོ་ང་ཅིག་རེད་ད། མེད་སྐྱོ་གི་བདག་ཅིག་རེད་དེ་ལ་གོ་རེད་ད། དེ་འདྲའི་བསམ་མ་ད་ཤེས་འཁྲུག་ཡིན་ད། ལགས་སོ། ད་ཏི་ས་ཅིག་ལབ་གོ་ངེད་ཚོ་ཡོ། ཐག་ཆོད་ཡ་ཅིག་མེད་ཀྱོག་ཅིག་བཙུགས་དེ་ཡ་ཅིག་ཡོ། ཅིག་ལབ་ལབ་ལབ་ཐག་ཆོད་ཡ་ཅིག་མེད་ཀྱོག་ཐ་མེད་ཐག་ཆོད། དགེ་བཤེས་ལགས་ང་དང་ང་ལ་ལབ་དོ་འདི་བར་ཁྱད་པར་ཆགས་ཡོད་རེད། ང་། ང་བྱས་ནས་ང་ལ་ཡང་ང་ལ་ལབ་དུས་ཡང་ཕར་ཕྱོགས་ཀྱི་དགག་བྱ་འདྲ་བོ་ཞིག་ནས་ཡང་ང་ལ་ལ་ཚུར་སླེབས་ཀྱི་འདུག་དེ་ཏིས་ཁ་ལེ་བར་ད་ང་ལ་ཟེར་བ་དེ་ང་ཟེར་བ་དེ་ནམ་རྒྱུན་ང་རང་རོ། ད་ང་ལ་ཟེར་དུས་ད་ཁོ་ཨོབ་ཇེཀ་འདྲ་བོ་ཆགས་འགྲོ་རེད། ང་ལ་གཅིག་གཅིག་བྱས་སོང་། ང་ལ་གཉིས་གཉིས་བྱས་སོང་ལབ་པ་ན་ཨོབ་ཇེཀ་འདྲ་བོ་ཆགས་འགྲོ་རེད། ད་ཁ་སང་ཤོག་གྲོགས་ཁ་བ་ཚབ་ཆགས་དང་། དགེ་བཤེས་ལགས་དེ་ད་ལྟ་ཨ་ནི་ཁ་ཤས་འདི་གསུངས་དང་ད་ལྟ་སྟོང་པ་ཉིད་བྱས་ཨ་ནི་དེ་ག་ལ་ཨ་ནི་མཉམ་པ་བཞག་ནས་བསྡད་ཀྱི་རེད་ཟེར་ཏེ་ཨ་ནི་དེ་ག་འདྲ་ཟེར་ནས་སྟོང་པ་ཉིད་ག་ལ་ཨ་ནི་མཉམ་པ་ག་འདྲ་བཞག་ནས་བཞག་དགོས་ལབ་དགོས་རེད། ད་བསམ་བློ་དེ་འདྲས་གཏོང་གི་རེད་ལ། ད་བསམ་བློ་གཏོང་དུས་སྟོང་པ་ཉིད་ལ་བསམ་པ། ང་རང་གི་མིང་བཏགས་དུས་ང་རང་མིང་དེ་དམིགས་བསལ་ང་རང་ཨ་མཆོག་གོ་འདུག་ང་གཅིག་གོམ་པ་བརྒྱབ་ནས་འགྲོ་ན་ང་རང་གཅིག་པུ་གཅིག་མཐོན་པོ་འདྲ་བོ་ལིང་ལིང་འདྲ་བོ་ཆགས། ཨོ་ད་དེ་ཚོ་ནོར་འཁྲུལ་རེད་འདུག་ད་དེ་ཚོ་གཞན་དག་དང་གཅིག་པ་གཅིག་གྱུར། ད་དེ་ང་རང་གི་སེམས་བཟོ་སྟེང་དུ་སྟོང་པ་ཉིད་ལ་བསམ་བློ་འཁོར་དུས་མཉམ་པར་བཞག་ཟེར། ད་དེ་འདྲའི་བསམ་བློ་གཏོང་གི་རེད་ལབ། རྒྱུ་མཚན་དེ་ཚོ་བསམ་བློ་གཏོང་གི་རེད་ལབ། དེ་ཚོ་ང་རང་ང་རང་བཟོ་དེ་གི་འདུག་པ་དང་ང་དམིགས་བསལ་གི་རེད་མི་འདུག་ང་དམིགས་བསལ་མིང་བཏགས་དགོས་ཡ་གི་ང་རང་ཨ་མཆོག་གོ་དེ་ཡ་དང་ནོར་འཁྲུལ་རེད་འདུག་གཞན་དག་གི་མིང་བཀྲ་ཤིས་ལབ་པ་དང་ཡིད་དགའ་ལབ་པ་གཉིས་དེ་དངོས་གནས་བྱས་ན་མིང་གཅིག་པ་གཅིག་རྐྱང་རེད་འདུག་ངའི་ཨ་མཆོག་ནང་ལ་ལོགས་ཀ་ཅིག་གོ་འདུག་ང་རང་གི་ཡིད་དགའ་ལབ་དུས་ཀྱག་ཟེར་འོང་འདྲ་བོ་ཅིག་གོ་འདུག་འོ་ད་དེ་ཚོ་གང་ག་དེ་ལ་བདག་འཛིན་བཟོ་དེ་འདུག་བསམ་བློ་གཏོང་དགོས་རེད་ལབ། མཉམ་པར་བཞག་ཟེར་དུས་བསམ་བློ་གཏོང་དགོས་རེད། འདི་འདྲ་རྒྱུ་མཚན་བསམ་བློ་གཏོང་དགོས་རེད་ལབ། ལགས་སོ་ལགས་སོ། ག་བ་རེད་འདུག་ཤོག་གྲོགས། ཐ་མ་དུ་བ་ལྷག་འདུག་ལྷག་མི་འདུག་ངས་རྫོགས་སོང་བའི་བཟོ་འདྲ་ཚོར་འདུག་དེ། དགེ་བཤེས་ལགས། ཡ་ད། འདི་རེད་ལགས་དགེ་བཤེས་ལགས། སོ་སོ་སོ་དམིགས་བསལ་འཛིན་ཡ་འདི། མདོར་བསྡུས་ན། དེ་ཕལ་ཆེར་སླེབས་འདུག་མདོར་བསྡུས་ན་དེ་སླེབས་འདུག་དེ་སླེབས་འོང་འདུག་སོ་སོ་དམིགས་བསལ་མ་ཡིན་པ་ཅིག་ལ་སོ་སོ་སོ་དམིགས་བསལ་འཛིན་བསྡད་པ་དེ་ལ་རེད་འདུག་དམིགས་བསལ་ཡིན་ན་ནི་ཁོ་འགྲིག་རོ། སོ་སོ་སོ་དམིགས་བསལ་ཡིན་ན། དཔེར་ན་ང་ཚོ་དེ་མི་གང་ག་དེ་ལ་འཛིན་གྲྭ་12་ཐོན་པའི་ལག་ཁྱེར་མ་གཏོགས་མེད། ཁོ་རང་PhD་ཐོན་པའི་ལག་ཁྱེར་ཡོད་ན་ཁོ་དམིགས་བསལ་ཡིན་བསམ་ན་འགྲིག་རོ། ཁོ་རང་དམིགས་བསལ་རེད་བ། དེ་དངོས་གནས་རེད་བ། ད་ག་ཟེ་དམིགས་བསལ་ཅིག་མ་ཡིན་པ་ལ་ཁོ་རང་དམིགས་བསལ་ཡིན་བསམ་དེ་ཡ་དེ་ད་ནོར་འཁྲུལ་རེད་ལབ་བ་ད། ལིང་ལིང་འདྲ་བོ་སོ་སོ་གཅིག་པུ་མཐོན་པོ་ཅིག་དེ་དེ་ཅོག་འདྲ་བོ་ད་དེ་ནོར་འཁྲུལ་རེད་ལབ། དགག་བྱའི་བདག་རེད་ལབ། ལྔ་བརྒྱ་གི་མཐའ་མ་ཐོབ་པ་རེད། 500་རྫོགས་སོང་ཁྱོད་ཚོ་དྲན་དགོས། འདི་ངོ་དེ་རང་རིགས་འདྲ་བཞི་པ་བར་དུ་བྱ་ཞིང་། མཐའ་མི་གནས་ཡི་རིགས་འདྲ་བཞི་པ། མ་མགོ་ནས་མ། ཡིན་གྱི་མ་རེད་ད། ལྔ་བའི་གི་ལྔ་བརྒྱ་གི་འོག་ཆུ་ཆུ་དེའི་འོག་ཅེ་ཉི་མ་ཅེ་འགྲོ་ཚར། ཨ་ལས་ང་འཛིན་གྲྭ་འདི་ཚེ་རེད་འོང་འདི་དགོངས་དག་ད་པ་ཅེ་འདི་རྫོགས་ཡོད་ས་ཧ་ལམ། 500་རྫོགས་སོང་བསམ་སྐད་ལ། 500་རྫོགས་བཞག 500་ནས་ད། འཛིན་གྲྭ་ཉི་མ་གཅིག་འཛིན་གྲྭ་ཆེ་རེད་དེ་རེད། ང་ལ་ང་འཛིན་གྲྭ་འདི་ཆེ་ར། 600་དེ་ཡིན་ད་ག་རེ་ཡིན་ན་མ་ན་ད་600་དེ་ལ། ད་འདྲ་བོ་འདྲ་བོ་རེད་ད། ད་ལྟ་ལབ་དེ་ཡ་དེ་ཚོ་ལབ་རེད་ད། ད་ལྟ་ངས་ཚོ་ལབ་དེ་ཡ་སོ་དེ་ཚོ་ལབ་རེད། སྤྱིར་ན་སྤྱིར་བཏང་བྱས་པ་ཡིན་ན། གཞི་གང་ཟག་གི་སྟེང་དུ་ང་ཞེས་འཛིན་པའི་གི་འཛིན་ཚུལ་གསུམ་ལས། རེད་བ། ད་གཞི་ཟེར་དུས་བས་ཟེར་ཡ་ཅོ་ད། གང་ཟག་གི་སྟེང་ལ་ད་གང་ཟག་རེད་བ། ང་ཚོ་ང་རེད་བ། གང་ཟག་རེད་བ། བདག་རེད་བ། ད་གིན་དོན་གཅིག་རེད་ལབ་ཡིན་པ། ང་ཚོ་བདག་ང་གང་ཟག་ཅེས་རེད་བ། དཔེར་ན་བསྟན་པ་ལྟ་བུ་ཡིན་ན་ང་ལ་བདག་ལབ་རེད། ང་ལ་གང་ཟག་ལབ་རེད། ང་ལབ་རེད། དེ་འདྲའི་གསུམ་ཐ་སྙད་དག་སྦྱར་ཆོག་རོ། གང་ལབ་ན་འགྲིག་རེད་རོ། གང་ཟག་གི་སྟེང་དུ་ང་ཞེས་འཛིན་པའི་གི་འཛིན་ཚུལ་གསུམ་ཡོད་རེད། ང་འཛིན་པའི་གི་འཛིན་ཚུལ་དེ་ལ་གསུམ་ཡོད་རེད། ད་གིན་གཉིས་བཞག་ཡིན་པ་ང་ཚོ། གཅིག་ང་འགྲིག་ཏུ་ཡོད་རེད་ཟེར་ནས་མ་མུ་མཐུད་ནས་ང་ཚོ་གཅིག་སྐྱེ་བ་སྔ་མ་ནས་ཕྱི་མ་མར་ལེན་འོང་མཁན་དེ་འགྲིག་ཏུ་ཡོད་རེད་ཟེར། ང་འཛིན་པའི་གི་བློ་དེ་དེའི་བློ་དེ་ནོར་འཁྲུལ་མ་རེད། ད་ང་དམིགས་བསལ་གཅིག་རེད་བསམ་འཛིན་དེ་ག་གི་དེའི་གི་བློ་དེ་ནོར་འཁྲུལ་རེད། གཉིས་བཞག་ཡིན་པ་ང་ཚོ་ད་གིན། ད་དེ་གཅིག་ད་ད་ལྟ་གསུམ་ཡོད་རེད། ད་དེ་འདྲ་གྱིན། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་རྣམས་ཀྱིས། སྟོང་ཉིད་ཧ་གོ་ས་མཁན་ཅིག་རེད་བ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་དུས་སྟོང་ཉིད་རྟོགས་པའི་བློ་ལ་སྟོང་ཉིད་ཀྱི་ལྟ་བ་ཟེར་ལབ། སྟོང་ཉིད་བློ་སྟོང་ཉིད་ཧ་གོ་མཁན་གྱི་བློ་ལ་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ལབ། སྟོང་ཉིད་རྟོགས་པའི་ལྟ་བ་དང་སྟོང་ཉིད་རྟོགས་པའི་བློ་གཉིས་ལ་ཁྱད་པར་ཡོད་མ་རེད། སྟོང་ཉིད་རྟོགས་པའི་གི་ལྟ་བ་རྒྱུད་ལ་སྐྱེས་པའི། རྒྱུད་ལ་སྐྱེས་ཟེར་ན་མ་ཟེར་ན་སོ་སོ་རྒྱུད་ལ་ཡོད་པ་ལབ་རོ། སོ་སོ་ང་ཚོ་རྒྱུད་ལ་སྟོང་ཉིད་རྟོགས་པའི་ལྟ་བ་ཡོད་པ་ཡིན་ན་ཟེར་ལབ། སྟོང་ཉིད་རྟོགས་པའི་བློ་ཡོད་པ་ཡིན་ན། ད་དེ་འདྲའི་གང་ཟག་དེ་གིས་ག་འདྲ་བྱས། སྟོང་ཉིད་རྟོགས་པའི་གི་སྟོང་ཉིད་རྟོགས་པའི་བློ་དེ་གང་ཟག་དེའི་རྒྱུད་ལ་ཡོད་ན། དེ་འདྲའི་གང་ཟག་དེ་རྣམས་ཀྱིས་གདགས་གཞིའི་སྟེང་དུ་རྟོག་པས་བཏགས་ཙམ་དང་། ད་ཁོ་ཧ་གོ་གི་རེད་རོ། གདགས་གཞི་ཟེར་དུས་ཕུང་པོ་ལབ་རོ། ཕུང་པོ་ལ་བརྟེན་ནས་གང་ཟག་ཟེར་མིང་བཏགས་ཡོད་རོ། ཨེ་རེད། ངེད་ཚོ་ངའི་གི་ལག་པ་དང་རྐང་པ་དང་ཁྱོད་ཚོ་འདི་ལབ་ཡོད་རོ། ཨོ་ཕའི་བསྟན་པ་རེད་ཤག་ཟེར་ལབ་རོ། ག་རེ་བྱས་ནས་བསྟན་པ་རེད་ལབ་དུས། བཟོ་ལྟ་ཁོ་རང་ད་རེད་མི་དེ། བཟོ་ལྟ་ལྟ་བ་ཡིན་ན་དེ་དུག་ལོག་ལ་བལྟས་ནས་བསྟན་པ་ལབ་ཐུབ་མ་རེད། གྱེ་མོ་ལོང་སོང་ན་བསྟན་པ་རེད་ལབ་ཐུབ་མ་རེད། མ་རེད་ཡ། ཨ་ནི་ཅིག་ཕའི་བཀྲ་ཤིས་རེད་འདུག་ག་རེ་བྱས་ནས། བཟོ་ལྟ་ལ་བལྟ་ཡོད་ར། ཁོ་གདོང་པ་དང་བཟོ་ལྟ་རིང་ཐུང་དང་མིག་དང་འདི་ཚོ་ལ་བལྟས་ནས་བཀྲ་ཤིས་ལབ་ཐུབ་ཡོད་ར། ང་ཚོ་ཕུང་པོ་དེ་ལ་བལྟས་ནས་བཀྲ་ཤིས་ཟེར་མིང་བཏགས་ཐུབ་ཡོད་ར། ཨེ་རེད། རེད་བ་ཡ། ཕའི་བུ་མོ་རེད་ཤག་ཟེར་བ་ཡིན་ན། ག་རེ་བྱས་ནས་བུ་མོ་རེད་ཤག་ཟེར་ན། ཨ་ནི་དུག་ལོག་དང་ཁོ་རང་སྐྲ་བཞག་སྟངས་དང་ཕུང་པོ་དེ་ཚོ་ལ་བལྟས་ནས་བུ་མོ་ཟེར་ལབ་ཡོད་ར། ཕའི་སྤུ་གུ་རེད་ཤག་ལབ་ན། ག་རེ་བྱས་ནས་སྤུ་གུ་རེད་ཤག་གཟུགས་པོ་ཆུང་ཆུང་རེད་ཤག་སྤུ་གུ་རེད་ཤག་ལོ་ལས་མི་འདུག་ཟེར་ནས། ཕའི་རྒན་གོག་རེད་ཤག་ལབ་ན། ཕུང་པོ་དེ་ལ་བལྟས་ནས་མིང་བཏགས་ཡོད་རོ། གདགས་གཞི་ཟེར་བ་དེ་འདྲས་ཀྱི་ལབ་ཡོད། གང་ཟག་ཟེར་བ་དེ་ཕའི་དངོས་སུ་སྐྱེ་བ་སྔ་མ་ཕྱི་མ་འགྲོ་དེ་ག་དེ་མིག་མཐོང་གི་མ་རེད་ཟེར། ངས་སོ་མཐོང་གི་མ་རེད་བ། བདག་དང་ང་ཟེར་བ་དེ་སྐྱེ་བ་སྔ་མ་འདི་འདས་ལ་ཡོང་འདི་ནས་མར་ཕྱི་མ་འགྲོ་གི་རེད་དེ། ཡིན་ན་དེའི་གི་ང་དང་བདག་གང་ཟག་ཟེར་བ་དེ་མཐོང་གི་མ་རེད་བ། ངས་སོ་ད་ག་འོ་ན་མཐོང་མེད་ན་ག་ལ་བལྟས་ནས་མིང་བཏགས་ཟེར་ན། གཟུགས་པོ་ཁོ་རང་ལ་བལྟས་ནས་བུ་དང་བུ་མོ་རྟ་དང་བ་ཕྱུགས་ར་དང་ལུག་ཟེར་ཐམས་ཅད་གདགས་གཞི་ཟེར་ལབ་དུས་མིང་བཏགས་ས་ལབ། གདགས་གཞིའི་སྟེང་དུ་རྟོག་པས་བཏགས་ཙམ་མིང་བཏགས་ཡོད་རེད། རྟོག་པས་བཏགས་ཟེར་དུས་ངེད་ཚོ་གི་ཕའི་བུ་མོ་རེད་ཤག་ག་རེ་བྱས་ནས་དུག་ལོག་དང་རྟ་དང་སྐྲ་དང་དེ་ཚོ་བཏགས། ཕའི་སྤུ་གུ་རེད་ཤག་ཆུང་ཆུང་རེད་འདུག་བཏགས་རེད་གང་ང་དེ་ལ། རྟོག་པས་བཏགས་ཙམ་དེ་རེད། རྟོག་པས་བཏགས་ཙམ་དེ། བདེན་མེད་ཀྱི་ཁྱད་པར་དུ་བྱས་ནས་ངར་འཛིན་པ་སྐྱེས། ད་ཁོ་ག་རེ་ཧ་གོ་ཟེར་ན། ཁོ་རང་གིས་སྟོང་ཉིད་ཧ་གོ་ཚར་བ་ཡིན་ཙང་གང་ཟག་དེ་མཐོང་ཡོང་དུས་བདེན་མེད་རེད་བསམ་གི་རེད། དེ་བསམ་གི་རོ། ཁོ་རང་གིས་གང་ག་སུ་དང་སུ་མཐོང་བ་ཡིན་ན་བདེན་པ་མ་གྲུབ་པ་རེད། སུ་མཐོང་ན་རང་བཞིན་གྱིས་མ་གྲུབ་པ་རེད། སུ་མཐོང་ན་རང་ངོས་ནས་མ་གྲུབ་པ་རེད། སུ་མཐོང་ན་གང་ཟག་བདག་ཏུ་མ་གྲུབ་པ་རེད་དྲན་རོ། ཁོ་ཧ་གོ་ཚར་ར། དེ་གང་ཟག་དེ་གིས་ཨ་ནི་མ་གྲུབ་པ་འཛིན་པའི་སྒོ་ནས་ང་ཟེར་འཛིན་ཚུལ་སྐྱེ་ཡོད་དེ་འདྲ་ཡོད་རོ། ཁོ་དཔེར་ན་སྟོང་ཉིད་ཧ་གོ་ཚར་མཁན་དེ་ཚོ་གིས་ང་འཛིན་དུས་ག་རེ་འཛིན་ཟེར་ན། བདེན་པར་མ་གྲུབ་པའི་ང་འཛིན་གྱི་རེད། རང་ངོས་ནས་མ་གྲུབ་པའི་ང་འཛིན་གྱི་རེད། རང་གི་མཚན་ཉིད་མ་གྲུབ་པའི་ང་འཛིན་གྱི་རེད། གང་ཟག་གི་བདག་ཏུ་མེད་པའི་ང་འཛིན་གྱི་རེད། དེ་ཏག་ཏག་འདྲ་ཡོད་རེད། སྟོང་ཉིད་ཧ་གོ་ཚར་མཁན་དེ་ཚོ་དེ་འདྲ་འཛིན་གྱི་རེད་ཟེར་བ། དེ་འདྲ་ཡོད་རེད་རོ། དེ་འདྲ། སྐྱེས་ཀྱི་དང་པོ་དེ་ལ་དེ་འདྲའི་སྐྱེས་ཀྱི། གཉིས་པ་དེ་ལ་གྲུབ་མཐའི་རྒྱུས་མ་ལེགས་པའི་སོ་སྐྱེ་རྣམས་ཀྱི་འཛིན་ཚུལ། སློབ་སྦྱོང་ཅིག་བྱེད་མ་མྱོང་བ་རོ། གྲུབ་མཐའ་ཟེར་དུས་ད་ང་ཚོ་འདི་འདྲ་བཤད་ན་འགྲིག་གི་རེད་རོ། ཤྲི་ལང་ཀ་དང་དེ་ཚོ་གནས་བརྟན་སྡེ་པ་ཟེར། ང་ཚོ་ད་ལྟ་དེ་ཐེག་ཆེན་ཟེར་བའི་གི་སོང་འདྲ། ད་རྙིང་མ་བཀའ་བརྒྱུད་ཟེར་བའི་སོང་ད་ཁོ་ན་ཆོས་རྒྱུན་ནས་སྦྱོང་མ་མྱོང་ཅིག་ཡོད་རོ། དེ་འདྲའི་གི་རྒྱུས་ལེགས་ཟེར་ལབ་འོང་དུས་ཨིན་ཕེག་ཤུགས་རྐྱེན་ཁྱོན་ནས་མ་སྤྲད་ཀྱོག་ཨ་ནི་སློབ་སྦྱོང་གི་ཤུགས་རྐྱེན་ཁྱོན་ནས་སྤྲད་མ་ཆོག་ཀྱི་རོ། རྣམས་ཀྱིས། གྲུབ་མཐའི་རྒྱུས་མ་ལེགས་པའི་སོ་སྐྱེ་ཟེར་དུས། སོ་སྐྱེ་ཟེར་དུས་ང་ཚོ་ལ་འོ་ར་ད་ག་ཚོ་སོ་སོ་སྐྱེ་བོ། འཛིན་ཚུལ་ལྟར་རང་བཞིན་གྱིས་གྲུབ་མ་གྲུབ་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ངར་འཛིན་ཚུལ་སྐྱེས། ད་ང་ཚོ་དེ་རེད། ང་ཚོ་འཛིན་དུས་རང་བཞིན་གྲུབ་འདུག་དྲན་མ་རེད། རང་བཞིན་གྲུབ་མི་འདུག་དྲན་མ་རེད། ང་ཟེར་གཅིག་འཛིན་རེད་མ་གཏོགས་གལ་ཁོ་ཚོས་བསམ་བློ་གཏོང་མ་རེད། ང་ཚོ་གི་བདེན་པ་གྲུབ་འདུག་དྲན་མ་རེད། བདེན་པ་གྲུབ་མི་འདུག་དྲན་མ་རེད། ག་གེ་ཅིག་དྲན་མ་རེད། ང་ཟེར་ཨ་ནི་ཅིག་ང་གྲོད་ཁོག་ལྟོགས་སོང་། ང་བསྡད་ས་རག་མ་སོང་། ང་དཀའ་ལས་ཁག་སོང་ཟེར་ལབ་རེད་མ་གཏོགས་བདེན་པ་གྲུབ་པའི་ང་ལབ་མ་རེད། བདེན་པ་མ་གྲུབ་པའི་ང་ལབ་མ་རེད། གལ་ཁོ་ལབ་མ་རེད། ང་ཚོ་གི་འོ་འདི་ལབ་དེ་འདྲ་སྐྱེ་ཡོད་རེད་ཟེར། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་སྐྱེས་ཏེ། ད་དེ་ཚོ་རེ་རེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དང་ཕྱི་རོལ་པ་དེ་ཚོ་གིས་ཆོས་ཐམས་ཅད་རང་བཞིན་གྲུབ་པ་རེད། བདེན་པ་གྲུབ་པ་རེད་ཟེར་སློབ་སྦྱོང་སྤྲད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 ་པ་ཡིན་ན། སྐུ་གཟུགས་གོ་ས་གང་ག་བདེན་པར་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། རང་བཞིན་གྲུབ་པ་རེད་ལབ་རོ། ཨེ་རེད། དེ་འདྲའི་གི་འཛིན་ཚུལ་གཅིག་ཡོད་རེད། ད་ལྟ་གསུམ་ཡོད་པ་བྱེད་རོ། ང་བདེན་པར་མ་གྲུབ་པའི་ང་འཛིན་ཚུལ་གཅིག་བདེན་པར་གྲུབ་པའི་ང་འཛིན་ཚུལ་གཅིག་གང་ཡང་བསམ་བློ་མ་བཏང་བའི་ང་འཛིན་ཚུལ་གཅིག་གསུམ་བྱེད་རོ། ཀྱེ། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་གཅིག་སྟེ་གསུམ་ཡོད་པ་ལས་གཉིས་པ་དེ། ང་ཡི་ཐ་སྙད་འཇོག་པའི་བློ་ཚད་མ་ཡིན། ད་ལྟ་ཏག་ཏག་འགྲིག་ཡོད་རེད། ང་ཚོའི་རྒྱུད་ཀྱི་བློ་དེ། བློ་ཚད་མ་རེད། ང་དངོས་གནས་དེ་འཛིན་ཡོད་རེད། ང་ཚོ་བདེན་པར་གྲུབ་པ་རེད་ལབ་ཡོད་མ་རེད། བདེན་པར་མ་གྲུབ་པ་རེད་ལབ་ཡོད་མ་རེད། ང་འཛིན་པའི་བློ་ཡོད་ར། ང་ཚོ་ང་འཛིན་པའི་གི་བློ་ཡོད། ང་ཚོའི་རྒྱུད་ལ་བློ་གཉིས་ཡོད་རེད་ལབ་ཡིན་པ། ང་དམིགས་བསལ་ཡིན་བསམ་ནས་འཛིན་དེ་གའི་བློ་དེ་ནོར་འཁྱོག་རེད་ལབ་ཡིན་པ། ང་ཚོ་ད་ག་ས་ང་འཛིན་དེ་གའི་བློ་དེ་འགྲིག་ཡོད་རེད་ལབ་ཡིན་པ། འོ་དེ་འགྲིག་ཡོད་རེད། ད་ན་དེ་ལ་རོ། ང་བསམ་ནས་འཛིན་དེ་གའི་བདེན་པར་གྲུབ་པ་ཡང་བསམ་བློ་གཏོང་མི་འདུག་བདེན་པར་མ་གྲུབ་པ་ཡང་བསམ་བློ་གཏོང་མི་འདུག་ཁོ་ང་འཛིན་དེ་གའི་དེའི་བློ་དེ་འགྲིག་ཡོད་རེད། ང་ཟེར་བ་དེ་དེའི་བློ་དེ་བཞག་ཡོད་རེད་ཟེར། ང་ཟེར་བ་དེ་ཡོད་རེད་དམ་མ་རེད་ཟེར་ལབ་ཡོང་དུས། ཡོད་རེད་ཟེར་ལབ་པ་རེད་ང་ཚོ། ཡོད་པ་ག་འདྲས་བྱས་ན་ཧ་གོ་འདུག་ཟེར་ན། ཚད་མས་ཀྱིས་ཧ་གོ་འདུག་ལབ་དགོས་ར། བློ་གིས་ཧ་གོ། བློ་ག་རེས་ཧ་གོ་འདུག་ཟེར་ན། ཨ་ནི་སྟོང་ཉིད་རེད་ཟེར་མ་ལབ། སྟོང་ཉིད་མ་རེད་ཟེར་མ་ལབ། གང་ཡང་མ་ལབ་མཁན་ང་ཚོ་རྒྱུད་ཀྱི་གི་ང་འཛིན་བསྡད་པའི་བློ་ཅིག་ཡོད་རེད། འོ་དེ་ཏག་ཏག་བཞག་ཡོད་རེད་ཟེར། ཁོ་རང་ཏག་ཏག་འཛིན་བསྡད་ཡོད་རེད། ཐ་སྙད་འཇོག་པའི་གི་བློ་ཚད་མ་ཟེར། ཐ་སྙད་འཇོག་ཟེར་དུས་ང་ཟེར་བ་དེ་ཐ་སྙད་ནང་ལ། ཐ་སྙད་ཟེར་དུས་ཝོ་ཀེ་བུ་ལ་རི་ཟེར་བ། ང་ཟེར་བའི་ཝོ་ཀེ་བུ་ལ་རི་དེ་བཞག་ཡོད་པ་དེ་ག་འདྲས་ཧ་གོ་འདུག་ཟེར་ན། ང་ཚོ་རྒྱུད་ཀྱི་བློ་དེ་བཞག་འདུག་དེ་འདྲ་ཡོད་རེད། ཁོ་རང་བདེན་པར་གྲུབ་པ་རེད་ལབ་མི་འདུག་བདེན་པར་མ་གྲུབ་པ་རེད་ལབ་མི་འདུག་གང་ཡོད་རེད་ལབ་མི་འདུག་ང་འཛིན་སྟེང་དུ་དེ་འགྲིག་འདུག་སྐད་ཅིག་དེ་ཡོད་ཀྱི་ང་ཙམ་དེ་ཐ་སྙད་དུ་ཡོད། ད་དེའི་གི་ཡུལ་གྱི་ཡོད་ར། ང་ཚོ་རོ། ང་ཚོ་རྒྱུད་ཀྱི་ང་འཛིན་པའི་བློ་གྱི་ཡོད་ར། འོ་དེའི་གི་ཡུལ་ང་དེ་ཡོད་ར། ད་སྐྱེ་བ་སྔ་མ་ནས་འདིར་སླེབས་ཡོད་ར། འདི་ནས་མར་ཕྱི་མ་འགྲོ་གི་ཡོད་ར། དེ་འདྲའི་དུ་ཡོད་ར། ད་ཁོ་བདེན་པར་གྲུབ་པ་བསམ་བློ་གཏོང་ཡོད་མ་རེད། བདེན་པར་མ་གྲུབ་པ་བསམ་བློ་གཏོང་ཡོད། གང་ཡོད་བསམ་བློ་གཏོང་མ། དེའི་བློ་དེ་འདྲའི་དུ་ཡོད་ར། ད་སྐྱེ་བ་སྔ་མ་ནས་ཕྱི་མ་མར་ཕྱིན་འགྲོ་གི་ཡོད་རེད། ང་རང་འཛིན་དུ་ཡོད་རེད། ང་བདག་གང་ཟག་ཟེར་བ་དེའི་གསུམ་དེ་ཡོད་རེད་བ། དེ་ངེད་ཚོ་ལས་དགེ་སྡིག་གང་ག་མྱོང་མཁན་དེ་ཆགས་ཡོད་རེད། ང་དང་བདག་གང་ཟག་གསུམ་དེ་མེད་པ་ཡིན་ན་ངེད་ཚོ་དགེ་བ་བྱས་ནས་ཕན་ཐོགས་ཅི་ཡོད་མ་རེད་རོ། ཨ་ནི་སྐྱེ་བ་རྗེས་མ་མྱོང་མཁན་ཡོད་མ་རེད་རོ། ང་དང་བདག་འོ་དེ་ཅི། ཐ་སྙད་དུ། ལས་འབྲས་ཀྱི་རྟེན་དུའང་རུང་ལ། ལས་འབྲས་ཀྱི་རྟེན་ཟེར་དུས་ག་རེ་ཟེར་ན། ལས་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་མྱོང་ཡ་ཡོད་བ། ལས་སྡིག་པ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་ཡ་ཡོད་བ་དེ་དེས་བྱེད་ཀྱི་རེད་ཟེར། དེ་ལ་བརྟེན་ནས་ཡོང་ཡོད་རེད་ཟེར། ང་ཟེར་བ་དེ་ལ་ཡོད་པ་ལ་བརྟེན་ནས། ཨ་ནི་ལས་དགེ་བ་བྱས་པ་ལ་བརྟེན་ནས་བདེ་བ་ཐོབ། ལས་མི་དགེ་བ་བྱས་པ་ལ་བརྟེན་ནས་སྡུག་བསྔལ་མྱོང་ཡོད། ང་ཟེར་བ་དེ་མེད་པ་ཡིན་ན། ཨ་ནི་གེ་ཁོ་ཡོད་མ་རེད་ཟེར། ཁོ་སྡིག་པ་ག་ཚད་བྱས་ན་ཁེབས་སོ་རེད་ཟེར། ཁོ་ཡོད་མ་རེད། སྐྱེ་བ་ཕྱི་མ་འགྲོ་མཁན་མེད་པ། རེད་བ་ཡ། འོ་དེ་ང་ཟེར་བ་དེ་ཡོད་པ་ལ་བརྟེན་ནས་ལས་དགེ་སྡིག་དེ་བཞག་ཐུབ་ཡོད་རེད། གསུམ་པ། ད་གསུམ་པ་དེ་ག་རེ་ཟེར་ན། བདེན་པར་གྲུབ་པ་འཛིན་པའི་གི་བློ་དེ་རེད་བ། ད་ང་བདེན་པར་གྲུབ་པ་འཛིན་པའི་བློ་དེ་རེད་བ། ད་དེ་རེད་བ། གསུམ་པ་དེ། གཉེན་པོ་འཇོམས་རྒྱུའི་འཁྲུལ་ཤེས་ངར་འཛིན་ཡིན། ད་དངོས་གནས་ཀྱི་བདག་འཛིན་སྤང་གི་རེད། བདག་འཛིན་མ་རིག་པ། འཁོར་བའི་རྩ་བ་མ་རིག་པ་ཟེར་བ་དེ་ད་དེ་རེད། ག་རེ་ཟེར་ན། ང་བདེན་པར་གྲུབ་པ་འཛིན་པ། ང་གང་ལ་ཡང་མ་བརྟེན་པའི་ང་འཛིན་པ། ང་ཟེར་བ་དེ་ལིང་ལིང་བྱས་ནས་དམིགས་བསལ་གྱིས་འཛིན་བསྡད་པའི་གི་བློ་ཅིག་ཡོད། འོ་དེའི་གི་འཛིན་བསྡད་ཡག་གི་ང་དེ། ད་གཉེན་པོ་ཟེར་དུས་ཨེན་ཊི་ཌོཊ་ལབ་ད་ཁ་གཏད་རྒྱག་མཁན་དེ་གི་འཇོམས་ཟེར་དུས་ཌི་སི་ཊྲོའི་རོ། གཉེན་པོ་དེ་ག་རེ་ཟེར་ན། ངར་འཛིན་དེ་ཤུགས་ཆེན་པོ་ཞིག་ཅིག་སླེབས་འདུག་བ་ཡིན་ན་སྟོང་པ་ཉིད་སྒོམ་དགོས་རེད་ཟེར་ལབ་ཡོད་རོ། སྟོང་པ་ཉིད་ག་ནས་སྒོམ་དགོས་རེད་ཟེར་ན། ད་རང་བཞིན་གྱིས་མ་གྲུབ་པ་རེད། ང་གཅིག་པུ་དམིགས་བསལ་ཡིན་བསམ་དེ་ཡ་དེ་རྫུན་མ་རེད། ང་རང་སོ་དེ་ཡོད་རེད། ཨ་ནི་བོད་ཡིག་ལ་སྐད་རྒྱག་འོང་དུས་ང་རང་གཅིག་པུ་གཅིག་སྒྲ་མ་འདྲ་བ་གོ་དེ་ཡ་དེ་རྫུན་མ་རེད་བསམ་ཡ་རྒྱུ། ཨ་ནི་འོ་དེ་འདྲའི་གི་བསམ་བློ་བཏང་ནས་དེའི་གི་གཉེན་པོ་བསྟེན་ནས་ཨ་ནི་དེའི་འཛིན་པའི་གི་བློ་དེ་ཌི་སི་ཊྲོའི་བྱེད་དགོས་རེད་ཟེར་བ། སྟོང་ཉིད་མ་རྟོགས་ན་ཡང་སྟོང་ཉིད་རྟོགས་པའི་བློ་ཡི་རྒྱུའམ། སྟོང་ཉིད་རྟོགས་པའི་གི་བློ་ཡི་གི་ཤུགས་རྐྱེན་སྤྲད་མཁན་ཨི་ཕེག་ཊི་ཡང་ན་རྒྱུ་ཀོ་སི་འདྲ་བོ་འགྲོ་གི་ཡོད་རེད། ང་ཚོ་ག་རེ་ཟེར་ན་ང་དམིགས་བསལ་གང་མ་རེད་ཡ། ང་རང་དམིགས་བསལ་རེད་བསམ་དེ་རྫུན་མ་རེད་ཤག་བསམ་པའི་བསམ་བློ་དེ་སྟོང་ཉིད་རྟོགས་པའི་བློ་ཡི་རྒྱུ་འགྲོ་གི་ཡོད་རེད། མ་རིམ་པས་སྟོང་ཉིད་སྒོམ་པའི་གི་ངོ་བོ་འགྲོ་གི་ཡོད་རེད། ག་རེ་ཟེར་ན་སོ་སོ་གཅིག་པུ་མིང་ལ་འོང་དུས་ཝའི་ཟེར་དུས་ཁོ་སོ་སོ་གཅིག་པུ་ཞེ་པོ་ཡིད་བདེ་བའི་ཚོ་མི་མང་པོ་ནང་ལ་འགྲོ་དུས་སོ་སོ་གཅིག་པུ་ལིང་ལིང་འདྲ་བོ་ཆགས་བསྡད་ཆོག་མི་གང་གིས་སོ་སོ་བལྟ་བསྡད་ཆོག་འདྲ། ད་རྫུན་མ་རྫུན་མ་རེད་བསམ་པ་ཡིན་ན། སྟོང་ཉིད་རྟོགས། སྟོང་ཉིད་སྒོམ་པ་འགྲོ་གི་ཡོད། ད་དེ་སྟོང་ཉིད་སྒོམ་ཟེར་ན་སྟོང་ཉིད་ལ་དཔྱད་པ་བྱེད་ཀྱི་ཡོད། དེའི་སྐབས་སུ་སོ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 འི་སྟེང་དུ་སྟོང་ཉིད་ལ་དཔྱད་པ་བྱེད་ཀྱི་ཡོད་རེད། རང་བཞིན་གྱིས་མ་གྲུབ་པ་དཔྱད་པ་བྱེད་ཀྱི་ཡོད་རེད། དགག་བྱ་དེ་ངོས་འཛིན་གྱི་ཡོད་རེད། དེ་འདྲས་ཀྱི་ཡོད་མ་རེད་ཡ། དེ་ད་རྫུན་མ་རྫུན་མ་རེད། དེ་ད་མི་འདུག་ཟེར་ཕར་བཀག་ཅིག་དགག་བྱ་ཅིག་བཀག་ཅིག་རོ། གཉེན་པོ་སྒྲུབ་རྒྱུ་འཁྲུལ་ཤེས་ཟེར་བ། འཁྲུལ་ཤེས་ཟེར་བ་དེ་དེ་རེད་རོ། ད་སུ་འཁྲུལ་སོང་ལབ་འདུག་ང་ཚོ་དེ་ལྟར་ལབ་འདུག་ང་འཁྲུལ་སོང་དེ་ཏག་ཏག་རེད་མི་འདུག་ཡ། དེ་རྫུན་མ་རེད་ཤག་ལབ་འདུག་འཁྲུལ་ཟེར་བ་དེ་འཁྲུལ་བའི་ཤེས་པ་རེད། ངར་འཛིན་ཟེར་དུས་ངར་འཛིན་པའི་བློ་དེ་རེད། དེ་ང་དངོས་གནས་མ་རེད། ང་བདེན་པར་གྲུབ་པ། ང་རང་ངོས་ནས་གྲུབ་པ། ང་རང་བཞིན་གྱིས་གྲུབ་པ། ཨ་ནི་ད་ང་གང་ལ་ཡང་མ་བརྟེན་པའི་ང་། ཨ་ནི་སོ་སོ་གཅིག་པུ་དམིགས་བསལ་རེད་དེ་ཅོག་འདྲ་བོ་ང་། འོ་དེ་ཚོ་ཡོད་མ་རེད། དེ་ཚོ་གང་ག་དེ་ལ་ཕར་མེད་པ་བཟོ་དགོས་རེད། ད་སྟོང་ཉིད་ཟེར་བ་དེ་རེད་རེད་བ། སྟོང་ཉིད་ཟེར་བ་དེ་རེད། ངར་འཛིན། འདིའི་རྣམ་པའི་ཡུལ་རིགས་པའི་དགག་བྱ་ཡིན། ད་ད་གིན་ག་རེ་ཟེར་ན་རྟ་མགྲིན་ལགས་སོ་རྣམ་པའི་ཡུལ་ཟེར་ལབ་དགོས་རེད། ད་རིགས་པའི་དགག་བྱ་ཟེར་དུས་རིགས་པ། འདི་འདུག་ང་ཚོ། ལོ་ཇིག་ཟེར་ལབ་རེད། ར་གི་གུ་རི་ག་ས་རིག་ཟེར་ལབ་འོང་དུས་རིགས་པ་ལབ་རེད་རོ། ག་རེ་ཟེར་ན། ང་ཚོ་རིགས་པ་དེ་འདྲ་རྟོགས་ཡ་ཡོད། ཕར་ཕྱོགས་དེ། འདི་ལབ་པ་ཡིན་ན་ང་ཚོ། རིགས་པ་ཟེར་བ་དེ་ག་འདྲས་གཏོང་གི་རེད་ཟེར་ན་རིགས་པ་གཏོང་དུས་འདི་འདྲས་རེད་རོ། ཕར་ཕྱོགས་དེ་རང་བཞིན་གྱིས་གྲུབ་པ་མ་རེད་ད། ག་རེ་བྱས་ནས། རྟེན་འབྲེལ་རེད་འདུག་ཕར་ཕྱོགས་དེ་རང་ངོས་ནས་གྲུབ་པ་མ་རེད་ད། ག་རེ་བྱས་ནས་རྟེན་འབྲེལ་རེད་འདུག་བརྟེན་བསྡད་འདུག་ཕན་ཚུན་བརྟེན་བསྡད་འདུག་ཕར་ཕྱོགས་དེ་དམིགས་བསལ་གྱི་མ་རེད་ད། ག་རེ་བྱས་ནས། བརྟེན་བསྡད་ཡོད་རེད་ད། རྟེན་འབྲེལ་ལྟོས་གྲུབ་གང་ག་དེ་ལ་ཁ་ཤས་ཡག་པོ་མཐོང་བ་རེད་ད། ཁ་ཤས་སྡུག་ཅག་མཐོང་བ་རེད། དེ་ཚོ་ལ་ལྟོས་དགོས་ཡོད་རེད་ད། ད་ག་སེ་ཁོ་རང་གཅིག་པུ་གྲུབ་བསྡད་ཆོག་མ་རེད་ད། རེད་བ། རྟེན་འབྲེལ་ཟེར་བ་དེ། ད་འདི་འདྲས་རེད་རོ། ང་ཚོ་རིགས་པ་ཟེར་བ་དེ་ག་འདྲས་ཀྱི་ལབ་ཟེར་ན། ཕར་ཕྱོགས་དེ་བུམ་པ་རེད་འདུག་ད། ག་རེ་བྱས་ནས། པ་མ་བུམ་པ་རེད་འདུག་ཨ་ནི་བུམ་པ་རེད་བ་ཟེར་ལབ་དུས་རིགས་པ་དེ་རེད། རིགས་པ་ཟེར་བ་དེ་རྒྱུ་མཚན་ཤེས་དགོས་རེད། རིགས་པ་ཟེར་བ་དེ་རྒྱུ་མཚན། ཨ་ནི་ཕར་ཕྱོགས་དེ་བུམ་པ་རེད་མི་འདུག་ད། ག་རེ་བྱས་ནས། པ་མ་གཉིས་ཀ་ཁྱོད་རང་དེ་རེད་འདུག་བུམ་པ་རེད་མི་འདུག་ག་རེ་བུམ་པ་བུམ་པ་ལབ་ཡ་ཡོད། བུམ་པ་རེད་མི་འདུག་ད་ཟེར་ལབ་ཡ་ཡོད་རེད། འོ་རིགས་པ་ཟེར་བ་དེ་ཚོ་རེད། རིགས་པའི་གི་དགག་བྱ་ཟེར་ཕར་བཀག་རེད། བཀག་དུས་ག་འདྲས་བཀག་རེད་ཟེར་ན་དེ་རེད་རོ། མི་གཅིག་གིས་བཀྲ་ཤིས་ཟེར་བ་ཅིག་ཡོད་པ་ཅིག་རེད་བ། ད་ཁོ་བཀྲ་ཤིས་ཟེར་བ་རྒྱ་གར་བཀྲ་ཤིས་ཟེར་བ་མང་པོ་ཡོད་པ་ཡ། ཁོ་བོད་སྐད་ཡག་པོ་ཡོད་པ་ཅིག་རེད་བ། བོད་སྐད་ཡག་པོ་ཡོད་དུས་ད་ངའི་བོད་པ་རེད་དྲན་དུ་ཡོད་ད། ཁོ་བོད་པ་རེད་དྲན་དུ་བོད་སྐད་ཡག་པོ་རྒྱབ་ཏུ་ཡོད་ར། དེ་འདྲས་ཅིག་ཡོང་དུས། ཕར་ཕྱོགས་དེ་བོད་པ་མ་རེད་ད་ཟེར་ལབ་ར་ཁོ། ད་བོད་པ་མ་རེད་ད་ཟེར་དུས་བོད་པ་ཡིན་པ་བཀག་ཡོད་ར། ད་བོད་པ་ཡིན་པ་བཀག་ཡོད་ར། ཁོ་ད་ངའི་དང་པོ་བོད་པ་རེད་དྲན་དུ་ཡོད་ར། ད་བོད་པ་རེད་དྲན་དུ། བོད་པ་མ་རེད་ད་ཟེར་ལབ་དུས་བོད་པ་ཡིན་པ་བཀག་ཡོད་རེད། ག་རེ་བྱས་ནས་ཟེར། དེ་རྒྱ་གར་རེད་འདུག་ད། ཕ་མ་ཁྱེད་ཚོ་རྒྱ་གར་རེད་འདུག་བོད་པ་འབྲེལ་བ་ཁོ་རང་མི་འདུག་ད། བོད་སྐད་ཤེས་ཚོང་བརྒྱབ་ནས་དེ་འདྲས་ཀྱི་དེ་བོད་སྐད་ཤེས་བསྡད་ཆོག་རེད་འདུག་མ་གཏོགས་བོད་པ་འབྲེལ་བ་ཁོ་རང་མི་འདུག་ད་ཟེར་ན། ཨ་ནི་ཏག་ཏག་རིགས་པ་གྲུབ་ཡོད་རེད། བཀག་ཟེར་བ་ད་བོད་པ་ཡིན་པ་བཀག་ཡོད་རེད། ཕར་བཀག་བྱས། བོད་པ་ཡིན་པ་དགག་བྱ་རེད་འདུག་ཕར་བཀག་ཡོད་རེད། དེ་གཅིག་རེད་བ། དེ་སུ་ཁྲག་བྱུང་སོང་ག་འདྲས་བྱུང་སོང་དེ། རིགས་པའི་དགག་བྱ་ཟེར། རིགས་པ་ཟེར་དུས་བཀག་འདུག་ཕར་དེ་འདྲས་བྱས་ནས་བོད་པ་ཡིན་པ་བཀག་པ། ལྷན་སྐྱེས་ཀྱི་སྣང་ཚུལ་དེས། ལྷན་སྐྱེས་ཟེར་བ་དེ་དེ་རེད་བ། ང་ཚོ་ཨོ། ད་བཞག་ཞིག་དུས་ཚོད་རྫོགས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།